ཁྱེད་རང་ཚོ་དུ་སྔས་མ་ནས་མི་ཚོ་ནས་མི་མང་ཚོ་སྔས་མ་ནས་འོས་བརྒྱབ་སྟེ་གོ་བ། ད་རིང་ཚོགས་གསར་པ་ནང་འོས་ཐེབས་པ་སོང་། ད་དེ་རིང་དེ་མེའོ་ཆོས་འཕེལ་གླིང་གཞིས་ཆགས་ལ་ཡང་སྔས་མ་ནས་ང་ཚོ་ཁས་ལེན་བྱས་ཡོད་པ་དེ་བཞིན་བྱས་ནས་ཨ་ནི་ལོ་ལྔ་ནང་ལོགས་ཐེངས་མ་གཉིས་གཉིས་བཅར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞུས་པ་ནང་བཞིན་ད་ལོ་གཉིས་སྔོན་ལ་ཐེངས་གཅིག་བཅར་ཡག་གོ་བྱུང་བ་རེད། ད་རིང་ཐེངས་གཉིས་པ་དེ་ད་ཁས་ལེན་ཞུས་པ་ནང་བཞིན་བྱས་ནས་བཅར་ཡོད་དོ་ཞེས་ཞུ་ཡ་གཅིག་དང་། ད་རིང་དེ་འདུ་འཛོམས་ཐོག་ལ་ཡང་ཕེབས་པའི་གི་ཚོགས་གཙོ་གཞོན་པ། ས་གནས་འཐུས་ཚོགས་ཚོགས་གཙོ་གཞོན་པ་གཅིག་པུ་རེད་ཤག་སྐྱབས་གནས་དགེ་འདུན། ཁོང་དབུས་པའི་གི་དེ་ས་གནས་ཀྱི་དེ་མི་མང་དང་མི་མང་ཚང་མ་ལ་ཡ་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་རེད། སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ཁ་སང་ཐོག་མའི་འཆར་གཞི་བྱས་པ་ཡིན་ན་ཁ་སང་ཀྲུ་ཀྲིང་ནས་འབྱོར་དགོས་པ་རེད། རྡ་རམ་ས་ལ་ནས་མར་ཐོན་བྱས་ལྡི་ལི་ལ་ཉི་མ་གཉིས་ཤིག་ལས་ཀ་བྱས། དེ་ནས་ཤར་རྒྱག་ཕར་དི་མ་པུར་ཐོན་པ་རེད། དི་མ་པུར་དེ་ཁོ་གནམ་གྲུ་དེ་ཡང་སེ་ཡང་སེ་མི་འདུག་བ། ཨ་ནི་ཏོག་ཙམ་ཅིག་ཕར་ཚུར་འགྲུལ་སྐྱོད་དེ་བྱས་སོང་བ་འདྲ་ཞིག་འདུག་དི་མ་པུར་ནས་ཡང་མོ་ཊ་ཞོན་བྱས་ང་ཚོ་ཨི་ཊ་ན་གར་ཁེལ་ཡང་འབྱོར་བ་རེད། ཁྱེད་རང་ཚོ་དེ་རིང་ས་གནས་ནས་ཕལ་ཆེར་30་40་ཕེབས་ཤག་དེ་ཡོད་པ་ད་ཨི་ཊ་ན་གར་ཕེབས་མཁན་ཚོ། ཡོད་ཆེན་ཕེབས་ཤག་བསྟན་འཛིན་སྒང་དང་དེ་ཚོ་ཚང་མ་གཏོང་མཁན་གྱི་བོད་པ་རྒྱ་བོད་ཀྱི་ཁོ་རང་ཚོའི་གི་ཆེད་མངགས་གདན་ཞུ་གནང་ནང་བཞིན་བྱས་ནས་ཁྱེད་རང་ཚོ་ཕེབས་ཤག་ཨ་ནི་ཉི་མ་གཅིག་རིང་ལ་བོད་ཀྱི་ཨ་རུ་ན་ཅལ་གྱི་ད་Chief Minister པད་མ་མཁའ་འགྲོ་ལགས་གཙོ་བོ་མཐུན་རྐྱེན་དེ་ཁོ་རང་ཆགས་པ་རེད། ཨ་ནི་དེ་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ད་དེང་སང་ཨ་རུ་ན་ཅལ་ཡང་ཁག་ཅིག་ཡོང་འདུག་བར་ལམ་རྡ་རམ་ས་ལ་ནས་ཡང་ཡོང་སོང་། ལྷག་པར་དུ་ད་ན་ནིང་འདི་པ་མོན་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་བསྟར་འབུལ་སྐབས་དེ་བ་ལས་ཁོང་ཚོ་Chief Minister གཙོས་པའི་མང་པོ་ཞིག་ཡང་ཕེབས་པ་རེད། དེ་འདྲ་བྱས་ནས་ང་ལ་འབྲེལ་བ་ཡོང་བ་དེ་གི་ཡོད་རེད། Chief Minister ཁོ་རང་ཆ་བཞག་གི་ཡིན་ན་མི་སྒེར་གྱི་ངོས་ནས་ཆ་བཞག་གི་ཡིན་པ་ཡིན་ན་སྤྱིར་བཏང་མིའི་གོ་གནས་མཐོ་པོ་རེད་དེ་ནས་ཀུན་སྤྱོད་ཅིག་བཟང་པོ་བྱས་གཉོམ་ཆུང་བྱས་ཨ་ནི་བོད་པ་ལ་ང་ཚོ་ཤ་ཚ་ཡོད་པ་རེད། ཁོ་རང་མི་ནི་མ་ལྷོ་ཕྱོགས་དུ་དགོན་པ་ཚོ་ལ་སྐོར་ར་རྒྱག་པའི་སྐབས་ལ་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་དགོས་ད་ཁྱེད་རང་ཚོ་མགྲིན་ཚབ་པ་ང་ཡོད་ད་ཞེས་བྱས་དེ་འདྲའི་བཤད་པ་དེ་འདྲ་བྱུང་ཤག་བསྟན་འཛིན་སྒང་སློབ་གྲྭ་དང་ད་ལོ་གཉིས་སྔོན་ང་དེ་ཡོང་བའི་སྐབས་དེ་དེ་དུས་ང་ཚོ་ལམ་ཁ་བཟོ་རྒྱུ་རེད། དེ་Prime Minister གི་ཇལ་ཇི་ཝན་དེ་ད་པའིབ་མར་ཕབ་བཞག་པ་ད་ཅིག་གི་གཏིང་རྒྱུ་རེད། དེ་འདྲ་ཞིག་གི་ད་དེ་ལས་མེད་ད་དེ་ཡོང་དུས་ཙམ་པ་ད་མཉམ་འབྲེལ་ལས་ད་འབུམ་190་གི་རོགས་བྱས་བྱས་དེའི་སྒང་ལ་ད་ཡང་གཞུང་ནས་རོགས་བྱས་ཟེར་ཙམ་པ་ག་ག་ཞིག་རག་གི་ཡོད་པའི་ང་ཚོ་ཤེས་པ་ཆགས་པ་དེ་རེད། དེ་བྱས་དེའི་སྒང་ལ་ཡང་མཉམ་འབྲེལ་རང་གི་མ་ས་ནས་རྒྱབ་བྱས་ད་ཁང་པ་ཐོག་བརྩེགས་གཉིས་ལྷག་ཞིག་འདུག་ཞིག་བླངས་ཡོད་རེད། ཨ་ནི་ཕལ་ཆེར་ཁྱེད་རང་ཚོའི་མི་ཚེ་ནང་ལོགས་ལ་ད་ལྟ་མེའོ་ནང་འཛུགས་སྐྲུན་མང་ཤོས་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་མི་མང་སྤྱི་ཁང་དེ་ད་ལྟ་སྤྱི་ཁང་རྙིང་པ་དེའི་ནང་ལོགས་ལ་ཁ་སང་ཉི་མ་ང་ཚོ་ཡོང་དུས་ནས་ཏོག་ཙམ་དཀའ་ལས་ཁག་པོ་རེད་པ། དེ་ཡོད་དུས་ད་གསར་པ་རྒྱབ་ཡས་ལ་ནང་སྲིད་ལས་ཁུངས་ནས་མཐུན་རྐྱེན་སྦྱར་ཡོད་རེད། དེ་ནང་བཞིན་བྱས་ནས་ཁ་སང་ཉི་མ་ཡོང་དུས་སློབ་གྲྭའི་དགེ་རྒན་ཚོ་ད་གིན་ངས་རྒན་ལགས་ཚོར་ཞུ་གི་བསྡད་པ་ཡིན། ང་ལོ་དེ་ཡོང་མཁན་དེ་སྐབས་དེ་ལས་ཤག་ཚོའི་ཕྱི་ལོགས་ལ་སྤོ་སྤོ་ཁོ་རང་དཔེ་ཛག་ཛག་བཟོ་ཞིག་ཁྱེར་ཐེ་ཤག་ནི་ཡང་ལོ་རྟག་པར་ཞིག་དེ་ཡོང་གི་ཡོད་ས་མ་རེད། དེའི་གནས་སྟངས་ཐོག་ལ་ང་ཚོ་ལས་ཤག་དེ་རྒྱབ་ན་མང་པོ་ཞིག་འགྲིག་ས་མ་རེད་ཟེར་ཐབས་བྱས། ད་ད་ལྟ་ལས་ཤག་གི་རྒྱབ་ཡ་དེ་ལམ་སང་འགོ་བཙུགས་ཐུབ་མི་འདུག་ག་ད་ཁྱེད་རང་ཚོའི་ས་ཆ་ཆུང་ཆུང་ཡོད་དུས་ཨ་ནི་གོང་མ་ཚང་མ་མཉམ་འབྲེལ་གྱི་ལས་ཀ་ཡོད་པ་ལས་བྱེད་ཉུང་ཉུང་བྱེད་དུས། དེ་བཞིན་ཚང་མ་སྡེབ་གཅིག་ལ་ཡོང་མ་འདུག་སྟེ། དེ་ད་མི་ག་རྒྱབ་བསྡད་ཤག་ལས་ཤག་ཆུ་ཞིག་རྒྱབ་བསྡད་ཀྱི་ཡོད་རེད། འདི་ཚར་བ་ཡིན་ན་ཕྱོགས་ད་ནས་ས་གནས་གཞན་པ་ནས་ཕེབས་མཁན་དགེ་རྒན་དང་ལས་བྱེད་ཚོ་བཞུགས་ས་ནས་དཔེ་ཡག་པོ་ཆགས་ས་རེད། དེ་ནས་ཁྱེད་རང་ཚོ་དཀའ་ངལ་ཆེ་ཤོས་གཅིག་ད་སྤྱི་ཁང་དེ་རེད། ཨ་ནི་གྲོང་སྡེ་རེ་རེ་རེ་སྤྱི་ཁང་རེ་རེ་རྒྱབ་ཡ་བྱས། ཨ་ནི་ཟམ་པ་གཉིས་བྱས། ཀེམ་བཞི་པ་དང་ཀེམ་དང་པོ་ལ་ད་གིན་གཅིག་ལྟ་ག་ཕྱིན་པ་ཡིན། ཕལ་ཆེར་སྔོན་མ་ང་ལ་ག་རེ་ལབ་པ་རེད་ཟེར་ན། ཕར་ཕྱོགས་ཞིང་ཁ་ལ་ཏག་ཏག་འགྲོ་ཐུབ་ཀྱི་མི་འདུག་ཨ་ནི་ཟམ་པ་རྒྱབ་རོགས་བྱེད་ཟེར་ལབ་པ་རེད། ད་ད་ལྟ་ལྟ་ག་འགྲོ་ཟེར་ན་ཏག་ཏག་འགྲོ་ཡ་མི་འདུག་ཟམ་པ་ག་གོམ་པ་རྒྱབ་འགྲོ་ན་མ་གཏོགས། ད་ཏག་ཏག་ནི་ཟུར་ནས་འགྲོ་དགོས་ས་རེད། གཞུང་མང་ཆུ་ལོག་རྒྱབ་ན་ཏག་ཏག་ཁྲིད་ས་མི་འདུག་གོམ་པ་རྒྱབ་འགྲོ་ཡ་རེད་ཤག་ད་ཁྱེད་རང་ཚོས་ཞུས་པ་རེད། ང་ཚོས་རྩིས་རྒྱབ་བྱས་ཕུལ་བ་རེད་དེ། དེ་ས་གནས་ད་དངོས་གནས་དང་འདི་ཆགས་རེད་ཤག་དེ་ཁྱད་པར་མི་འདུག་གང་ལྟར་ཁྱེད་རང་ཚོ་འདོད་པ་ཁེངས་བསྡད་ཡོད་ན་འགྲིག་གི་རེད་བ། འོ་འདུག་སེ་རེད། ཨ་ནི་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་ད་རང་བདེན་ཚོགས་ཆུང་རེད། དེ་སྨན་ཁང་གི་ངོ་འཇོག་ས་རེད། དེ་ལས་ནང་ཡང་ས་གནས་ངོ་འཇོག་ཡོད་ཤིན་བྱས་བྱས། ཨ་ནི་ལོ་མང་པོ་ཅིག་ལ་དེ་ཁྱེད་རང་ཚོ་དོ་སྣང་ཞེ་དྲག་བྱུང་མི་འདུག་བསམ་ཡ་ཅིག་དུས་ཚོད་འདི་ཡང་ཅིག་ག་ཚོད་ཐུབ་ཐུབ་ཅིག་ང་ཚོས་འབད་བརྩོན་ཞུ་བ་ཡིན་ཞེས་དེ་འདྲས་ཅིག་ཞུ་ཡ་རེད། ད་དེ་ནས་ཁྱེད་རང་ཚོ་གི་ཁ་སང་དེ་ཁ་ཉིན་མོ་ཚོགས་འདུ་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་རུ་ན་ཅལ་ལ་ཡ། ག་ཟེར་ན་ཚོགས་འདུ་དེའི་ནང་ལོགས་ལ་ཡ་ཨ་རུ་ན་ཅལ་མངའ་ཁུལ་ཡོངས་རྫོགས་ཀྱི་ཨ་ནི་ཊ་རའིབ་མི་འདྲ་མི་འདྲ་མི་འདྲ་འགོ་ཁྲིད་ཚང་མ་གདན་འདྲེན་ཞུས་ཤག་ཨ་ནི་ཀོ་མུ་ནི་ཊི་སྤྱི་ཚོགས་ཡང་ཊ་རའིབ་མ་ཡིན་པའི་གི་སྤྱི་ཚོགས་ཚོ་ཡིན་པ་ཚོའི་འགོ་ཁྲིད་ཚང་མ་གདན་འདྲེན་ཞུས་ཤག་ཨ་ནི་MLA་ཚོ་ཕེབས་ཤག་མི་ནི་སི་ཊར་ཚོ་ཕེབས་ཤག་ཨ་ནི་དེའི་སྒང་ལ་སྙིང་རྗེ་པི་ཀེ་ཐུང་གུན་1972ལོར་ཡང་ཨ་རུ་ན་ཅལ་གྱི་ད་ཆིབ་མི་ནི་སི་ཊར་དང་པོ། ང་ཚོ་ཕལ་ཆེར་ལྕང་གླིང་མ་ཕེབས་སྔོན་རེད་ད། དེ་དུས་ལྕང་གླིང་ལ་ཡོད་རེད། དེ་དུས་ཁྱེད་རང་ཚོ་རྒན་པ་ཚོ་ལྕང་གླིང་བཞུགས་ཡོད་པ། ཨ་ནི་ལྕང་གླིང་ལ་ཡོད་དུས་ཚང་མ་ལེན་བྱས་ནས། མངའ་སྡེ་གི་སྤྱི་ཁྱབ་དང་པོ་པི་ཀེ་ཐུང་གུན་ཁོ་རང་ཕེབས་ཤག་དེ་དུས་ཙམ་པ་མི་མང་པོ་ཅིག་དོ་སྣང་སྤྲད་བྱས། དེའི་ནང་ལ་ཡང་ཆིབ་མི་ནི་སི་ཊར་གྱི་གསུང་ཡ་གཙོ་བོ་དེ་ད་ཅི་མེད། ཁྱོན་ཡོངས་ནས་ང་ཚོའི་བརྗོད་གཞི་འདི་འདི་རེད། ག་ཟེར་རེད། ཁོར་ཡུག་དང་སྲུང་སྐྱོབ། ཁོར་ཡུག་དང་སྲུང་སྐྱོབ་རེད། ཡིན་པ་ཡིན་ནའི་ཆིབ་མི་ནི་སི་ཊར་གྱིས་བོད་པའི་གནས་སྟངས་འདི་ཨ་ནི་སྐྱབས་བཅོལ་བ་གཞན་པ་དང་མ་འདྲ་བའི་གནས་སྟངས་ཡིན་པ་དེ་འགྲེལ་བཤད་གསལ་པོ་ཞེ་པོ་ཞིག་བསྐྱོན་སོང་། དེ་བྱེད་དུས་སྔོན་མ་ང་ཚོ་ཡང་སློབ་ཕྲུག་ཚང་མ་མཉམ་དུ་དཀའ་ངལ་ཏོག་ཙམ་འཕྲད་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ཆིབ་མི་ནི་སི་ཊར་གྱིས་གསུངས་བཞག་པ་དང་། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་བོད་ཀྱི་བྱུང་རབས་ནས་བྱས་ནས་མར་སྙིང་པོ་ཅིག་མར་འགྲེལ་བཤད་ཞིག་རྒྱབ་བྱས་འདུག་བྱས་ཡོད་དུས། ཁོ་རང་ཚོ་ནང་ལོགས་ལ་ཡང་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཚོགས་འདུ་ཚར་བའི་རྗེས་ནས་ཡང་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་ཅིག་ང་ཐུག་ག་ཡོང་སོང་། ཁོ་རང་ཟེར་གྱི་འདུག་ད་རིང་ཚོགས་འདུ་ཉི་མ་ཉིན་ལྔ་ང་བསྡད་པ་ཡིན། ཆིབ་མི་ནི་སི་ཊར་ག་རེ་གསུངས་པ་དེ་གོ་སོང་། ཁྱེད་རང་ཚོས་ག་རེ་བཤད་པ་དེ་གོ་སོང་། དེ་ཡིན་དུས་ཙམ་པ་ད་ང་ཚོ་གནས་ཚུལ་གོ་ཚོད་སོང་། ད་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། གནས་ཚུལ་འདི་སྔས་མ་ནས་གཙང་མ་བཟོས་ཡོད་ན་ཡག་པོ་བྱུང་ཡོད་རེད་པ་ཞེས་དེ་འདྲའི་ཁོ་རང་གིས་ལབ་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་ཁ་སང་ཕ་གིའི་ཚོགས་ཙམ་དུ་མ་རེད། ཨ་ནི་ཡོངས་ཁྱབ་ཨ་རུ་ན་ཅལ་ཡོངས་ཁྱབ་ལ་ཡང་དྲ་ཐོག་ནས་བཏང་བྱས། ཆིབ་མི་ནི་སི་ཊར་ཁོ་རང་གིས་ང་ཚོ་ཉིན་གུང་ཞལ་ལག་ཞུ་བའི་སྐབས་དུ་བ་ལ་ཁོ་རང་གསུང་གི་འདུག་ད་ལྟ་མི་མང་ནས་ཊེག་སི་མང་པོ་ཞིག་འབྱོར་ཡོང་གི་འདུག་ཨ་ནི་ཁོ་རང་ཚོ་འགོ་ཁྲིད་ནང་ལོགས་ནས་ཚོགས་འདུ་མང་ཙམ་གོ་སྒྲིག་ཞུ་དགོས་འདུག་བོད་དོན་སྐོར་ལ་ང་ཚོ་གོ་རྟོགས་ཡག་པོ་མེད་པའི་རྒྱུ་མཚན་བརྟེན་ནས་ཡོང་གི་ཡོད་རེད་ཞེས་ནས་དེ་ལབ་བསྡད་འདུག་ཁྱེད་རང་ཚོ་ཡིན་པ་ཡིན་ནའི་མ་འོངས་པ་ངའི་ས་གནས་འགོ་འཛིན་ནས་ད་ལོ་ལྔ་ཡིན། དེ་ཆིབ་མི་ནི་སི་ཊར་སྐད་ཆ་བཤད་བཞིན་ཡོད། ད་ལྟ་དུམ་བུ་དེ་ཉར་ནས་བསྡད་ཅིག་གཞུང་ལ་ཡོང་བ་ཡོད་བཤད་པ་དེ་བསྟན་ཟིན་རེད་ཀྱང་ཆིབ་མི་ནི་སི་ཊར་དེ་འདྲའི་ལབ་ཡོད་ད་ཞེས་ནས། འདུག་བྱས་པ་ཡིན་ན། ཨ་ནི་གཞུང་མང་ལ་དཀའ་ངལ་ཏོག་ཙམ་ཉུང་རུ་འགྲོ་མི་ཡོང་བསམ། བོད་པ་ལ་ལྟ་སྟངས་དེ་ཏོག་ཙམ་འགྱུར་བ་འགྲོ་མི་ཡོང་བསམ་པའི་གི་རེ་བ་ཅིག་ཞིག་དེ་འདྲ་ཞུ་འདོད་ཡོད། ན་ཡིན་ནའི་མཐའ་གཅིག་ཏུ་དེ་འདྲ་ཡོང་གི་རེད་ཟེར་ཞུ་ཐུབ་མ་རེད་པ། ཡིན་ནའི་བཟང་ས་ནས་ཁོ་རང་ཚོ་ང་ངོ་ཤེས་པ་དེ་འདྲ་ཡོད། ཁོ་རང་ཚོས་ཁ་པར་བཏང་ཡོང་གི་འདུག་ཨ་ནི་སླེབས་ཐུབ་པ་དང་སླེབས་མ་ཐུབ་པ་དེ་གའི་ཚང་མ་ད་རིང་འདི་ཨ་ནི་བོད་དོན་སྒང་ལ་ཡང་གོ་རྟོགས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ཨ་རུ་ན་ཅལ་ནང་ལོགས་ལ་ཡང་གོ་རྟོགས་དེ་འདྲ་ཞིག་དགོས་ཀྱི་འདུག་གོ་རྟོགས་དེ་འདྲ་མེད་པའི་རྒྱུ་མཚན་བརྟེན་ནས་ད་ལྟ་ད་དང་འདྲ་ཞིག་དགོས་ཀྱི་འདུག་ཅེས་དེ་ལབ་བསྡད་ཀྱི་འདུག་བ། ང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་པའི་སྐབས་ལ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན། སྐུ་མདུན་གྱིས་འདི་གསུང་གི་རེད། ང་ཚོ་སྐྱབས་བཅོལ་བ་གཅིག་པུ་མ་རེད་ད་ཞེས་གསུང་གི་རེད། ང་ཚོ་བཙན་བྱོལ་བ་རེད་ད། བཙན་བྱོལ་བ་ཟེར་དུས་ཙམ་པ་བོད་ནང་ལོགས་ལ་རྒྱ་ནག་གིས་བཙན་འཛུལ་བྱས་ནས་ཨ་ནི་ང་ཚོ་བྲོས་དགོས་བྱུང་བ་རེད་བ། དེ་ཡིན་དུས་ཙམ་པ་ད་ཨིན་ཇིའི་ནང་བྱས་པ་ཡིན་ན་ཐག་ཉེ་ཤོས་དེ། Political Asylum ཟེར། Political Refugee ཟེར་དེ་འདྲ་ཞིག་འགྲོ་གི་མེད་འགྲོ། གཞན་པ་སྐྱབས་བཅོལ་བ་མང་པོ་ཡོད་རེད་བ། ཅག་མ་ད་ལྟ་དེ་ལ་ཡང་ཆིབ་མི་ནི་སི་ཊར་ཁ་སང་གསུང་དུས་ཙམ་པ་བོད་པ་ལས་ས་ཆ་རྒྱ་གར་གཞུང་གི་དབུས་གཞུང་དང་མངའ་སྡེ་གཞུང་གི་བཀའ་འཁྲོལ་སྤྲད་ནས་ས་ཆ་ཕུལ་བཞག་ཡོད་རེད། དེ་ནང་བཞིན་ཅག་མ་སོགས་ལ་སྤྲད་ཡོད་འདྲ། ཡིན་ནའི་ད་ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་ཨ་རུ་ན་ཅལ་ལ་བོད་པའི་ཉུང་རུ་ཡོད་རེད་པ། བོད་ནས་གསར་དུ་ཚུར་ཕེབས་མཁན་ཚོ་ནི་ཨ་རུ་ན་ཅལ་ལ་ནས་ཡོང་གི་ཡོད་མ་རེད། རེད་བ། དེ་ཡོད་མཁན་ནང་ནས་ད་ང་ཚོ་1000་ཁེ་ན་ཌ་ཕྱིན་པ་རེད། སོ་སོ་སོ་ངོས་ནས་ཡང་ཅིག་འགྲོ་སོང་བཏང་བྱས་ད་དེང་སང་ཧྥ་རན་སི་དང་དེ་བ་ལས་ཡོང་མཁན་མང་པོ་ཞེ་པོ་ཅིག་འདུག་ང་ཚོའི་ཕ་གིའི་ཧྥ་རན་སི་གི་ལས་ཁུངས་བྱས་ཡོང་དུས་ལོ་རྟག་པར་རེ་བཞིན་བོད་པ་500་ལྷག་ཡོང་གི་འདུག་ཟེར། 500་ལྷག་དེ་བྱེད་དུས་ད་ང་ཚོ་དེ་ད་ལྟ་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་དང་དེ་ཚོའི་གྲངས་ཀ་ཚོ་ཡར་མར་ཅིག་བསྡོམས་ཡོང་དུས་ཙམ་པ་ལ་ད་ལྟ་བྱས་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་བོད་པ་ཁྲི་བདུན་ཙམ་མ་གཏོགས་མི་འདུག་བོད་པ་ཁྲི་བདུན་ཞིག་ཨ་ནི་བལ་ཡུལ་ནང་ལོགས་ལ་8300་ཞིག་འདུག་ད་སྔོན་མ་ང་ཚོ་སྟོང་ཕྲག་15 20 25་དེ་འདྲ་ལབ་ཀྱི་ཡོད་པ། དེང་སང་8300་བྱས། ད་ཁྱོན་བསྡོམས་པས་ཀྱི་རྒྱ་གར་དང་བལ་ཡུལ་ནང་ཁྲི་བརྒྱད་ཙམ་ཞིག་རེད། འབྲུག་ནང་ཡོད་མཁན་བོད་པ་1000་ཙམ་ཞིག་ཡོད་རེད། དེ་གའི་ནང་ནས་ད་ལོ་65་མན་འདབ་ཚང་མ་ལོག་ལ་ཁོ་ཚོའི་མི་སེར་སྤྲད་ཀྱི་ཡོད་རེད། འབྲུག་གི་སི་ཊི་ཛན་ཤིབ་སྤྲད་ཀྱི་ཡོད་རེད། ཡིན་ནའི་ད་འབྲུག་གི་མི་སེར་ཆགས་ཚར་ན་ཨ་ནི་བོད་པའི་ཆབ་སྲིད་ནང་ཇུས་གཏོགས་བྱེད་ཆོག་གི་མ་རེད་ཡང་། འདི་ཏོག་ཙམ་གནས་སྟངས་མ་འདྲ་རེད། གཞན་པ་བལ་ཡུལ་ལ་ང་ཚོ་དཀའ་ངལ་ཡོད་རེད་དེ། ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ཆེན་མོ་ཚོ་ནང་མཉམ་ཞུགས་བྱེད་ཆོག་གི་ཡོད་རེད་པ། ད་རྒྱ་ནག་གི་གནོན་ཤུགས་སྤྲད་བྱས་ཙང་ད་གོ་སྐབས་ཚོ་འཕྲོག་འགྲོ་ན་མ་ཤེས་ཀྱི་འདུག་བྱས་ནས་བྱེད་ཀྱི་ཡོད་དུས། ད་དོན་དག་དེ་ཞུ་ཡས་དེ་ག་རེ་ཡིན་ཟེར་ན། ད་རིང་དེ་ཨི་ཊ་ན་གར་དུ་ང་ཚོ་བོད་པ་དམིགས་བསལ་མི་འདུག་ཞེ་དྲག་ད་10 15་ཅིག་གི་ཚོང་རྒྱག་དེ་ག་འདྲ་ཞུས་ན་མ་གཏོགས། ཡོད་མ་རེད་དེ། ཡིན་ནའི་ཨ་རུ་ན་ཅལ་གྱི་རྒྱལ་ས་ལ་བཅར་ནས་ཆིབ་མི་ནི་སི་ཊར་གྱིས་བྲེལ་བ་ཚ་པོ་ཞེ་པོ་རེད། ཉི་མ་ཉིན་གང་དུས་ཚོད་བཏང་སོང་། ཨ་ནི་དགོང་དག་ཞལ་ལག་ཚང་མ་བྱས། དགོང་དག་ཆུ་ཚོད་10་པ་ཙམ་ད་ག་ལ་ཞོགས་ཀའི་ཆུ་ཚོད་8་པ་དགོང་ནས་བྱས་ནས་དགོང་དག་ཆུ་ཚོད་10་པ་ཙམ་བར་དུ་ང་ཚོའི་དོན་དག་བཏང་བ་རེད། དེ་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཚང་མ་ང་ཚོ་ག་དུས་ནས་རྒྱ་གར་གཞུང་དང་ཨ་ནི་ཡུལ་མི་འདི་གས་དེ་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་ང་ཚོ་བསམ་དགོས་རེད། ང་ཚོ་སོ་སོ་སོའི་ལུང་པ་ན་ཡོད་མ་རེད། དེ་ཡིན་དུས་ཙམ་པ་སྐབས་སྐབས་ལ་ཡང་ཏོག་ཙམ་ཏོག་ཙམ་ཡང་བཟོད་སེམས་བྱེད་དགོས་ཡོད་ནའི་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས། ངས་སྔོན་མ་ངས་ཙང་ལབ་ཀྱི་ཡོད། ང་ཚོ་བོད་དེ་རང་བཙན་ཡོད་མཁན་བྱས། ཨ་ནི་རྒྱ་གར་ཚོ་བོད་ནང་ལ་སྐྱབས་བཅོལ་སླེབས་པ་ཡིན་ན། རྒྱ་གར་ཚོ་སྤྱོད་པ་ཏོག་ཙམ་ལོག་ན་བོད་པ་ཚོ་རྡོག་པར་གཞུས་བྱས་ཕུད་བཞག་ན་ཁོག་རེད་ལབ་ཀྱི་ཡོད། ད་དེའི་ཐོག་ནས་རྒྱ་གར་ཚོ་དཔེ་བཀའ་དྲིན་ཆེན་པོ་རེད་བ། ང་ཚོ་དེ་ལུང་པ་མིའི་ལག་པ་ཤོར་བ་རེད། དེ་ཚོ་སླེབས་པ་རེད། ཁོ་ཚོ་སྡོད་ས་སྤྲད། མི་འཚོ་བ་བརྟེན་ཆེད་སྤྲད་བྱས་འདུག་བྱས་བྱས་བྱས་ཡོང་དུས་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ང་ཚོ་དུས་ནམ་ཡང་བརྗེད་ཀྱི་ཡོད་མ་རེད། འདི་ཡུལ་མི་དང་ང་ཚོ་ཐོབ་ཐང་གཅིག་པ་ཡིན་ཙང་ད་ལྟ་བསྡད་ཀྱི་མ་རེད། ང་ཚོ་བཙན་བྱོལ་བ་རེད། འོ་འདི་གཅིག་ཞུས་ན་བསམ་སོང་། ད་དེ་ནས་སྤྱི་བཏང་སྐད་ཆ་བཤད་དགོས་ན་ང་ལུང་པ་གང་བཤད་ཡོད་རེད། ཆུ་ཚོད་མང་པོ་བཤད་ཡོད་རེད། བརྗོད་གཞི་མང་པོ་སྒང་ལ་བཤད་ཡོད་རེད། རྒྱ་ཆེ་ས་ནས་བྱས་པ་ཡིན་ན་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ཀྱི་སྒང་ལ་གནད་དོན་མགོ་ཚོས་དགོས་པ་རེད། བོད་པའི་རྩ་དོན་དེ་ཡར་གོང་མཐོར་འགྲོ་དགོས་ཀྱི་ཡོད་ན་རྒྱལ་སྤྱིའི་གི་ཆབ་སྲིད་གནས་སྟངས་ག་ཚོད་ཐུབ་ཐུབ་ཅིག་ཤེས་པ་བྱས་རྗེས་ཨ་ནི་དེའི་ནང་ལོགས་ནས་ང་ཚོ་ལ་གོ་སྐབས་ག་རེ་འདུག་ང་ཚོ་ལ་གདོང་ལེན་བྱེད་དགོས་ཡ་ག་རེ་འདུག་དེ་གས་དེ་ད་ང་ཚོ་བལྟ་དགོས་ཀྱི་དེ་ལ་ཡང་རིག་པ་སྒྲིམ་དགོས་པ། གནས་ཚུལ་ཤེས་པ་གཅིག་པུ་ཚད་ཀྱི་ཡོད་མ་རེད། ད་གནས་ཚུལ་དེ་ག་རེ་ཆགས་ཀྱི་འདུག་གནས་ཚུལ་དེ་འདྲའི་ཆགས་པ་ཡིན་ན་ང་ཚོ་ལ་བོད་པ་གོ་སྐབས་དེ་འདྲ་འདུག་དེ་འདྲ་ཆགས་པ་ཡིན་ན་བོད་པ་ལ་གདོང་ལེན་བྱེད་དགོས་ཡ་དེ་འདྲ་འདུག་བྱས་འདུག་བྱས་རིག་པ་དང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས། ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རེད། རྡ་རམ་ས་ལ་ལ་ཡ་སྒྲིག་འཛུགས་འཛིན་སྐྱོང་བྱས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་སྤྱི་ཚོགས་ཀྱི་བདེ་དོན་ཞུ་ད་ད་ལྟ་དུ་བ་ཅིག་ཁང་པ་རྒྱག་ཡ་རེད། འཚོ་སྣོན་སྤྲད། ཤེས་རིག་བརྒྱུད་ནས་ཅིག་རོགས་བྱས་ཏེ། ནང་སྲིད་བརྒྱུད་ནས་རོགས་བྱས་ཏེ། འཕྲོད་བསྟེན་གྱི་བརྒྱུད་ནས་རོགས་བྱས་ཏེ། དེ་གའི་ཚང་མ་ལ་སྤྱི་ཚོགས་ཞབས་ཞུ་རེད། དེ་གའི་ཚང་མ་ལ་སྒྲུབ་དགོས་ཀྱི་ཡོད་རེད། དེ་ཚོ་གང་ཡིན་པ་ཡིན་ནའི་ཚང་མ་ལ་དང་པོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་བཞག་ཡོད་པ་རེད། ད་སྐུ་མདུན་གྱིས་བཀའ་སློབ་ད་མང་པོ་གནང་ཡོད་རེད། བཀའ་སློབ་གསར་པ་གནང་བ་ཡིན་ན་ངས་མ་དཔེར་ན་2011་ལོ་ལ་ང་སྤྱི་འཐུས་ཚོགས་གཙོ་རེད། ང་ཚོ་ཚོགས་ཁང་གསར་པ་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ནས་དེ་དུས་བཀའ་གནང་བ་རེད། ངས་བཤད་དགོས་ཚང་མ་བཤད་ཚར་བ་ཡིན་ད། ད་ཁྱེད་རང་ཚོ་ལག་ལེན་འཁེལ་དགོས་རེད་ཞེས་འདི་བཀའ་གནང་གི་ཡོད། དེ་ཡིན་དུས་ཚང་མ་ང་ཚོ་འདྲ་པོ་ཕྱིན་པ་ཡིན་ནའི་ཨ་ནི་དུས་ཚོད་བྱུང་དུས་ཚང་མ་སྐུ་མདུན་གྱི་བཀའ་སློབ་ང་ཚོ་ཡང་སེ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 ་ཉན་བྱས། རེད་བ། དེ་ཆབ་སྲིད་གཅིག་པུ་བཀའ་སློབ་དེ་འདྲ་མ་ཡིན་པར་ཆོས་ཕྱོགས་བཀའ་སློབ་དེ་འདྲ་ཡིན་པ་ཡིན་ནའི་གསུང་ཆོས་དེ་འདྲའི་བར་བར་ལ་ཡང་སྔ་མའི་ལོ་རྒྱུས་དང་དེ་ཚོ་སྐོར་ལ་གསུང་གནང་གི་འདུག་བ། སྤྱི་ཚོགས་དང་འབྲེལ་བ་ཡོད་པ། ཆབ་སྲིད་དང་འབྲེལ་བ་ཡོད་པ་གནད་དོན་དེ་འདྲ། དེ་ཡིན་དུས་ཚང་མ་ལ་མང་གཅིག་སྐུ་མདུན་གྱི་དགོངས་པ་ག་རེ་ཡིན་པ་རྟོགས་ཐུབ་པ་ཡིན་ན་ང་ཚོ་སྐུ་མདུན་གྱི་དགོངས་པ་སྒྲུབ་ཀྱི་ཡོད་ཟེར་ནས་ལབ་ཆོག་ཡ་ཅིག་ཡོད་རེད། ཏག་ཏག་སྒྲུབ་ཀྱི་ཡོད་ན། སྐུ་མདུན་གྱི་དགོངས་པ་ཁོ་རང་ག་རེ་ཡིན་མིན་ཧ་མ་གོ་ན་སྐུ་མདུན་གྱི་དགོངས་པ་སྒྲུབ་ཀྱི་ཡོད་ཟེར་ན་དེ་ཡ་མཚན་པོ་རེད་ཤག་ སོ་སོའི་གི་འདོད་པ་ཡོད་མཁན་དེ་སྐུ་མདུན་བཀའ་གནང་ན་སྐུ་མདུན་བཀའ་གནང་སོང་ཟེར་ལབ་དགོས་རེད། སོ་སོའི་འདོད་པ་མེད་མཁན་བྱས་ན་སྐུ་མདུན་བཀའ་གནང་ཡོད་ནའི་ཡག་ཡོད་མ་རེད། དེ་ཏག་ཏག་ཆགས་དགོས་པ། འོ་དེ་ཡིན་དུས་ཙམ་པ། ང་ཚོའི་ལས་ཀ་ཚང་མ་འདི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་དཔེ་མི་སྲིད་གལ་ཆེན་པོ་རེད། ད་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། ད་ལོ་ཕྱི་ཟླ་7པ་ལ་དེ་ཡིན་དུས་ང་ཚང་མ་ལོག་གི་བོད་པ་ཚང་མ་ལོག་གི་ཅིག་གསོལ་བ་བཏབ་ཡ་རེད། སྨོན་ལམ་འདོན་ཡ་རེད། གང་ཅིའི་ཐོག་ནས་བླ་མའི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡ་གི་ཐུགས་བསྐྱེད་བརྟན་པོ་འདུག་ཡག་པོ་རེད། ག་དུས་ནས་བཀའ་གནང་གི་འདུག་རང་ལོ་100དང་བཅུ་ལྷག་བསྡད་ཀྱི་འདུག་བྱས་ནས་ཁ་སང་ཉེ་ཆར་རྒྱ་གར་ཚ་བ་ཡིན་གྱི་ཁ་ཆེ་ལས་དེ་གསུངས་ཤག་ལོ་110ལྷག་བསྡད་ཀྱི་རེད་ཟེར། ངས་རྨི་ལམ་དང་དེ་ཚོ་ནང་བལྟས་པ་ཡིན་ན། ཚད་མའི་ལུང་ནང་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་དེ་སྐུ་ཚེ་རིང་པོ་བརྟན་གྱི་རེད་ཟེར་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚང་མ་ལོག་ཡིད་ཆེས་བྱས་ཆོག་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་དེ་སྐུ་ཚེ་རིང་པོ་བརྟན་ཡ། ཡིན་པ་ཡིན་ནའི་ད་དགུང་ལོ་ཡར་ཡར་ཡར་བགྲེས་ཡོང་དུས་ཙམ་པ་ད་སྔས་མ་ནང་བཞིན་བྱས་ནས་ད་ལྟ་ཡིན་ནའི་ང་ཚོ་ཟེར་གྱི་འདུག་པ། དགུང་ལོ་90ཕེབས་དུས་ཙམ་པ་སྔ་མོ་ནང་བཞིན་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་མང་བ་ཆིབས་བསྒྱུར་གནང་ཡ་ཡོང་གི་འདུག་པ། སྐུ་གཟུགས་གནས་བབ་ཀྱི་ཐོག་ནས། དེ་ཡིན་དུས་ངས་ལབ་བསྡད་དགོས། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་དགོས་ཀྱི་ཡོད་ན། ང་ཚོ་བླ་མ་དང་སློབ་མའི་བར་དམ་ཚིག་འདི་ཡག་པོ་དགོས། བླ་མ་དང་སློབ་མའི་བར་ལ་དམ་ཚིག་ཡག་པོ་ཡོད་ན། བླ་མའི་སྐུ་ཚེ་ཞབས་པད་བརྟན་གྱི་རེད། སློབ་མ་དེ་ཡིན་ནའི་བརྟན་གྱི་རེད། བླ་མ་དང་སློབ་མའི་བར་ལ་དམ་ཚིག་ཡག་པོ་མེད་ན། ཨ་ནི་བླ་མའི་སྐུ་ཚེ་ལ་གནོད་ཡ་དེ་ཡོང་གི་རེད། དེ་ཡིན་དུས་ཙམ་པ་ང་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་བྱས་ནས་འགྲོ་ཐུབ་པ་ཡིན་ན། ང་ཚོ་སླེབས་ས་ཅིག་ལ་སླེབས་ཐུབ་ཀྱི་རེད་ཞེས་ནས། འོ་དེ་འདྲ་ཅིག་དུས་རྒྱུན་དེ་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་མི་མང་གིས་འགན་ཅིག་བསྐུར་བ་རེད། མི་མང་འགན་བསྐུར་དུས་ཙམ་པ་མི་མང་འགན་བསྐུར་ཚར་ཙམ་པ་ཡ་གི་ཉན་བསྡད་ཡ་མ་རེད་པ། ལྷོད་ལྷོད་བྱས་བསྡད་ཡ་སྐད་ཆ་མ་རེད། དེ་ཡིན་དུས་ཙམ་པ་ཐུག་ཐུག་ཅིག་ཕར་ཚུར་འབྲེལ་བ་བྱེད་དགོས་ཡོད་རེད། འཛམ་བུ་གླིང་འབྲེལ་བ་བྱེད་དགོས་ཡོད་རེད། ད་ལྟ་བར་དུ་རྒྱལ་ཁབ་27ནང་ལ་ད་འགྲོ་ཡ་གོ་སྐབས་བྱུང་སོང་། ད་ད་དུང་བང་སྒྲིག་བསྡད་ཀྱི་ཡོད། ད་ལྟ་བར་དུ་ང་ཚོ་སྙོབ་མ་ཐུབ་ས་དེ་ཚོ་དང་། འཛམ་བུ་གླིང་ལ་ག་ཚོད་རྙོག་པ་ཕྱིན་པ་ཡིན་ནའི། རང་དབང་ཡོད་པའི་ལུང་པ་ལ་ང་ཚོ་སྙོབ་ཐུབ་ཀྱི་རེད་མ་གཏོགས་ཅིག་རྒྱ་ནག་ནང་བཞིན་གཞུང་ཡིན་ནའི་ང་ཚོ་སྙོབ་ས་ཁོ་རང་ཡོད་མ་རེད། ལུང་པ་སྐྱོ་པོ་ཚོ་ནི་དཔེ་ཁག་པོ་རེད་དོ། དཔེར་ན་ལྷོ་ཨ་མི་རི་ཀ་གི་བྷ་ར་ཟིལ་དང་ཀོ་ལོམ་བི་ཡ་དང་མེག་སི་ཀོ་དེ་འདྲ་ཕྱིན་པ་ཡིན། ད་ལོ་གཅིག་འགྲོ་ཡ་ཡིན། འོ་འདུག་བྱས་བྱས། དེ་ནས་མར་འགྲོ་བྱས་ན་རྒྱ་ནག་ཁོ་ལ་གོ་རྟོགས་རྩ་བ་ཉིད་ནས་མེད། ང་ཚོས་ཞེ་པོ་ཞིག་བསླབ་དགོས་ཀྱི་འདུག་དེ་ཡིན་དུས་ང་ཚོ་ཡང་སེ་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་རྒྱ་ནག་ཁོ་ལ་གོ་རྟོགས་མེད་དུས་ཙམ་པ་ལ་ཨ་ནི་ཁོ་ཚང་མ་ལོ་རྒྱ་ནག་ཁོ་ལ་རྒྱུག་བསྡད་འདུག་པ། འོ་འདུག་བྱས་གོ་རྟོགས་ལྟ་ཞིག་བྱུང་བ་ཡིན་ན་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་ཡིན་པ་འདི་དོགས་ཟོན་བྱེད་ལེགས་ཀྱི་རེད། འོ་དེ་འདྲས་བྱས་རྗེས་ད་རྒྱལ་ཁབ་མང་པོ་ཞིག་ནང་ལ་འགྲོ། གང་ལྟར་ང་ཚོའི་གི་སྲིད་ཇུས་འདི་དབུ་མའི་ལམ་གྱི་སྲིད་ཇུས་རེད། འདི་ལ་ངས་འགྱུར་བ་བཏང་ཡ་ཡོད་མ་རེད། སྲིད་སྐྱོང་ཡིན་ཟེར་ན་འགྱུར་བ་བཏང་ཡ་ཡོད་མ་རེད། གྲོས་ཚོགས་ཁོ་རང་ཡིན་པ་ཡིན་ནའི་ང་ཚོའི་གྲོས་ཚོགས་ཡིན་ཟེར་ན་ལམ་སང་འགྱུར་བ་བཏང་ཡ་ཡོད་མ་རེད། མ་འོངས་པ་འདི་འགྱུར་བ་བཏང་དགོས་ཡོད་པ་ཡིན་ན་ད་ང་ཚོ་མང་མོས་འོས་བསྡུའི་ལས་རིམ་ཅིག་བརྒྱུད་འགྲོ་དགོས་མ་གཏོགས་ཅིག་གི་མང་མོས་འོས་བསྡུའི་ལས་རིམ་ཅིག་འགྲོ་དགོས་མ་གཏོགས་ཅིག་གི་མི་གཅིག་གིས་གཅིག་ཐག་གཅོད་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ད་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། འདི་ནི་ཡང་ད་ཐབས་བྱུས་དེ་ཨིན་ཇི་སྐད་ནང་པོ་ལི་སི་དེ་མི་ཌལ་ཝེ་པོ་ལི་སི་བྱས། སི་ཊྲེ་ཊི་ཇི་དང་ཊེག་ཊིག་སི་ཟེར་ཡ་དེ་འདྲ་ཡོད་རེད། ཐབས་བྱུས་དེ་གའི་དེ་ཨ་ནི་བཀའ་ཤག་གི་བསམ་སྟངས་ད་དབུ་མའི་ལམ་འདིར་གཞི་བཞག་འདི་སྒྲུབ་ཡ་དེ་ག་རེ་བྱེད་དགོས་འདུག་ཟེར་རིན་པོ་ཆེ་མེད་དེ་བཀའ་ཤག་སོ་སོ་སོ་སླེབས་པའི་སྐབས་ལ་ད་འགོ་ཁྲིད་སོ་སོ་སོའི་ཀླད་པ་དཀྲུགས་བྱས། འགོ་ཁྲིད་དགོས་ཡོད་རེད། བཀའ་ཤག་སྐབས་16པའི་ངོས་ནས་ང་ཚོས་ཐབས་བྱུས་དེ་ཕྲན་བུ་ཞིག་འགྱུར་བ་བཏང་། ད་དོན་དག་དེ་ག་རེ་ཟེར་ན་དབུ་མ་ཟེར་དུས་དཀྱིལ་ཟེར་གྱི་ཡོད་པ། གཞུང་ཟེར་གྱི་ཡོད་པ། བྱས་ཙང་དབུ་མ་ཟེར་དཀྱིལ་ཟེར་ལབ་ཀྱི་ཡོད་ན་ཨ་ནི་མཐའ་མེད་པའི་གི་དབུ་མ་ཡོད་མ་ཡོད། བྱས་ཙང་མཐའ་དགོས་ཀྱི་འདུག་བ། བྱས་ཙང་མཐའ་དེ་ལ་ཡང་ནང་ཆོས་ཀྱི་ཐོག་ནས་སྐད་བཤད་ཡོང་དུས་ང་ཚོ་དབུ་མ་ལ་ཡང་སྐད་བཤད་ཡོང་དུས་མཐའ་དགག་ཡ་སྐད་བཤད་ཀྱི་ཡོད། ད་ལྟ་ངས་འདི་མཐའ་དགག་ཡ་སྐད་བཤད་ཀྱི་ཡོད་པ་དེ། མཐའ་དགག་ཡ་སྐད་བཤད་པ་ཡིན་ན་ཡང་ད་ལྟ་འདི་ཆབ་སྲིད་ཀྱི་ཐོག་ནས་མཐའ་དགག་ཡ་སྐད་བཤད་པ་ཡིན་ན་དགེ་བཤེས་ལགས་ཚོ་ངས་ཡང་རྩོད་པ་མང་པོ་ཞིག་རྒྱག་པ་ཞིག་རེད། འདི་ཅག་སྲིད་པའི་ཡོད་རེད། འདི་མེད་པ་བྱས། ཆབ་སྲིད་ཀྱི་ཐོག་ནས་མཐའ་གཉིས་འདི་ངོས་འཛིན་དགོས་ཡ་ཞིག At least there should be recognition for these polarities. འདི་ངོས་འཛིན་འདི་ཡོང་བ་ཡིན་ན་ཨ་ནི་དབུ་མ་ལ་རང་བཞིན་གྱི་རིན་ཐང་ཡོང་ཡ་ཞིག་འདི་ངོས་འཛིན་མེད་ན་དབུ་མ་ལ་རིན་ཐང་ཡོང་གི་མི་འདུག་བྱས་ཙང་མཐའ་གཉིས་འདི་ག་རེ་རེད་ཟེར་ལབ་པ་ཡིན་ན་གཅིག་དེ་ཨ་ནི་ད་ལྟའི་བོད་དེ་རྒྱ་ནག་དམར་ཤོག་གི་བཙན་འཛུལ་གྱི་འོག་དྲག་གནོན་འོག་ལ་གནས་བསྡད་པའི་བོད་དེ་མཐའ་གཅིག་བྱས། མཐའ་གཞན་པ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ། ད་ད་ལྟ་བར་དུ་བོད་ནང་ལོགས་ལ་ ཆབ་སྲིད་ཀྱི་རང་དབང་མེད་པ། ཆོས་ཕྱོགས་རང་དབང་མེད་པ། སྐད་ཡིག་རྩ་མེད་བཏང་གི་ཡོད་པ། ཁོར་ཡུག་གཏོར་བཤིག་བཏང་གི་ཡོད་པ། འོ་ད་བོད་པའི་འཚོ་བ་སྐྱེལ་སྟངས་ལ་གནོད་སྐྱོན་ཆེན་པོ་ག་ཚོད་འགྲོ་གི་ཡོད་མེད་ད་ཆ་ཚང་ལ་ང་ཚོ་སྐབས་དང་དུས་སུ་སོ་སོ་བོད་ནས་ཚུར་གནས་ཚུལ་ད་དུས་ཚོད་ཏག་ཏག་འབྱོར་མ་བྱུང་ཁ་ཁ་རེད་མ་གཏོགས་ཅིག་གི་གནས་ཚུལ་འབྱོར་འབྱོར་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་གཞུང་སོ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 ་ཞུ་དགོས་ཡོད་དེ་ཞུ་བསྡད་ཀྱི་ཡོད། ད་གཞན་པ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཏེ་ཕལ་ཆེར་བོད་མི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་རང་དབུ་མ་ཡིན་ཁ་ཆག་དེ་ལངས་ཕྱོགས་དེ་དབུ་མ་ཡིན་རང་བཙན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཏེ་བཤད་ཆོག་མེད་པའི་བཟོ་འདྲ་ཞིག་དེ་མ་རེད། དེ་ནོར་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་མི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཆགས་བསྡད་ཡོད་རེད། དེ་ང་ཚོ་གཅིག་པུ་ཤེས་ཀྱི་ཡོད་མ་རེད། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ཆ་རྐྱེན་བཞག་བྱས། སྐུ་མདུན་གྱིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་རེད་ཅེས་གསུང་དགོས་ཀྱི་ཡོད་ཞེས་ལོ་རྒྱུས་ཀྱི་ཐོག་ནས་འདི་གསུང་དགོས་ཀྱི། རྒྱལ་བ་རིན་པོ་ཆེས་བཀའ་ལན་ག་རེ་གནང་གི་ཡོད་ཟེར་ན། ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་ནི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་རེད་བ། ད་ལྟ་དབུ་མའི་ཐོག་ནས་བཤད་དེ་བོད་མི་རིགས་དང་རྒྱ་མི་རིགས་གཉིས་ཀར་ཕན་ཐོགས་ཡག་གི་ཐབས་ལམ་ཅིག་བཀའ་གནང་གི་ཡོད་ཞེས་ནས་སྐུ་མདུན་གྱིས་འདི་བཀའ་གནང་གི་ཡོད། དེ་ནི་གཞོན་ནུ་ལྟ་བུའི་གི་སྒྲིག་འཛུགས་རང་བཙན་ལ་རྩོད་མཁན་ཡིན་པ་ཡིན་ནའི་ད་ལོ་གཉིས་གསུམ་ལོ་གཉིས་གསུམ་ནས་ཚོགས་ཆེན་ཚོགས་ཀྱི་ཡོད་རེད། རྡ་རམ་ས་ལ་ལ། ལོ་མང་པོ་ད་གཞོན་ནུ་བཙུགས་པ་ནས་ཕྱིན་ད་ལྟ་བར་ཚོགས་འདུ་རེ་རེ་རེ་ཚང་མ་སྐུ་མདུན་མཇལ་ཁ་ཞུ་གི་ཡོད། སྐུ་མདུན་མཇལ་ཁ་ཞུ་དུས་སྐུ་མདུན་བཀའ་སློབ་གནང་ཡ་དེ་ག་དུས་ཡིན་ནའི་ད་ཁྱེད་རང་ཚོ་རང་བཙན་རྩོད་ཀྱི་ཡོད་པའི་སོང་ཙང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ད་ཞེས་ནས་འདི་བཀའ་གནང་གི་ཡོད། འདི་ཡིན་དུས་བོད་པ་ཅིག་དཔེ་ཆ་ནས་རང་བཙན་རྩོད་ཡ་ཐོབ་ཐང་ཆ་ཚང་ཡོད། ད་ཡིན་ནའི་རང་བཙན་སྒྲུབ་ཐུབ་ཀྱི་རེད་དམ་མ་རེད། རྒྱལ་ཁབ་གཞན་པ་ཚོ་གི་ལྟ་སྟངས་ག་འདྲ་ཡོད་རེད། དེ་གའི་ཚང་མ་གང་ང་ཚོ་བསམ་བློ་བཏང་དགོས་པ་རེད་མ་གཏོགས་སྒྲུབ་ཐུབ་པའི་མེད་རྒྱུ་ཅིག་མང་པོ་ཅིག་བཤད་བསྡད་པ་ཡིན་ནའི་ཡག་པོ་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་རེད་བ། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་གི་ཆབ་སྲིད། བོད་ནང་ལོགས་གནས་སྟངས། ཨ་ནི་རྒྱ་ནག་ག་རེ་ཞུ་གི་འདུག་དེ་ཚང་མ་ལ་གཟིགས་ནས་ཨ་ནི་དབུ་མའི་ལམ་ཟེར་ཡ་དགོངས་པ་བཞེས། དབུ་མའི་ལམ་ཟེར་ཡ་དགོངས་པ་དེ་ཡང་བོད་ཆོལ་ཁ་གཅིག་གཅིག་པུ་མ་ཡིན་པ། ཆོལ་ཁ་གསུམ་གྱི་མི་མང་ཚང་མ་ལ་མདོ་དབུས་ཁམས་གསུམ་ཚང་མ་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་ཅིག་བཞེས་པ་རེད་མ་གཏོགས་ཅིག་གིས་རང་བཙན་གཅིག་པུ་གི་བཤད་ཀྱི་ཡིན་པས་ནི་ལོ་རྒྱུས་ཀྱི་ཐོག་ནས་བཤད་ཀྱི་ཡིན་ན་འབྲི་ཆུ་ཤར་གྱི་ཁམས་དང་ཨ་མདོ་གཉིས་འདི་ཨ་མདོ་སྒང་ཚང་ཨ་མདོ་སྒང་ཚང་རེད་ད། ཨ་མདོ་སྒང་ཚང་ཏོག་ཞིག་ཡང་རྩོད་པ་མང་ཞིག་རྒྱག་དགོས་ཡ་ཆགས་རེད། དགའ་ལྡན་ཕོ་བྲང་བར་ལ་ཡོད་པའི་ས་ཆ་དེ་ཚོ་གནས་སྟངས་ཏོག་ཙམ་མ་འདྲ་རེད། ད་དེ་ཚོ་ཡང་ཁྱོད་ཚོ་ག་ཚོད་ཟེར་ལོ་རྒྱུས་མ་ཤེས་ན་ཡང་ག་ཚོད་ཟེར་མགོ་ཚོས་ཀྱི་མེད་མི་ཤེས། གང་ལྟར་བྱུང་རབས་བལྟ་དགོས་རེད། བྱུང་རབས་བལྟ་དགོས་རེད་ཟེར་ཏེ་ང་ཚོ་རྒྱུ་མཚན་བཞིའི་ཐོག་ནས་བཤད་ཀྱི་ཡོད། ད་ངའི་སྐད་ཆ་དེ་ཁྱེད་ཚོ་ནམ་རྒྱུན་ཉན་བསྡད་མཁན་དེ་འདྲ་ཡོད་དེ་ནས་ལྡབ་འགྱུར་ལྡབ་འགྱུར་ཆགས་འགྲོ་གི་རེད། ནམ་རྒྱུན་ཉན་གྱི་མེད་ན་གསར་པ་ཆགས་ཀྱི་རེད་པ། དེ་ཡིན་དུས་གོ་བ་དང་པོ་དེ་རྒྱ་ནག་གཞུང་ལ་སྤྲད་དགོས་རེད། བོད་ཀྱི་ལོ་རྒྱུས་འདི་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད་ཟེར། ག་ས་ལོ་རྒྱུས་ཟེར་མཁན་དེ་འདས་ཟིན་པའི་གནས་ཚུལ་རེད། ཁ་སང་བྱུང་ཚར་རྒྱུ་ཅིག་འགྱུར་བ་གཏང་གི་ཡིན་ཟེར་ན་སྔ་མ་མ་རེད་སྐད་ཆ་རེད། མི་གཅིག་གི་མི་ཚེ་ནང་ལ་ཡིན་པ་ཡིན་ནའི་རེད། རྒྱལ་ཁབ་ཅིག་གི་ལོ་རྒྱུས་ནང་ལ་ཡིན་པ་ཡིན་ནའི་རེད། ཁ་སང་བྱུང་ཚར་རྒྱུ་ཅིག་ལ་བྱུང་ཡོད་མ་རེད་ཟེར་ཡ་དང་བྱུང་མེད་རྒྱུ་ཅིག་ལ་བྱུང་ཡོད་རེད་ཟེར་ནས་སྒྲོ་སྐུར་བཏང་ཡ་དེ་ཚོ་ཏག་ཏག་བསྡད་ཀྱི་མ་རེད། འཛམ་གླིང་སུ་གཅིག་གིས་རྒྱུ་མཚན་ལྡན་པའི་ཐོག་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ད་སྐུ་མདུན་གྱིས་བཀའ་གནང་འདི་གནང་གི་ཡོད་རེད། བྱས་ན་ཁོ་ན་རེད། དང་པོ་དེ་རྒྱ་ནག་གཞུང་ལ་གོ་བརྡ་ཡག་པོ་ཞིག་སྤྲད་དགོས། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ད། བྱས་ཙང་ང་ཚོས་དེ་ཙང་དེབ་གཉིས་འདི་འཁྱེར་འགྲོ་གི་ཡོད། འདི་བོད་པས་བྲིས་རྒྱུ་གཅིག་པོ་མ་རེད། ག་རེ་ཟེར་ན་སྐུ་མདུན་བཀའ་གནང་ཡ་དེ་ང་ལོ་རྒྱུས་ཉམས་ཞིབ་པ་མེད་ཟེར་ནས་སྐུ་མདུན་བཀའ་གནང་གི་འདུག་པ། དེ་ཡིན་དུས་ང་ཚོ་བོད་པའི་རྩིས་དཔོན་ཞྭ་བ་ཕལ་ཆེར་ནས་ད་དེབ་བྲིས་ཞུ་ཡི་མང་པོ་ཡོད་རེད། བོད་པའི་ལོ་རྒྱུས་ཡིན་ནའི་འདི་འཁྱེར་གྱི་མེད། འདི། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་མཁས་པ་མའི་ཁལ་ཝན་བོལ་ཟེར་མཁན་ཞིག་ཡོད་རེད། ཁོ་རང་གིས་བྲིས་བཞག་པའི་དེབ་རེད། ཁོའི་གི་དེབ་འདི་བོད་དུས་རབས་13ནས་མར་དེད་ཡོང་བ། ད་དུས་རབས་བདུན་པ་བརྒྱད་པ་གོང་ལ་ང་ཚོ་བཙན་པོའི་རྒྱལ་རབས་དང་ཆོས་རྒྱལ་སྲོང་བཙན་དང་གཉའ་ཁྲི་དང་ཨ་ནི་ད་ཆ་ཆོས་རྒྱལ་སྲོང་བཙན་དང་ཁྲི་སྲོང་དང་ཨ་ནི་རལ་པ་ཅན་ཚོ་བཤད་ཀྱི་ཡོད་པ། དེ་ཚོ་དྲན་མཁན་གྱི་དུས་ཡུན་དེ་ད་བོད་པའི་དབང་ཆེན་པོ་རེད། བོད་ཀྱི་རྒྱ་ནག་གི་རྒྱལ་ས་ཡང་རྒྱལ་ནས་དབང་བསྒྱུར་བྱས་པ་རེད། ར། དེང་སང་གི་ཨུ་ཟ་བེ་ཀི་སི་ཐན་གྱི་ས་མར་ཀན་ཟེར་ས་དེ་བར་དུ་ཅིག་ང་ཚོ་བོད་ནང་བསྒྱུར་བ་རེད། བོད་ས་ཆ་ཕལ་ཆེན་པོ་རེད། སོག་པོ་དང་རྒྱ་མི་མཉམ་དུ། ར། དེ་ནས་ལོ་400ཞིག་སིལ་བུ་འཐོར། དུས་རབས་13ནས་བྱས་ནས་མར་ཁྲིམས་ཐོག་ནས་ལྟ་ཡོང་དུས་གཙོ་བོ་དེ། དེའི་ནང་ལོགས་ན་ཨ་ནི་བོད་དང་སོག་པོའི་འབྲེལ་བ། བོད་དང་མིང་གི་འབྲེལ་བ། བོད་དང་ཆིང་གི་འབྲེལ་བ་ཟེར། སོག་པོས་ཀྱི་རྒྱ་ནག་གཞུང་ཟིན་པའི་སྐབས་ལ་1271ནས་1378བར་དུ་འདིའི་བར་དེ་ལ་བོད་འདི་ཨ་ནི་དཔལ་ས་སྐྱ་པའི་གཞུང་ཟིན་བསྡད་པ། དེའི་འོག་དེ་ལ་སོག་པོ་དེ་ག་དེ་སྟོབས་ལོག་རྒྱག་མཁན་དེ་ག་དེ་མིང་སྟོབས་ལོག་རྒྱག་མིང་དེ་ག་དེ་རྒྱ་མི་རིགས་ངོ་མ་རེད། ཧན་མི་རིགས་དེ་ག་དེ་རེད། དེ་ག་དེ་གི་རྒྱ་ནག་ཟིན་ཡས་དེ་1368ནས་བྱས་ནས་1644བར་དུ་ཟིན་པ་རེད། འདིའི་དུས་ཡུན་གྱི་ལོ་300ཡས་མས་འདི་སྐོར་དེར་བོད་ནང་ལོགས་ལ་ཨ་ནི་ཕག་མོ་གྲུ་པའི་ལོ་བརྒྱ་སྐོར་ཞིག་རིན་སྤུངས་པའི་ལོ་བརྒྱ་སྐོར་ཞིག་སྡེ་པ་གཙང་པའི་ལོ་བརྒྱ་སྐོར་ཞིག་ཟིན་བྱས་1642བར་དུ། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་ཨ་ནི་བོད་ཀྱི་སྲིད་གཞུང་ཟིན་ཡ་བྱས་པ་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས། འདིའི་ལོ་གཉིས་ཀྱི་རྗེས་ལ་ཨ་ནི་མིང་འདི་ག་དེ་ཆིང་གི་སྟོབས་ལོག་རྒྱག་རེད། ཆིང་འདི་ག་དེ་མན་ཇུ་འདི་ག་དེ། ཁྱོད་ཚོ་དཔེར་ན་རྒྱ་མིའི་གི་ཀུང་ཧྥུ་མུ་བི་ཚོ་ལྟ་གི་ཡོད་ན། ཀུང་ཧྥུ་པིག་ཅར་ཚོ་ལྟ་གི་ཡོད་ན། དུས་ཕྱིས་སུ་སྒྲུང་དེ་ཚོ་ཡིན་ན་ཧི་རོ་འདི་ག་ཚང་མ་རྒྱ་མི་རེད། དྲག་པོ་འདི་ག་ཚང་མ་མན་ཇུ་རེད། མན་ཇུ་འདི་ག་དེ་མང་ཆེ་བ་ཅིག་དེ་ནས་ལྟར་བཞག་ཡོད་འདུག་བ། སྐྲ་དེ་བཞག་ཅིག་རིང་པོ་བཞག་ནས་དེ་ཚོ་སྤྲད་ང་དེ་མན་ཇུ་རེད། དེ་ཚོ་ཚང་མ་དྲག་པོ་རེད། དེ་ཙང་རྒྱ་མིའི་སྤྱི་ཚོགས་ཁོ་རང་ཚོ་ནས་མན་ཇུ་ཟེར་དུས་ཚང་མ་རྒྱ་མི་རིགས་ལ་ལྟ་གི་མ་རེད། སོག་པོ་དང་ག་བ་ནས་ལྟ་གི་རེད། བོད་པ་དང་ག་བ་ནས་ཡོང་གི་རེད་པ། བྱས་ཙང་རྒྱ་མིའི་མཁས་པ་ཚོའི་ནང་ལོགས་ལ་རྒྱ་མི་རིགས་ངོ་མ་སུ་རེད་ཟེར་སྐད་ཆ་དེ་མང་པོ་ཡོང་གི་ཡོད་རེད། ལོ་འགའ་ཤས་ཤིག་སྔོན་ལ། ད་དེང་སང་སྐད་བཤད་ས་ཡོད་མ་རེད། དེ་བཞིན་ཡོང་གི་ཡོད་རེད། བྱས་ཙང་དཔེར་ན་སོག་པོ་རྒྱ་མི་རིགས་ཡིན་པ་ཡིན་ན་ཨ་ནི་ཅིང་གིས་ཁཱན་གྱིས་འཛམ་གླིང་ཕྱེད་ཀ་བཟུང་བ་འདོད་ཀྱི་རེད། ཨ་ནི་དེང་སང་རྒྱ་ནག་གིས་འཛམ་གླིང་ཕྱེད་ཀ་ང་ཚོའི་བར་ཡིན་ཟེར་དང་འགྲིག་གི་འདུག་བ། འདི་ལ་ད་ཡ་མི་འདུག་བ། འོ་འདུག་ཞིག་ད་གཉིས་པ་འདི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས། ག་ཟེར་ན་རྒྱ་ནག་ལོ་40་50རིང་ལ་དཀའ་ལས་བརྒྱབ། རྒྱལ་ཁབ་ཚང་མ་ལོག་ལ་བཙན་བཀའ་བཏང་། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད། རྒྱལ་ཁབ་ཚང་མ་ལོག One China Policy གཅིག་གཅིག་གཅིག་གཉིས་ལབ་ནས་བསྡད་འདུག་བ། ད་འདི་ང་ཚོ་དཀྲུག་དཀྲུག་བཏང་བ་ད་དེ་དཀྲུག་དཀྲུག་མ་བཏང་འགྲིག་གི་ཡོད་པ་རེད། ད་ཡང་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱེད་རང་ཚོ་འདི་ཀློག་པས། དེབ་འདི་ཀློག་པས། དེབ་འདི་ཀློག་པས། འདི་རྒྱ་མི་གཅིག་གིས་བྲིས་ཤིག་ཡོད་རེད། ད་འདི་ཨིན་ཇི་ནང་དུ་འགྲོ་ཡོད། བོད་ཡིག་འདི་ཡོད་རེད། རྒྱ་མི་གཅིག་གིས་བྲིས་ཡོད། རྒྱ་མིའི་པྲོ་ཕེ་སར་གཅིག་གིས་རྒྱ་ནག་གི་ལོ་རྒྱུས་ལ་ཞིབ་འཇུག་བྱས་ནས། ཁོ་རང་ཚོ་གི་གོང་མ་ཡིན་ཟེར་ཡ་ཚོ་གི་ལོ་རྒྱུས་ལ་ཞིབ་འཇུག་བྱས་ནས། ཁུངས་སྐྱེལ་གྱིས་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་རྒྱ་ནག་ཁོ་རང་ཚོ་ལོ་རྒྱུས་ནང་། འདིས་ག་རེ་བཤད་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་བོད་དང་ཡོན། བོད་དང་མིང་། བོད་དང་ཆིང་། ཨ་ནི་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བོད་འདི་རྒྱ་ནག་ཆ་ཤས་དུས་ནམ་ཡང་བརྩིས་མི་འདུག་ཞེས་བཤད་ཀྱི་ཡོད་རེད། ཕྱི་རྒྱལ་མི་གཅིག་དང་རྒྱ་མི་པྲོ་ཕེ་སར་གཅིག་གིས་བྲིས་བཞག་པ་འདི་ཁྱེར་འགྲོ་དུས་ཨ་ནི་ང་ཚོ་གིས་བཟོས་བཞག་པ་རེད་ལབ་ཡ་ཡོད་མ་རེད་པ། དེ་ཡིན་དུས་འདི་གཉིས་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་རེད། ཕྱི་སྲིད་ལས་ཁུངས་དང་གྲོས་ཚོགས་འཐུས་མི་དང་ཚང་མ་ལ་སྤྲད་དགོས་ཡོད། དང་པོ་ཀློག་ཟེར་ནས་བོད་ཀྱི་ལོ་རྒྱུས་ང་ཚོ་བོད་པས་བྲིས་ཡོད་མ་རེད་ད། འདི་ཀློག་བྱས་ཨ་ནི་གཞི་ནས་བོད་འདི་རྒྱ་ཁོངས་རེད་འདུག་རེད་མི་འདུག་ཁྱེད་ཚོ་ཐག་ཆོད་ཞེས་བཤད་ཤོག་ད་ལྟ་ཚིག་འདི་ཁོ་ཚོས་Tibet is part of PRC ལབ་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་པ། ལབ་བཅུག་གི་ཡོད་རེད་པ། བྱས་ཙང་ང་དེ་ཚོ་ཕྲན་ཁ་འདྲ་པོ་ཡིན་པ་ཡིན་ནའི་ད་ཐ་སྙད་ཀྱི་འགྲོ་སྟངས་དང་དེ་ཚོ་ལ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་ན། Tibet is an occupied nation ལབ་དེ་དགའ་པོ་འདུག་པ། ག་ས་བཙན་འཛུལ་བྱས་འདུག་པ། ང་ཚོ་རྒྱལ་སྤྱིའི་ནང་ལ་སྐད་བཤད་ག་འགྲོ་དུས་ང་ཚོ་ཁ་ནས་མང་ཆེ་ཅིག་ཨིན་ཇིའི་ནང་བཤད་དུས་ཚང་མ་Tibet issue, Tibet issue ཟེར། Tibet issue ཟེར་ཤོར་འདུག་ཁ་ནས་མང་པོ་ཅིག་ཨི་ཤུ་ཟེར་དེ་གནད་དོན་ཅིག་གནད་དོན་དེ་མི་གཉིས་བར་ལ་གནད་དོན་ཡོང་སྲིད་ཀྱི་རེད། ཁྱིམ་ཚང་གཉིས་བར་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ལ་ཡོང་སྲིད་ཀྱི་རེད། རྒྱལ་ཁབ་གཉིས་བར་ལ་ཡོང་སྲིད་ཀྱི་རེད། སྣ་ཚོགས་ཤིག་འདུག་ཆེ་ཆུང་འདྲ་མི་འདྲ་མང་པོ་ཞིག་རེད། བྱས་ཙང་དེང་སང་ང་ཚོ་སྐད་ཆ་བཤད་དུས་ག་དུས་ནས་Sino-Tibet conflict ཡང་མིན་ན་Sino-Tibet dispute བོད་སྐད་ནང་ལ་ཨ་ནི་བོད་རྒྱའི་དཀའ་རྙོག་ཟེར་ཡ་དེ། འདི་ཏག་ཏག་ཅིག་ཐ་སྙད་འདི་བེད་སྤྱོད་བཏང་ན་ཨ་ནི་གནད་དོན་འདི་གལ་ཆེན་པོ་ག་ཚོད་ཡིན་མིན་འདི་ཐ་སྙད་ནས་ཧ་གོ་ཡོང་དགོས་པ། Tibet issue གཅིག་པོ་ལབ་ན་ཨ་ནི་ཨི་ཤུ་ག་རེ་ཟེར་སོང་ཆགས་འདུག་བྱས་ཙང་འཛམ་བུ་གླིང་འདི་ནང་འགྲོ་བ་མིའི་ཐོབ་ཐང་སྐོར་བཤད་ཀྱི་ཡོད་རེད། སྐད་ཡིག་གི་ཐོབ་ཐང་བཤད་ཀྱི་ཡོད་རེད། ཆོས་དད་རང་དབང་བཤད་ཀྱི་ཡོད་རེད། ཆབ་སྲིད་རང་དབང་བཤད་ཀྱི་ཡོད་རེད། མང་པོ་ཞུ་གི་ཡོད་རེད། ང་ཚོའི་བོད་ཀྱི་གནད་དོན་དེ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་གི་གྲངས་ཉུང་མི་རིགས་གཅིག་པོའི་གནད་དོན་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་ང་ཚོ་གསལ་པོ་བཟོ་དགོས་རེད། རྒྱལ་སྤྱིའི་ཁྱོན་ལ་དུས་ཙམ་པ་འདུག་བྱས་རེད། ཨ་ནི་གསུམ་པ་དེ་ད་སྔས་མ་ང་ཡོང་དུས་ཁྱེད་ཚོས་ཞུས་ཡོད་མེད་ན་གང་ལྟར་ང་ཚོ་འདིའི་ནང་ལོགས་ལ་ལོ་ཆུང་ཆུང་སྐོར་མང་པོ་འདུག་ད་ཁྱེད་ཚོ་སློབ་སྦྱོང་ག་ཚོད་བར་དུ་བྱས་ར་ཡོད་མེད་ནི་ངས་མི་རེ་རེ་ག་ཅན་འདི་དང་ངས་ཤེས་མ་རེད་པ། ཡིན་མ་བརྗོད་དེ་ཁྱེད་རང་ཚོ་ནང་ལོགས་ནས་བོད་ཀྱི་ལོ་རྒྱུས་ལ་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ཟེར་ན། ག་རེ་བྱེད་ས་རེད། ཡང་ཕུལ་མཁན་རེ་འདུག་ཁག་པོ་བྱེད་ཀྱི་འདུག་ཨ། ང་ཚོའི་མི་རབས་འདི་ད་ལྟ་ང་ཚོའི་ཇེ་ནེ་རེ་ཤན་འདི་འགན་འཁྱེར་ཏེ་བོད་པའི་རྩ་དོན། རེད་བ། ང་ཚོ་འགན་འཁྱེར་བསྡད་མཁན་དེ་གིས་བོད་ཀྱི་ལོ་རྒྱུས་མ་ཤེས་ན། སྤུ་གུ་ཚོ་ལ་ག་རེ་རྩིས་སྤྲད་གི། ད་འདིའི་སྒང་ལ་ང་ཚོའི་སྤྱི་ཚོགས་འགྱུར་བ་ཤུགས་ཆེ་འགྲོ་གི་འདུག་མི་མང་པོ་ཞིག་ཕྱི་རྒྱལ་སླེབས་ཀྱི་ཡོད། སྤུ་གུ་མང་པོ་ཞིག་ཕྱི་རྒྱལ་སློབ་གྲྭར་འགྲོ་གི་ཡོད། ཨ་ནི་མི་རིགས་གཞན་པ་མཉམ་དུ་འགྲོ་དུས་ཙམ་པ་ལ་ད་དུང་གི་ང་ཚོའི་སྤྱི་ཚོགས་འདི་ལས་གཞན་ཞིག་ལྷག་མི་འདུག་ཁག་པོ་འདུག་བ། བོད་པས་ཀྱི་བོད་ཀྱི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི། བོད་པས་ཀྱི་བོད་ལོ་རྒྱུས་མ་ལྟ་ན་འཐབ་རྩོད་ག་འདྲ་བྱེད་ཀྱི། མི་རབས་གསར་པ་ལ་ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་གི་ཡོད་རེད། སྤྱི་ཚོགས་གཞན་པ་ཚོ་ནས་ཏན་ཏན་བཤད་སྲོལ་དེ་ཡོད་ཀྱི་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ལབ་ཀྱི་ཡོད་རེད། ད་རེ་བ་བཟང་ས་ནས་བརྒྱབ་ཆོག་གི་རེད། ང་ཚོ་རྒྱ་མཉམ་སྐད་བཤད་བྱས་ཅིག་དཀའ་རྙོག་སེལ་ཡ་དེ་ཡ་འབད་བརྩོན་བྱས་བྱས་ཅིག་བོད་ལ་ལོག་ཐུབ་ཡ་གི་རེ་བ་བརྒྱབ་ཆོག་གི་རེད། དེ་བྱུང་ན་ཡག་ཤོས་རེད། ད་དེ་འདྲ་ཅིག་མ་བྱུང་བ་ཡིན་ན། མ་འོངས་པ་ལོ་30 40 50ང་ཚོ་བོད་འཐབ་རྩོད་བྱེད་དགོས་ཡིན་ནའི་བྱེད་ཐུབ་ཡ་གི་གནས་བབ་ཅིག་ག་རེད། ད་ལྟ་དེ་ང་ཚོ་དེ་ཁྱེད་རང་ཚོ་ཚོགས་ཁང་རྒྱག་ཡས་དང་སྤྱི་ཁང་རྒྱག་ཡས་དེ་ཚོ་ང་ཚོ་ཁྱོད་ཚོ་དཔེ་ལས་བཤད་ཡག་ཆེད་དུ་མ་རེད། ང་ཚོ་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་གཞིས་ཆགས་དེ་གས་དེ་ཚགས་ཚུད་པོ་གནས་དགོས་འདུག་བ། ཚགས་ཚུད་པོ་གནས་དགོས་འདུག་བ། འོ་འདུག་བྱས་ནས་བྱས་ཙང་བོད་པ་ཚོ་གིས་བོད་པའི་ལོ་རྒྱུས་མ་ལྟ་ན། ཨ་ནི་མི་རིགས་གཞན་པ་གིས་བོད་པའི་ལོ་རྒྱུས་ལྟ་མཁན་ཡོང་མ་ལྟ། ཨ་ནི་ང་རང་ཚོའི་མི་རབས་འདི་གིས་འགན་འཁྱེར་ཐུབ་ཀྱི་འདུག་མི་འདུག་ད་སོ་སོ་སོ་དྲི་བ་བཏང་། ང་ཚོ་འགན་འཁྱེར་ཐུབ་ཀྱི་འདུག་དཔེར་ན་སྤུ་གུ་གཅིག་སློབ་གྲྭ་འགྲོ་མཁན་སྤུ་གུ་གཅིག་གིས་ད་རིང་ཕ་མ་ལ་སྐད་ཆ་དྲིས། སྔས་མ་ག་རེ་བྱུང་རེད། ད་ལྟ་ག་རེ་བྱུང་གི་ཡོད་ཟེར་ན། ཨོ་ཁ་མཛུབ་གུ་བཅུག་སྟེ་ཤེས་ཀྱི་མེད་ན། ཤེས་ཀྱི་ཡོད་ན་སྤུ་གུ་སློབ་གསོ་རྒྱག་ཡ། ཨ་ནི་མི་རབས་རྗེས་མ་དང་གྲ་སྒྲིག་བྱེད་ཡ་ཁྱད་པར་ཞིག་འདུག་འོ་འདུག་བྱས་རེད། གཙོ་བོ་ད་ནི་སློབ་གསོ་རག་ལས་ཀྱི་རེད། ཨ་ནི་དེ་ནས་དགེ་རྒན་ཚོས་ཀྱི་ད་ནི་འབད་བརྩོན་བྱེད་དགོས་དེ་བྱས་དང་བྱས་བསྡད་ཡོད་པ། འོ་འདུག་བྱས་རེད། ཨ་ནི་བཞི་པ་འདི་འདི་གལ་ཆེ་ཤོས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་བརླག་འཁྱེར་དེ་ང་རང་ཚོ་སྤྱི་ཚོགས་མ་བརླག་འཁྱེར་མ་རེད། གཞན་པ་སུ་གཅིག་བརླག་འཁྱེར་མ་རེད། ང་རང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་ཡང་ཏོག་ཙམ་ཅིག་བྱེད་ཐུབ་པ་ཡིན་ན་ཞེ་པོ་ཅིག་བྱས་ཡིན་བསམ་གྱི་རྫིག་པོ་འདྲ་ཞེ་པོ་ཅིག་ཐོན་བྱས་ལྐུགས་པ་རེད་ཟེར་གྱི་ཀླད་པ་རེད་བ། ཁྱད་པར་ཅིག་ཕན་ཐོགས་ཡོད། ང་རང་ཚོ་ནང་ཁུལ་རྩོད་ནས་ཕན་ཡོད་ན། ང་ཚོ་ནང་ཁུལ་རྩོད་བྱས་ནས་ནི་བོད་ལ་རང་བཙན་ཡིན་ནའི་རེད། དབུ་མ་རག་ཡ་ཡོད་རྩོད་དགོས་ཟེར་གྱི་ད། རེད་བ། ད་ངས་ཟླ་བ་ཁ་ཤས་ཤིག་བརྒལ་ནས་འདི་བཤད་འགོ་བཙུགས་པའི་ཁ་ཅིག་ཨུ་ཏྲ་ཁན་འགྲོ་བའི་སྐབས་ནས་ཕྱིན་ནས། ང་ཚོ་རྩོད་ནས་ཅིག་བབས་ས་ཡོད་ན་ད། ང་ཚོ་བོད་པ་ནང་ཁུལ་ཕར་ཚུར་རྩོད་ནས་བབས་ས་ཡོད་ན། འོ་ད་རྩོད་དགོས་ཟེར། ད་ཁ་ལོ་ལངས་པ་དེ་ང་ཚོས་རྩོད་དགོས་ཟེར་གྱི་ཡོད། མིད་པ་སྐྱོན་མ་ཤོར་བ་ཅིག་རྩོད་དགོས་ཟེར། སོ་སོ་ཁ་ལོ་ལངས་མ་དོན། སོ་སོ་མིད་པ་སྐྱོན་མ་ཤོར་ནས་མི་ཕར་ཚུར་ཨམ་ཅོག་ཡོད་མདོག་མ་བྱས་པ་ཅིག་ང་ཚོ་བཤད་བསྡད་ཀྱི་རེད་པ། ཡིན་ནའི་བབས་ས་ཅི་ཡོད་མ་རེད། བབས་ས་ཅི་ཡོད་མ་རེད་བསམ་བློ་བཏང་ན། རེད་བ། དེ་མེད་དུས་ཙམ་པ་ད་ང་ཚོ་ག་རེ་བྱེད་དགོས། ད་ཚང་མ་ལོག་རྡོག་གཅིག་ཏུ་སྒྲིལ་དགོས། མདོ་དབུས་ཁམས་གསུམ་ཚང་མ་ལོག་རྡོག་གཅིག་ཏུ་སྒྲིལ་དགོས་རེད་མ་གཏོགས་ཅིག་ང་ཚོ་དེ་འཐབ་རྩོད་དེ་ཆོལ་ཁ་གཅིག་གཅིག་པུ་ཆེད་དུ་བྱེད་ཀྱི་ཡོད་མ་རེད། བོད་ཆོལ་ཁ་གསུམ་གྱི་འཐབ་རྩོད་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད་བ། ད་ལྟ་ངའི་དུས་ཚོད་འདི་ཡང་ང་ཚོ་སྲིད་སྐྱོང་བྱས་པའི་དུས་ཡུན་འདི་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱིས་གལ་སྲིད་དཀའ་རྙོག་དེ་སེལ་ཡག་གི་དུས་ཚོད་འདྲ་བྱུང་བ་ཡིན་ན། ཆོལ་ཁ་གཅིག་གཅིག་པུ་གི་དཀའ་རྙོག་སེལ་ཡག་ཅིག་མ་རེད། བོད་ཆོལ་ཁ་གསུམ་གྱི་མི་ཚང་མ་ལོག་ང་ཚོ་ཐོབ་ཐང་འདྲ་མཉམ་ཅིག་དང་རང་དབང་འདྲ་མཉམ་ཅིག་ཡོང་ཡག་གི་འབད་བརྩོན་བྱེད་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་ཆོལ་ཁ་གཅིག་བྱེད་བྱེད་མ་བྱེད་དུ་བྱེད་མ་རེད། ང་རང་ཚོ་ནང་ཁུལ་ནས་ཡིན་པ་ཡིན་ནའི་ཅིག་མདོ་སྨད་ཀྱི་མདོ་སྟོད་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད། མདོ་སྟོད་ཀྱི་དབུས་གཙང་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད། དབུས་གཙང་གི་མདོ་སྨད་ནས་རང་བཙན་དགོས་ཡོད་ཟེར་ལབ་ཀྱི་ཡོད་མ་རེད། ང་ཚོ་ནང་ཁུལ་ཕར་ཚུར་གཅིག་གཅིག་རང་བཙན་དགོས་རེད་ཟེར་རྩོད་ཀྱི་ཡོད་ན་ཁག་རེད། མི་རིགས་ཁག་རེད། ད་ང་ཚོ་འདི་སྒང་ལ་ཁ་གཏད་དེ་རྒྱ་ནག་ནང་བཞིན་བྱས་མི་འབོར་དུང་ཕྱུར་14ཡོད་མཁན། ད་དེང་སང་འཛམ་བུ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་ཆགས་ཡོད་ཟེར་གི། ང་ཚོ་དེའི་བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཁྲི་གསུམ་ཙམ་དེ་ཡོད། བོད་ནང་ལ་ཡོད་མཁན་སྔོན་མ་ནས་ང་ཚོ་ས་ཡ་6ས་ཡ་6ཟེར་ལབ་བསྡད་ཀྱི་ཡོད་རེད། ད་ད་ལྟ་2020ལོ་ལ་ཡང་རྒྱ་ནག་གཞུང་གིས་ཞིབ་འཇུག་བྱས་བསྡད་པ་དང་བལྟས་ན་ད་ཕལ་ཆེར་བོད་ནང་ད་ལྟ་ས་ཡ་7དང་འབུམ་གསུམ་ཙམ་ཡོད་ཟེར་ཞིག་འདུག་བོད་ནང་ལ་མི་འབོར་དེ་རེད་བ། དེ་འདྲ་ཡིན་དུས་ཙམ་པ་བོད་ནང་ལ་ཡོད་མཁན་མི་འབོར་མི་མང་དེ་སྙིང་རྗེ་དཔེ་དེ་འགུལ་སྐྱོད་རྒྱབ་ས་ཡོད་པ། ཁག་པོ་ཞེ་པོ་ཅིག་གང་བལྟས་ཏེ། སོ་སོ་སྲོག་ཡན་ཆད་ནས་བློས་བཏང་གི་རེད། ད་ཁོང་ཚོས་དཀའ་ལས་བརྒྱབ་བཞག་པ་དེ་ཚོ་བསམ་པ་ན། ད་དུང་དེ་ད་དུང་སྐྱིད་དྲགས་ཅིག་དང་འཁྲུག་པ་རྒྱག་ཡག་དེ་བྱས་བསྡད་པ་ཡིན། ལྷག་པར་དུ་དངོས་གནས་ང་རང་ཚོ་ལ་བཀའ་དྲིན་ཆེ་རྒྱལ་བ་རིན་པོ་ཆེ་ལས་ལྷག་སུ་གཅིག་ཡོད་མ་རེད་དེ། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་སྐུ་མདུན་ལ་སེམས་མེད་ཤེས་པ་ཡོང་གི་འདུག་ཨ། ཐབས་སྐྱོ་ཞེ་པོ་ཅིག་རེད། ཧང་སང་ཡང་ཐབས་སྐྱོ་རེད། དེ་ཡིན་དུས། འདི་གའི་གཞི་གཅིག་དེ་ལོ་རྒྱུས་བཤད་དགོས་ཡ་གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་སྤྲད། གཉིས་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད། གསུམ་ནས་ང་ཚོ་བོད་པ་རང་གི་དོ་སྣང་སྤྲད་དགོས་ཡ། བཞི་པ་དེ་ང་ཚོ་ནང་ཁུལ་འཆམ་མཐུན་ཡོང་ཡ་ལ། ད་མ་འོངས་པར་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་འདུག་ད་ང་ཚོ་ད་ལྟ་དབུ་མ་བཤད་ཡོང་དུས་དབུ་མ་ལ་མཐོང་དང་ནུས་པ་དང་འདི་ཡོང་ཡག་གི་ཆེད་དུ་ཨ་ནི་མཐའ་གཅིག་ནས་བཤད་ཡོང་གི་འདུག་དེ་ཡིན་དུས་རང་བཙན་དང་དབུ་མ་གཉིས་ཀྱི་ད་ལྟའི་རིང་ལ་ཐབས་ཇུས་གཅིག་པ་རེད། བོད་ཀྱི་ཆུ་ཞིག་བརྒལ་དགོས་ཀྱི་ཡོད་ན་ཆུ་འདི་ཁ་མ་རེད་མ་གཏོགས་པ་ལ་གཅིག་པ་རེད། འདི་མ་གཏོགས་མཉམ་དུ་འགྲོ་ད་ཐུབ་མི་འདུག་རྩོད་པ་རྒྱག་ཡ་ཕར་བཞག་དཀའ་ལས་བརྒྱབ་སྟེ། རེད་བ། དེ་ཡིན་དུས་ད་ང་ཚོས་ཁ་ནས་དེ་བཤད་གཅིག་པུ་མ་ཡིན་པ་བྱས་རྗེས་ཁྱེད་རང་ཚོ་དེ་ལས་ད་སྲུང་བརྩི་བྱས་ཡོད་རེད། ཟླ་ཉིན་ཕྱི་ཟླ་7པའི་ཚེས་12ཉིན་མོ་དེ་སྲིད་འཛིན་བྷའི་ཌེན་གྱི་ཁྲིམས་ཡིག་འདི་ད་ཁྲིམས་འཆར་དེ་ས་རྟགས་བསྐྱོན་ནས་ཁྲིམས་ཡིག་ཆགས་པ་རེད། དེའི་གི་ད་ད་ལྟ་བཀའ་ཤག་སྐབས་16པའི་ལོ་2ལྷག་ཞིག་དཀའ་ལས་བརྒྱབ་པ་རེད། ད་དེ་ལས་སླ་པོ་ཡོང་མ་རེད། ཨ་ནི་མི་མང་ཚོགས་འདུ་ག་བ་ཚོགས་པ་ཡིན་ནའི་ངས་འདི་རིམ་པ་འདྲ་བོ་ཅིག་ཏོག་ཏོག་ཏོག་ལབ་བསྡད་དགོས། ང་ཚོ་ལས་ཀ་དེ་འདྲ་བྱེད་ཀྱི་ཡོད། གནས་ཚད་དེ་འདྲ་ཅིག་ལ་སླེབས་བསྡད་ཡོད། ད་དེ་འདྲ་ཅིག་ལ་སླེབས་ཀྱི་འདུག་དེ་འདྲ་ཅིག་ལ་སླེབས་ཀྱི་འདུག་ག་ས་ཁྱེད་རང་ཚོ་གིས་ཤེས་འགྲོ་གི་ཨ་མི་རི་ཀའི་ནང་ལོགས་ལ་ཁྲིམས་ཅིག་གཏན་འབེབས་བྱས་ཡ་ལ་ཁོ་ད་རེས་དེ་ཅ་ལག་རིན་པ་འགྲོ་བ་ལ་གཞི་བྱས་ནས་ལམ་སང་གཏན་འབེབས་བྱས་ཡ་ཡོད་མ་རེད། ཁྲིམས་གཅིག་གཏན་འབེབས་བྱས་ཡ་ལ་ལོ་2འགོར་གྱི་ཡོད། བྱས་ཙང་ད་ག་ཚོད་དཀའ་ལས་རྒྱག་དགོས་དེ་ལ་རྒྱུན་མཐུད་དང་རེད་བ། འདིའི་བརྒྱུད་ནས་ངས་ལབ་དགོས་འདི་ང་གཅིག་པུ་འཇོན་ཤག་པ་མ་རེད་ད། སྲིད་སྐྱོང་འགྲོ་བ་རེད། ཐེངས་མ་མང་པོ་ཕྱིན་པ་རེད། རི་ཆར་གྷེལ་ང་ཚོ་མ་ཡོང་ན་མ་གཏོགས་གཉིས་ཀྱི་མཉམ་དུ་ཡོད་པ་རེད། ཐེངས་མ་གཉིས་ཤིག་སླེབས་ཐུབ་ཡོད་པ་རེད་མ་གཏོགས་རྟག་པར་ཡོད་པ་རེད། རེད་བ། དེ་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་ནི་དོན་གཅོད་ལས་ཁུངས། ཨ་ནི་བོད་རིགས་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ། དང་བླངས་ཞུ་གཏུག་ལས་འགུལ། ཚང་མ་ལ་ཧུ་རུ་རུ་བྱས་ནས། ནུས་པ་མཉམ་དུ་སྒྲིལ་ན་ང་ཚོ་ནུས་པ་ཅིག་ཐོན་ཡ་འདུག་བ་ཞེས། དེ་དཔེ་མཚོན་ཅིག་རེད་ཟེར། དེ་རིང་ང་ཚོ་ལས་ཀ་བྱེད་སྟངས་རེད་བ། ནུས་པ་མཉམ་དུ་མ་སྒྲིལ་ན་ང་རང་ཚོ་ནུས་པ་ཏོག་ཙམ་ཡོད་པ་དེ་སྤྲད་མ་ནས་ཤིང་གཏོར་བཤད་པ་ཡིན་ན་དོན་དག་འགྲུབ་ཡ་དཔེ་མི་སྲིད་ཁག་པོ་རེད། ཨ་ནི་གཞུག་མ་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་གནས་སྟངས་འདི་འདྲ་ཡིན་ན་མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན་ང་ཚོ་ག་འདྲ་ཆགས་ཀྱི་རེད། ཨ་ནི་མེའོ་མེའོ་ང་ཚོ་སྨན་པ་མེའོ་ཡིན། ང་ཚོ་མེའོ་ཡིན་ཟེར་ཞེས་བཤད་དེ་ཕན་གྱི་མ་རེད། ང་ཚོ་ཞེན་ཁོག་དགོས་རེད། སོ་སོ་སོའི་ལུང་པ་ཞེན་ཁོག་དགོས་རེད། ཡག་པོ་རེད། ད་ང་ཚོ་སློབ་གྲྭ་གཅིག་པ་ཡིན་ནའི་ཞེན་ཁོག་ཡོང་གི་ཡོད་རེད། གཞིས་ཆགས་གཅིག་པ་ཡིན་ནའི་ཞེན་ཁོག་ཕ་ཡུལ་གཅིག་པ་ཞེན་ཁོག་ཡོང་གི་རེད་བ། དེ་ཡག་པོ་རེད། ཡིན་ནའི་ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་གཏོང་རེད། སྤྱི་ཚོགས་ནང་ལ་མི་ལ་དཀའ་ངལ་འཕྲད་པ་སུ་དེ་ཚོ་རོགས་པ་བྱེད་དགོས། དེ་ཚོ་ཕན་ཐོགས་ཡག་པོ་བྱས་པའི་དེ་ཞེན་ཁོག་དྲག་སྤྱི་ཚོགས་ལ་དཀྲུག་ཤིང་བརྒྱབ་ན་ད་དེ་ཞེན་ཁོག་གི་རེད་མ་རེད། འདི་ཚང་མ་གཏོར་བཤིག་བཏང་ཡོད། རེད་བ། ཨ་ནི་མི་མང་ནས་ནམ་རྒྱུན་ནས་གནས་ཚུལ་དོ་སྣང་ཡག་པོ་སྤྲད་དེ་མི་གཞན་པ་གི་ལམ་སང་མགོ་སྐོར་བཏང་ཐུབ་མ་རེད་བ། ཁྱེད་རང་ཚོ་ནམ་རྒྱུན་ནས་དོ་སྣང་ཞེ་དྲག་མ་སྤྲད་ན་ཨ་ནི་མི་གཅིག་སླེབས་རྗེས་ཨ་ནི་གཅིག་གཅིག་རེ་གཉིས་གཉིས་གསུམ་གསུམ་རེ་གཅིག་ལབ་བྱེད་དུས་མིའི་ཀླད་པ་ཟེར་མཁན་དེ་ཁྱད་མཚར་པོ་ཞེ་པོ་ཅིག་རེད། འདིའི་སྒང་ལ་བག་ཆགས་ཅིག་བཞག་ཚར་དུས་ཙམ་པར་རྐང་པ་རྐང་རྗེས་ཅིག་བཞག་པ་བཟོ་འདྲ་ཅིག་རེད་ཀླད་པའི་ནང་། ད་དེ་མི་གཞན་པ་གཅིག་སླེབས་ནས་མ་རེད་མ་ལབ་བར་དུ་གཅིག་ཁོང་ཞེ་པོ་ཅིག་སྐྱེ་བའི་ཀླད་པའི་ནང་དོན་རོགས་བྱེད་མ། ཨ་ནི་ཚང་མ་ལོག་ཡང་རྟག་པར་དུས་རྒྱུན་ནས་དོ་སྣང་བྱས་བསྡད་མཁན་ཡིན་ན་གཅིག་མ་ཐལ་བ་ག་འདི་གི་འདི་ལབ་དགོས་འདུག་འདི་གི་འདི་ལབ་དགོས་འདུག་འདི་གི་འདི་ལབ་དགོས་འདུག་ལབ་སོ་སོ་དཔྱད་པ་བྱས་ནུས་པ་ཅིག་ཡོད་རེད་པ། ནམ་རྒྱུན་ནས་དོ་སྣང་ཞེ་དྲག་མ་བྱས། ཨ་ནི་པ་ར་པ་ར་དེ་བ་ལ་ཆབ་སྲིད་སྐད་ཆ་འདྲ་བཤད། ཨ་ནི་དེ་བ་ནས་ཡང་ཕྱི་ལོགས་དེ་བ་ནས་མི་འདི་ནས་ཀླད་ཁ་དེ་བ་འདི་ནས་ཀླད་ཅེས་གཅིག་བཤད་བྱེད་དུས་ཚང་མ་ཨོ་ད་འདི་མེད་ན་བསམ་བསམ་བཟོ་འདྲ་རེད། ང་ཚོ་ད་ལྟ་དེ་ལས་ཀ་བྱེད་བསྡད་པའི་སྐབས་ནས་ང་ཚོ་ལས་སྐད་བཤད་མཁན་དཔེ་མང་པོ་ཡོད། ཡིན་ནའི་སྐད་ཆ་མི་གཅིག་གིས་བཤད་རྒྱུ་གཅིག་པོ་ལ་ཡིད་ཆེས་ཡོད་མ་རེད། ག་དུས་ཡིན་ནའི་སྐད་ཆ་གཅིག་ཡིན་པ་ཡིན་ན་འདི་གི་ཁུངས་ག་རེ་ཆགས་འདུག་ཁྱེད་རང་ཚོ་ལ་ཡིན་ནའི་ཅི་ཅི་ཅིག་དཔེར་ན་ང་ཚོ་འདི་ཁོང་དྲུང་གཞོན་ཅི་ཅི་ཅིག་རེད་ཤག་ཟེར་ནས་ཅིག་བཤད་པ་ཡིན་ན། དེ་མི་གཞན་པ་གཅིག་ལ་སྐད་ཆ་དྲིས་རྗེས་སྐད་ཆ་དེ་འདྲ་ཞིག་གོ་དུས་དེ་དངོས་གནས་རེད་པས། ཁོང་ཁ་ཤས་ཅིག་ནས་སྐད་ཆ་དྲིས་རྗེས་རྩད་གཅོད་བྱས་པ་ཡིན་ན། ད་ང་ཚོ་ད་ལྟ་ག་རེ་བྱེད་དགོས་ཟེར་ན། དཔེར་ན་གནས་ཚུལ་གསར་འགྱུར་ནང་གནས་ཚུལ་ཐོན་ཡ་མང་ཤོས་ཐོན་ཡོང་གི་རེད་པ། གསར་འགྱུར་ནང་གནས་ཚུལ་གཅིག་ཐོན་པ་ལམ་སང་ཡིད་ཆེས་ཡོད་མ་རེད། ཡང་གསར་འགྱུར་མ་འདྲ་ཁ་ཤས་ཅིག་བཏང་། ཆ་ཚང་ཅིག་བལྟས་བྱས་ཨོ་ད་འདི་སྒང་ལ་ཚང་མ་ལ་ཐུན་མོང་གི་བསམ་ཚུལ་འདི་རེད་ཤག་སོ་སོའི་རིག་པ་བེད་སྤྱོད་བཏང་ན་འདི་འདྲ་ཅིག་ཡིན་དགོས་ཀྱི་འདུག་བྱས་བྱས་འགྲོ་དགོས་རེད་མ་གཏོགས་ཅིག་གིས་ཞེ་པོ་མིའི་ཀླད་པ་ཟེར་མཁན་དཔེ་སྡུག་ཅག་འདུག་མི་གཞན་པ་ཅིག་ལ་ད་དེ་མི་གཞན་པ་ལ་ཡག་པོ་དེ་ལབ་རོགས་བྱས་ན་ཨོ་ཟེར་བ། མི་གཞན་པ་ཡག་པོ་བྱས་པ་དེ་ཞེ་དྲག་ལབ་རོགས་བྱེད་ཀྱི་མ་རེད། མང་ཆེ་བ་ཅིག་སྡུག་རུས་མེད་ཚེ་རྐྱང་རྐྱང་ཅིག་ལབ་བསྡད་ཀྱི་འདུག་ཁོས་གཅིག་འགྲིག་མ་སོང་གཉིས་བྱས་མ་སོང་ནི་མི་འདི་ལ་འབྲེལ་བ་མེད་རྒྱུ་ཕ་མ་ཚོ་གི་རྙོག་དྲ་ཚོས་བསླངས་ཡོང་རེད་བ། ཕ་མས་ཀྱི་ནོར་འཁྲུལ་བྱེད་ཤུགས་སྤུ་གང་སྐྱེ་མཁན་ཡོད་མ་རེད། སྤུ་མི་ཚེ་ཁག་ འོ་དེ་འདྲའི་རེ་བ་རེད། དེ་ཡིན་དུས་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཡང་ལས་ཀ་བྱེད་སྟངས་ཐོག་དེ་ཨ་ནི་འདུག་བྱས་ནས་བྱེད་བསྡད་ཀྱི་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། མང་ཚོགས་ངོས་ནས་ཤ་ཚ་ཞེ་པོ་ཅིག་སྟོན་གྱི་འདུག་ག་པར་ཕྱིན་པ་ཡིན་ནའི་མི་མང་ངོས་ནས་དངོས་གནས་ཅིག་ཤ་ཚ་སྟོན་གྱི་འདུག་ང་ཚོ་ཡིན་ནའི་ཅིག་གཞོན་སྐྱེས་ཚོ་ཕྱི་རྒྱལ་དུ་བ་ཕྱིན་དུས་ཚང་མ་གཞོན་སྐྱེས་ཚོ་རྐང་བཙུགས་ཐུག་གི་ཡོད། ཟུར་དུ་ཁོ་ཚོར་སྐད་བཤད་ཀྱི་ཡོད། ཁོ་ཚོ་ཡིན་རྒྱུ་ང་ཚོས་ཁོ་ཚོ་ཅིག་སེམས་འགུལ་ཐེབས་རོགས་བྱས་ན་བསམ་ནས་ང་ཚོས་ཅིག་ཀུན་སློང་དེ་བཏབ་ཀྱི་ཡོད་རེད། ཡིན་ནའི་ཁོ་ཚོས་དོ་སྣང་སྤྲད་ཡོང་དུས་ཚང་མ་དོ་སྣང་སྤྲད་ན་དེ་ང་ཚོ་ཚུར་སེམས་ཤུགས་འཕར་ཡ་དེ་བྱེད་ཡོང་གི་འདུག་ཨ་ནི་ང་ཚོ་ཡིན་ནའི་ཁ་ཅིག་སྐྱུག་ཅིག་ཐང་ཆད་མེད་པ་བཟོ་འདྲ་ཞིག་ཨ་ནི་ག་ལེ་རྒྱབ་རྒྱབ་རྒྱབ་མི་མང་གི་རྣམ་འགྱུར་ཁྱད་མཚར་བ་དེ་བསྟན་ཡོང་གི་ཡིན་ན་རྒྱུ་མཚན་མེད་ན་འགྲིག་གི་འདུག་འོ་ད་ལྟའི་བཀའ་ཤག་དེ་གི་ལས་ཀ་བྱེད་སྟངས་ཏག་ཏག་བྱེད་ཀྱི་མི་འདུག་ན་རྒྱུ་མཚན་ཡང་དག་ཡོད་ན་སྐྱོན་བཙུགས་དང་དེ་ཁྱེད་ཚོ་ཐོབ་ཐང་ཡོད། རེད་བ། རྒྱུ་མཚན་ཡང་དག་མེད་པ་བྱས་སྤྱི་ཚོགས་ནང་འདྲ་མ་རེད་དཀྲུག་བྱས་ཏེ་བཤད་བསྡད་ཚོ་སུ་གཅིག་ལ་ཕན་ཡོད་མ་རེད། ད་ང་འདྲ་བོ་བྱས་པ་ཡིན་ན་ང་རྦད་བསེ་རུ་གི་པགས་པ་ནང་བཞིན་ཆགས་བསྡད་ཡོད་ཟེར་ལབ་ཀྱི་ཡོད་པའི་ཡིན་གོ། རའི་ནོ་སེ་རས་ཀྱི་པགས་པ་ནང་བཞིན། དེ་ག་རེ་ལབ་ནའི་ཁྱད་པར་ཞེ་དྲག་མི་འདུག་ག་ཚོད་སོ་སོས་ག་རེ་བྱེད་ཀྱི་ཡོད་པ་དེ་སོ་སོས་ཤེས་དགོས། སོ་སོའི་ལས་ཀ་དེ་དྲང་པོ་དྲང་བཞག་བྱས། རེད་བ། ཨ་ནི་ཅིག་མིའི་འདུ་བ་ཅིག་ལ་ཨོ་བྱས་ད་ཁོས་ཅིག་བྱས་རེད་ཟེར་ཚུལ་རྐུབ་བརྟོལ་ཡོང་འདི་བཞག་བྱ་བ་མ་རེད། སོ་སོ་དྲང་པོ་བྱས་ན་སུ་གཅིག་ཞེད་དགོས་ཡ་གང་མི་འདུག་བ། རེད་བ། སྤྱི་པའི་གི་རྒྱུ་ཟ་ནས་ག་རེ་ཕན་གི་རེད། བྱས་ཙང་ལས་ཀ་ཚོ་དྲང་པོ་དྲང་བཞག་བྱས། རེད་བ། སྤྱི་ཡོངས་དྲང་བདེན་ཟེར་ཡ་ང་ཚོ་སྔོན་མ་ནས་ང་ཚོ་བཤད་ཡོད། ད་ནང་བཞིན་བྱས་ནས་ཨ་ནི་ནུས་པ་མཉམ་སྤུངས་ཨ་ནི་གོམ་པ་མདུན་སྤོས། ད་གོམ་པ་མདུན་སྤོས་འགྲོ་ན་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། ད་རྒྱབ་བཤིག་རྒྱག་ཡ་ཕྱི་དྲགས་ང་ཚོ་མི་རིགས་ཁོ་རང་ལ་འཐབ་རྩོད་ཁོ་རང་ལ་ད་གོམ་པ་མདུན་དུ་ད་ཅིག་འགྲོ་ས་ཡོད་མ་རེད། དེ་ཡིན་དུས་ད་འཛིན་སྐྱོང་ནང་ལ་ཡང་ང་ཚོ་ལས་ཀ་མང་པོ་ཞིག་བྱེད་དུས་ད་དེ་ཚོ་ཁྱེད་རང་ཚོ་མཐོང་གི་མ་རེད། ང་ཚོ་དེ་བ་ཕར་ཚུར་སྐོར་ར་རྒྱབ་འགྲོ་བ་ད་དེ་ཚོ་མཐོང་གི་རེད་བ། དེ་མ་རེད་ཅིག་རྡ་རམ་ས་ལ་བསྡད་ནས་ལས་ཀ་བྱས་དུས་རྣམ་པ་ཚོ་ཞེ་དྲག་མཐོང་གི་མ་རེད། དེ་ཡིན་དུས་འཛིན་སྐྱོང་སྒང་ལ་ཡང་ང་ཚོའི་རེ་བ་དེ། ང་སྲིད་སྐྱོང་འཁྱུར་བའི་རྗེས་ལ་མི་སུ་འདྲ་ཞིག་སླེབས་པ་ཡིན་ནའི། སེར་སྐྱ་ཕོ་མོ་སུ་འདྲ་ཞིག་སླེབས་པ་ཡིན་ནའི་འཛིན་སྐྱོང་སྒང་དུས་ཚོད་ཞེ་དྲག་བཏང་དགོས་ཡ་ཆེ། འཛིན་སྐྱོང་ཕར་ཧྲ་ད་ལྟ་ཁོ་རང་ཁོ་རང་འགྲོ་ཐུབ་ཡ་ཆེ། དུ་བྱུང་བ་ཡིན་ན་ཨ་ནི་སྲིད་སྐྱོང་དང་བཀའ་བློན་གཉིས་ཀ་དེ་ལས་ཀ་རྒྱ་ཆེ་ཡ་དུས་ཚོད་བཏང་ཆོག་གི་འདུག་བ། དངོས་གནས་བྱས་ན་ད་ལྟ་ཡིན་པ་ཡིན་ནའི་ངའི་དུས་ཚོད་འདི་མང་ཆེ་བ་ཅིག་རྒྱལ་ཁབ་གཞན་པ་འབྲེལ་བ་བཟོ་ཡ། བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་འདི་ག་འདྲས་ཤིག་གོང་མཐོར་སྤེལ་དགོས་འདུག་འདི་སྒང་དུས་ཚོད་ཉམས་ཞིབ་བྱེད་ཡ་དང་དེ་ཚོ་སྒང་ལ་དུས་ཚོད་མང་བཏང་དགོས་ཡ་དང་ཨ་ནི་མི་མང་དང་གཞུང་གི་བར་ལ་འབྲེལ་བ་བཟོ་ཡ་དེ་རེད། ག་ནི་གཞུང་ལ་མི་མང་མེད་པའི་གཞུང་ཡང་ཡོད་མ་རེད། རེད་བ། ཨ་ནི་མི་མང་ལས་གཞུང་དགོས་རེད་མ་གཏོགས་ཅིག་གིས་བདེ་བ་སྡུག་བསྔལ་སྤྱི་ཡོངས་ཞུ་ས་དེ་ཁག་པོ་འདུག་དེ་ཡིན་དུས་ད་སྒྲིག་འཛུགས་འགྲོ་སྟངས་ཚོ་སྒང་ལ་ད་ལྟ་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། Capacity building ཟེར་ནུས་པ་སྐྱེད་སྲིང་བྱེད་ཡ་ལ་ཡང་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། འདིར་ཚང་མ་དེ་རིམ་པས་རིམ་པས་ཁྱེད་རང་ཚོ་ད་འདིའི་ནང་ད་ལྟ་ས་གནས་འགོ་འཛིན་དེ་ལས་འགན་མང་པོ་ཡོད། གྲངས་ཐོ་དེ་ག་དེ་ང་ཚོ་གྲངས་ཐོ་མང་པོ་ཞེ་པོ་ཅིག་བསྡུ་གི་ཡོད་རེད། གྲངས་ཐོ་ཟེར་དུས་ཙམ་པ་མི་འབོར་གྱི་གྲངས་འབོར་གཅིག་པུ་མ་རེད། ད་ད་རིང་མི་འབོར་ལ་ག་ཚོད་ཡོད་ཟེར་ན་ཏག་ཏག་བཤད་ཡ་ཞིག་མ་རེད། མི་གཞན་པ་ཞིག་སྐད་ཆ་དྲིས་པ་ཡིན་ན། ད་གྲོང་སྡེ་སོ་སོ་སོ་གྲངས་ཀ་རེ་བ་ཞིག་སྐྱོར་ཡས་འདུག་བ། དེ་ཚོ་སྔོན་མ་ཡིན་ན་གྲངས་ཀ་ཁོ་རང་ཤ་མེད། བོད་པ་ཚོ་ག་ཚོད་ཡོད་རེད་ཟེར་ན་མང་པོ་ཡོད་རེད། མང་པོ་ག་ཚོད་རེད་ཟེར་ན་བཤད་ཡས། ཉུང་ཉུང་ཡོད་རེད། ཉུང་ཉུང་ག་ཚོད་རེད་ཟེར་ན་བཤད་ཡས། དེ་དང་འདི་བོད་པ་ཚོ་ང་ཚོ་ཞན་ཆ་ཞིག་ཡོད་རེད། ད་འདི་འགྲིག་གི་མི་འདུག་འདི་ང་ཚོ་གྲངས་ཀ་ཟེར་དུས་ཙམ་པ་མི་འབོར་གྲངས་ཀ་གཅིག་པུ་མ་རེད་ད། འཕྲོད་བསྟེན་སྨན་ཁང་ཡིན་ན་འཕྲོད་བསྟེན་ནང་ལོགས་ལ་ང་ཚོ་ཌེ་ཊ་སེཊ་མང་པོ་ཞིག་དགོས་ཀྱི་ཡོད་རེད། གསོ་བ་རིག་པ་ནས་ཡིན་ནའི་རེད། ཨ་ནི་ཕྱི་ལུགས་སྨན་ཡིན་ནའི་རེད། སློབ་གྲྭ་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་ཚོ་དེ་མི་འབོར་སློབ་གྲྭ་འཛིན་གྲྭ་དང་པོ་ནས་བྱས་ནས་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ཕྲུ་གུ་ག་ཚོད་ཡོད་མེད། བུ་མོ་ག་ཚོད་ཡོད་མེད། བུ་མོ་ག་ཚོད་ཡོད། ཧི་མ་ལ་ཡ་པ་ག་ཚོད་ཡོད་མེད། ལོ་ཀལ་ག་ཚོད་ཡོད་མེད། ཚང་མ་གྲངས་ཐོ་དེ་ཡག་པོ་བྱས་ནས་ཁྱུག་བཞག་པ་ཡིན་ན་དེང་སང་ང་ཚོ་རི་མོ་བྲིས་ཡ་ལག་པས་བྲིས་མི་མ་རེད། ཚང་མ་ཐོ་འགོད་རེ་བྱེད་དགོས་རེད། ཨེབ་ལི་ཀེ་ཤན་ཡོད་རེད། མཉེན་ཆས་དེ་འདྲ་བྱེད་ཐུབ་པ་ཡིན་ན་གྲངས་ཀ་དེ་ལ་བལྟས་ནས་མ་འོངས་པ་ཐག་གཅོད་ཁྱད་པར་ཆེ། སྲིད་ཇུས་ཟིན་ཡ་ཁྱད་པར་ཆེན་པོ་རེད། སྲིད་ཇུས་འདི་གའི་འདི་འགྲུབ་ཡ་ལ་ཨ་ནི་ལས་རིམ་གང་གང་སྒྲིག་དགོས་འདུག་འདི་གའི་འདི་ཚད་དང་ལྡན་པ་ཞིག་ཡོང་ཐུབ་འདུག་ད་100%ཚན་རིག་དང་མཐུན་པ་རེད་ཡོང་རེད་ཟེར་ན་ལབ་ཐུབ་མ་རེད། ཡིན་ནའི་རྒྱུ་མཚན་དང་ལྡན་པ་ཅིག་ང་ཚོ་ཏན་ཏན་ཡོང་ཐུབ། མ་འོངས་པ་དཀའ་ངལ་འདི་འདྲ་ཅིག་འཕྲད་ཡ་རེད་ཟེར། དཔེར་ན་ད་ལྟ་ནས་ང་ཚོ་ག་རེ་ཞིབ་འཇུག་བྱེད་དགོས་རེད་ཟེར་ན། ལ་དྭགས་ཀྱི་འབྲོག་པ་དེ་གའི་དེ་ད་ག་ཚོད་གནས་ས་རེད་མེད་བསམ་པ་དེ་ལྟ་གི་ཡོད། ཞིབ་འཇུག་བྱེད་ཀྱི་ཡོད། ག་རེ་ཟེར་ན། རྒན་པ་ཚོ་ད་ངའི་ལོ་ཚོད་དེ་འདྲ་རེད་ཤག་ཁོ་ཚོ་དེ་གའི་དེ་རྫོང་ལ་ཨ་ནི་གཞོན་སྐྱེས་ཚོ་འབྲོག་སར་བསྡད་མཁན་མི་འདུག་བ། ཁག་པོ་ཞེ་པོ་ཆགས་འདུག་ཨ་ནི་ར་ལུག་དེ་གའི་དེ་མི་རི་སྒང་གཅིག་པོ་ཐང་ཤ་བཀྲུ་མཁན་ཅིག་མེད་པ་ཡོང་མ་རེད་པ། ངའི་ལོ་ཚད་ཀྱི་གྲོགས་པོ་ཅིག་ཡོད་རེད། ཁོས་ཟེར་གྱི་འདུག་ཁོ་རང་བུ་ལ་རེ་བ་ཞེ་དྲག་བརྒྱབ་པ་ཡིན། དམག་མི་བྱེད། སློབ་གྲྭ་ཕྱིན། དམག་མི་བྱེད། ཚང་མ་བྱས་རྗེས་ད་མཐའ་མ་སླེབས་བསྡད་བསྡད་ཡོད། ཨ་ནི་བྱང་ཐང་ལ་གནམ་གཤིས་ཡག་སྐབས་ཟླ་བ་2་ཙམ་ཡར་ཡོང་གི་འདུག་ཟླ་བ་10་སོང་ང་ཡོང་། ཟླ་བ་10་དེ་འགྲོ་ལུགས་སུ་སོང་། དེ་ནས་ཕྱིན་ཕྱིན་ནས་ཤང་སི་ཐང་དེའི་ནང་ལ་ད་དགོན་པ་དེ་བཙོང་བསྡད་དུས་སུ་ར་ཚོང་པ་དེ་ནས་ཨོང་སུ་ཞུ་བར་ད་མང་ཞེ་དྲག་རེད་མི་འདུག་ཀེམ་རེ་རེ་ནས་40་40་ཞུས་ན་ཞིང་200་ཙམ་ཡོད་ན་ཁྱིམ་ཚང་གཞིས་ཆགས་གང་ཚང་ནས། ཁ་ཆེ་ལ་89་ཕལ་ཆེར། འོ་ད་གྲངས་ཀ་དེ་མི་འདྲ་བ་འདྲ་ཞིག་གང་ལྟར་དེ་ཚོ་ཡིན་པ་ཡིན་ནའི་ད་མ་འོངས་པ་གནས་སྟངས་ག་རེ་ཆགས་ས་རེད། སུ་ར་ཚོང་པའི་གནས་སྟངས་དེ། ང་ཚོ་རྒྱ་གར་རྒྱལ་ཡོངས་ནས་ཞིབ་འཇུག་བྱས། དེ་ལས་སླ་པོ་ཡོད་མ་རེད། ད་རྒྱ་གར་ད་ལྟ་སུ་ར་ཚོང་པའི་གི་ཚོགས་པ་དེབ་སྐྱེལ་བྱེད་ཤུགས་མང་དུ་ཚོགས་པ་200། ས་གནས་248་ལ་ཚོགས་ཡོད། རྒྱ་གར་གི་སི་ཊིས་དང་ཊའུན་སི་དང་ཝི་ལེ་ཇེས་ཚང་མ་བོད་པ་ས་ཆ་248་ཙམ་ཚོགས་ཡོད། དེ་ད་ལྟ་ང་ཚོ་དེབ་སྐྱེལ་ཡོད་པ་དེ་དེབ་སྐྱེལ་མེད་པ་ག་ཚོད་ཡོད་པ་ཞིག་འོ་དེ་འདྲའི་གནས་སྟངས་རེད། གྲངས་ཐོ་ནས་བྱས་ནས་ང་ཚོ་ཡིག་ཆ་ཉར་ཚགས་བྱས་དཔེ་གལ་ཆེན་པོ་ཞིག་1959་ནས་བྱས་ནས་ད་ད་ལྟ་བར་དུ་ཡིག་ཆ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་འདི་བཙན་བྱོལ་སྤྱི་ཚོགས་ལོ་རྒྱུས་རེད། ད་འདི་ཌི་ཇི་ཊའི་ཛི་མ་བྱས་ན་ང་ཚོ་སི་ཀེན་བྱས་ནས་མ་ཉར་ན། སི་ཀེན་བྱས་ནས་ཉར་བ་ཡིན་ན་འཛམ་བུ་གླིང་འདི་མ་འོངས་བར་དུ་ང་ཚོ་ཡིག་ཆ་འདི་ཉར་ཐུབ་ཀྱི་རེད། རེད་བ། དེ་ཡིན་དུས་ཙམ་པ་འདིའི་ལས་གཞི་འདི་ད་ལོ་གཉིས་གསུམ་ཅིག་འགྲོ་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་འགྲོ་བསྡད་ཀྱི་ཡོད། ད་ཡིག་ཆ་ཕོན་ཆེན་པོ་ཞུ་གི་རེད་བ། ལྷན་ཁང་རེ་རེ་རེ་ཚང་མ་ག་ཅིག་ད་མིའི་ལག་པ་ལ་མི་གཅིག་ཞིབ་འཇུག་བྱེད་ཀྱི་ཡིན། ང་ཉམས་ཞིབ་བྱེད་དགོས་ཅིག་གཡར་རོགས་བྱེད་ཟེར་ན་ཕའིལ་འདུག་ཟེར་ཡ་བས་ནི་འདི་འདྲའི་ཤོག་གཅིག་ཁོག་ཆེན་པོ་ཡིན་ནི་ང་ཚོ་ལོ་རྒྱུས་ལྷག་དེ་ཡིན་དུས་ཚང་མ་ཚང་མ་ང་ཚོ་སི་ཀེན་བྱས་ནས་ཨ་ནི་ཌི་ཇི་ཊའི་ཛི་ཕོར་མེཊ་དང་གྲངས་འཛིན་གྱི་ངོ་བོ་ཐོག་ལ་ཉར་ཡ་ནི་གཞུང་མང་ག་དུས་བལྟ་དགོས་བྱུང་ནས་ཁྱེད་རང་ཚོ་ཕྲུ་གུ་ཚོ་གཞུང་མང་སློབ་སྦྱོང་ཐོན་བྱས་ཉམས་ཞིབ་ཅིག་བྱེད་དགོས་ན་བཀྲ་ཤིས་ལྷུན་པོ་ཟེར་ཡ་ཅིག་ལས་བྱེད་ཅིག་དང་ཉམས་ཞིབ་བཀྲ་ཤིས་ལྷུན་པོ་ཊའིཔ་བྱས་ཏེ་ཁོ་འབྲེལ་ཡོད་གནས་ཚུལ་ཚང་མ་ཐོན་ཡོང་། དཔེ་སྟབས་བདེ་པོ་ཆགས་འགྲོ་གི་རེད། འོ་འདུག་སེ་གཅིག་རེད། གཉིས་པ་དེ། ང་ཚོ་ལས་ཁུངས་འཛིན་སྐྱོང་བྱས་ཡིན་པ་ཡིན་ནའི་རྡ་རམ་ས་ལ་ནང་ཁུལ་ལ་ད་ལྟ་ང་ཚོ་ཤོག་བུ་ཕར་ཚུར་བཏང་ཡ་དེ་ཞེ་དྲག་ཉུང་རུ་ཕྱིན་ཚར། ལས་ཁུངས་ཕན་ཚུན་ཚང་མ་ལོག་ད་དྲ་རྒྱའི་ཐོག་ནས་ཕར་ཚུར་འབྲེལ་བ་བྱས་རྗེས་དེ་ཞེ་དྲག་ཉུང་རུ་ཕྱིན་པ་དེ་ང་ཚོ་བཀའ་ཤག་སྐབས་16་སླེབས་པ་ནས་བྱས་ནས་ང་ཚོ་འགོ་བཙུགས་རེད། ད་ད་ལྟ་ང་ཚོ་ས་གནས་ལ་འབྲེལ་བ་བྱེད་ཡ་དང་ས་གནས་སོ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 ར་འབྲེལ་བ་བྱེད་ཡ་དང་ཕྱི་རྒྱལ་དོན་གཅོད་ཁག་ལ་འབྲེལ་བ་བྱེད་ཡ་འདི་གི་འདི་རིམ་པ་དེ་བཟོ་བསྡད་ཀྱི་ཡོད། འདི་གཅིག་ཚང་མ་ཡིན་ན་གཞུང་མང་ང་ཚོ་ཚང་མ་དྲ་རྒྱ་གི་ཐོག་ཁ་སང་ང་ཚོ་བོད་པ་ཚོ་ལུང་པ་27་ལྷག་ཙམ་འཐོར་བསྡད་ཡོད། དེ་བྱེད་དུས་ཨ་ནི་དྲ་རྒྱའི་གི་ཐོག་ནས་འཛིན་སྐྱོང་བྱེད་ཡ་འདི་ང་ཚོར་རན་པོ་ཡོད། འཚམ་པོ་ཡོད། ཡིན་ནའི་འགྲོ་སོང་ག་ཚད་འགྲོ་གི་འདུག་ཨ། འོ་འདི་འདི་ཚོ་གཅིག་འགྲོ་བསྡད་ཀྱི་ཡོད། ད་དེ་ནས་ང་ཚོ་ལ་ཡང་ངོམ་ཡ་ཡོད་ན་མེད་ན་དེ་ནང་པ་སངས་རྒྱས་པའི་ཆོས་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བསྟན་པ་དེ་རེད། དེ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་འགྱུར། བཀའ་འགྱུར་ནང་ལོགས་ནས་ང་ཚོ་བོད་ནང་ལ་ཡིན་ན་ད་པར་མ་མ་འདྲ་མ་འདྲ་ཡོད་རེད་པ། སྡེ་དགེ་བཀའ་འགྱུར་ཡོད་རེད། སྣར་ཐང་བཀའ་འགྱུར་ཡོད་རེད། དེ་འདྲ་ཡོད་དུས་པར་མ་མ་འདྲ་མ་འདྲ་ཡོད་པ་དེ་གའི་ཚང་མ་ལོག་ད་ལྟ་བར་དུ་ཨ་མི་རི་ཀའི་ནང་ལ་སྒྲིག་འཛུགས་གཅིག་ཡོད་རེད། Digital Buddhist Resource Center ཟེར། ཁོང་ཚོས་ཌི་ཇི་ཊའི་ཛི་མང་པོ་བྱས་ཡོད་རེད། ད་དེ་ཚོ་མཉམ་དུ་ཡོད་ང་ཚོ་ལས་ཀ་ད་ང་ཚོ་དགོན་པ་ཁག་སྐུ་ཚབ་ཁ་སང་ཉེ་ཆར་རང་ཆོས་རིག་ལས་ཁུངས་ཚོགས་འདུ་ཚོགས་ཚར་ཚར་རེད། དེ་ཨ་མི་རི་ཀའི་ཌོ་ལར་ས་ཡ་6་གི་ལས་གཞི་རེད། ད་ང་ཚོ་ཡིག་ཆ་བཀའ་འགྱུར་བསྟན་འགྱུར་ནས་བྱས་ནས་ཨ་ནི་བོད་མཁས་པ་ཚོ་བརྩམས་བཞག་རྒྱུ་གི་ཡིག་ཆ་ག་འདྲ་ཞིག་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོག་སི་ཀེན་བྱས། དེ་ལས་དུས་ཙམ་པ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དང་ཨ་ནི་མཁས་པ་ཚོ་བརྩམས་བཞག་པ་འདི་གའི་ཚང་མ་ལོག་འཇིག་རྟེན་འདི་མ་སྟོངས་བར་དུ་ཅིག་ང་ཚོ་ཉར་ཐུབ་རེད་བ། འོ་དེའི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ང་ཚོ་བོད་པའི་ཡི་གེ་འདི་དཔེ་རྩ་ཆེན་པོ་རེད་ཞེས་ལབ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15་ནང་ལོགས་ནས་བོད་པའི་སྐད་ཡིག་འདི་གཅིག་ཆགས་ཡོད། ལོ་1000་ལྷག་ལོ་རྒྱུས་ཡོད་རྒྱུ། བོད་པའི་སྐད་ཡིག་འདི་གཅིག་ཆགས་ཀྱི་ཡོད། ད་ལྟ་སྐད་ཡིག་མཁས་པ་ཁ་ཤས་ཅིག་བོད་ནང་ལོགས་ནས་ཡང་སྐད་ཡིག་གི་ཁྱིམ་རྒྱུད་ཁོ་རང་ཁྱིམ་རྒྱུད་ཟེར་ན་Family of Languages ཁོ་རང་76་འདུག་ཟེར་གྱི་འདུག་སྐད་རྒྱབ་སྟངས་མ་འདྲ་བོད་མདོ་དབུས་ཁམས་གསུམ་ནང་ལོགས་ནས་ཡང་305་ཐམ་པ་འདུག་ཟེར་གྱི་འདུག་ཨ་ནི་ཨེ་མ་ཛོ་ནི་ཡ་ལ་སྐད་ཡིག་གཅིག་དང་པ་པུ་ནིའུ་གི་ནི་ཡ་སྐད་ཡིག་གཅིག་བོད་ཀྱི་སྐད་ཡིག་འདི་ཚོ་གསུམ་འདི་བེད་སྤྱོད་བཏང་པའི་སྐབས་ལ་ཀླད་པ་བེད་སྤྱོད་བཏང་དགོས་འདུག་ཟེར་གྱི་འདུག་སྐད་ཡིག་གཞན་པ་དང་འདྲ་གི་མི་འདུག་ཟེར་གྱི་འདུག་དེ་བཞིན་དུ་སྐད་ཡིག་འདི་ད་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་དང་བླ་ཆེན་རྣམ་པ་ཚོས་བཀའ་སློབ་གནང་བསྡད་དེ། དུས་རབས་8་པ་ནས་བྱས་ནས་13་བར་དུ་ཅིག་གི་རྒྱ་གར་ནང་ལོགས་ལ་ནང་པའི་ཆོས་ད་མ་ཡལ་མ་ཡལ་གནས་སྟངས་ཅིག་བར་དུ་བོད་མཁས་པ་ཚོས་ཀྱི་དཔེ་ཚང་མ་ལོ་ཙཱ་བ་ཚོས་ཀྱི་ཚང་མ་དཔེ་པཱ་ལི་དང་ལེགས་སྦྱར་གྱི་གཞུང་ལུགས་ནང་ཡོད་པ་ཚང་མ་བསྒྱུར་བ་རེད་ལ། དེང་སང་ནང་ཆོས་ཚད་ལྡན་ཅིག་བལྟ་དགོས་བྱུང་ན་བོད་ནང་བཞིན་ཅིག་གི་སྐད་ཡིག་གཞན་པ་མེད་པ་དེ་སྐུ་མདུན་གྱིས་བཀའ་གནང་གི་འདུག་ དེ་ཡིན་དུས་འདི་གལ་ཆེན་པོ་རེད་ཟེར་བ་གཅིག་པུ་ཕན་གྱི་མི་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཚོ་དཔེར་ན་ཧི་མ་ལ་ཡ་དེ་ཚོ་ཚང་མ་ལ་སློབ་སྦྱོང་སྤྲད་དེ་དཔེ་གལ་ཆེན་པོ་རེད་འདུག་བོད་པའི་སྐད་ཡིག་རྩ་ཆེན་པོ་ཡོད་པ་བྱས་བེད་སྤྱོད་བཏང་ཡ་མེད་ན་ཨ་ནི་གཞུག་མ་སཾ་སྐྲྀཏ་ནང་བཞིན་ཆགས། Dead language ཆགས། ཆགས་སྐད་ཡོད་མ་རེད། འོ་འདི་འདྲ་རེད་ན་དེ་ཡིན་དུས་ད་ད་ལྟ་དགེ་བཤེས་སྨོན་ལམ་ལགས་ཁོང་ཚོའི་གི་ལས་གཞི་རྒྱ་ཆེན་པོ་དེ་འདྲ་བྱས་བསྡད་ཡོད། དེ་ཚོ་ལས་ང་ཚོས་ག་ཚོད་ཐུབ་ཐུབ་ཅིག་རོགས་རམ་བྱས་བསྡད་ཀྱི་ཡོད། བྱས་ཙང་Artificial Intelligence གི་བརྒྱུད་ནས་ད་བོད་ཡིག་ནས་ཨིན་ཇི་བསྒྱུར་ཡས་དང་སྐད་ཡིག་གཞན་པ་ཚང་མ་བསྒྱུར་ཡས་བྱས་ཨ་ནི་མི་ཤིན་གྱིས་བོད་སྐད་རྒྱབ་ཐུབ་ཡ། ད་ད་ལྟ་བུ་མོ་སྐད་ཅིག་བཅུག་བཞག་ཡོད་རེད། དེ་བྱས་ཙང་གཞུག་མ་ད་བུ་སྐད་ད་དུང་ང་ཚོ་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་ཁམས་པ་སྐད། དབུས་གཙང་སྐད། ཨ་མདོ་སྐད། ད་དུང་ཡར་རྒྱས་ཕྱིན་སོང་ན་ཨ་ནི་པད་མ་བཀོད་སྐད་དེ་ཟུར་དུ་བཅུག་ཡ་དེ་འགུལ་བ་འདུག་བྱས་ནས་ཨ་ནི་སྐད་ཡིག་ཚང་མ་སྲུང་སྐྱོབ་བྱེད་ཐུབ་པ་དེ་ཚོ་ལས་གཞི་དཔེ་མི་སྲིད་རྒྱ་ཆེན་པོ་རེད། དགེ་བཤེས་སྨོན་ལམ་ཟེར་ད་ཀམ་པུ་ཊར་སློབ་སྦྱོང་ཅིག་བྱས་མྱོང་མ་རེད་དེ། དངོས་གནས་དྲང་གནས་རིག་སྟོབས་དཔེ་ཧ་ཅང་ཆེན་པོ་རེད། ཨ་ནི་བསམ་བློ་རྒྱ་ཆེན་པོ་ཞེ་པོ་རེད། ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། བོད་ཡིག་གི་ཚིག་མཛོད། Tibetan Dictionary དང་Tibetan to Tibetan Dictionary གོ་སོང་ངས་ཁ་སང་ཉེ་ཆར་དུ་ཨ་མི་རི་ཀ་གཞུང་ཕུལ་བ་དེ་འདྲས། ད་ཁོང་ཚོ་མཐོང་བསྡད་ཡོད་པ་ཚང་མ། Tibetan to Tibetan Dictionary Volume 223 volumes། དེབ་223ཡོད། བོད་ཡིག་ནས་བོད་ཡིག་ཚིག་མཛོད། འདི་བོད་པ་ལ་མ་གཏོགས་ཡོད་མ་རེད། འཛམ་བུ་གླིང་སྐད་ཡིག་གཞན་པ་གཅིག་ལ་ཡོད། ཟླ་ཉིན་ད་གཞེས་ཉིན་རེད་པ། གཞེས་ཉིན་ཕྱི་ཟླ་10པ་ལ་ཡང་ང་ཕ་གིར་ཅེཀ་རི་པབ་ལིག་ཅིག་ཞུ་དུས་དགེ་བཤེས་སྨོན་ལམ་ལགས་ཕལ་ཆེར་ཅེཀ་ནེ་ཤ་ནལ་ལའི་བྷི་ར་རི་ནས་དེབ་ཆ་ཚང་ཅིག་ཕུལ་བ་རེད། ད་ད་ལོ་ཞིག་ད་ཟླ་ཉིན་རེད་པ། ཕྱི་ཟླ་12ནང་ཕྱི་ཟླ་12ཚེས་12ཉིན་མོ་དེ་ལ་American National Library ནས་དེབ་ཆ་ཚང་ཅིག་ཕུལ་བ་རེད། 223། ཆ་ཚང་ཅིག་ཕུལ་ཞིག་ད་ཕ་གིར་བོད་སྒང་ལ་ཡང་ཉམས་ཞིབ་དང་དེ་འདྲ་བྱེད་དགོས་ཡོད་ན་གཞན་པ་ཞིག་ད་འགྲོ་དགོས་མ་རེད། American National Library ནང་འཛུལ་བསྡད་ན་འགྲིག་གི་རེད། བོད་པའི་གི་དེབ་ཊའི་ཊལ་ཡོད། འགོ་བརྗོད་ཡོད། 21000ལྷག་ཡོད་རེད་ལ། བོད་མཁས་པ་བཙོང་ཞེས་ཡང་ཡང་ཞེ་པོ་ཅིག་བསགས་བཞག་ཡོད། ད་དེ་ཚོའི་སྒང་ལ་ཡང་འགྲོ་གི་ཡོད། བྱས་ཙང་འཛིན་སྐྱོང་ལས་ཀ་ལས་དུས་ཚང་མ་ཡང་ང་ཚོ་འདི་གཅིག་ལས་ཁུངས་འགྲོ་སྟངས་གཅིག་པུ་མ་ཡིན་པ་བྱས་བྱས་ཨོ་རྐྱང་རིང་པོ་བསམ་དང་བཀའ་ཤག་བསམ་བློ་ག་རེ་བཏང་པ་ཡིན་སོ་སོའི་དོན་འདི་གཅིག་པུ་མ་ཡིན་པ་བྱས་བྱས་ར། ལོ་5 10 15 20རྗེས་ལ་ག་རེ་ཆགས་ས་རེད། ད་ལྟ་ནས་ཚོད་དཔག་བྱས་ཐུབ་ན་ཨ་ནི་མ་འོངས་པ་དཀའ་ངལ་འདི་འདྲ་ཞིག་འཕྲད་ས་རེད་ཟེར་ནས་ད་ལྟ་ནས་སྔོན་འགོག་བྱས་ཐུབ། ན་ཚ་ལ་མ་སོང་ནས་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་འོ་འདི་འདྲ་ཞིག་ལམ་ཁ་སྒང་འགྲོ་བསྡད་ཀྱི་ཡོད། དེ་ནས་སྤྱི་ཚོགས་ཞབས་ཕྱི་ནང་ལ་ཡང་ད་སྔོན་མ་བཀའ་ཤག་རྣམ་པ་ཚོས་གནང་བསྡད་ཅིག་དངུལ་ཅིག་ང་ཚོ་འདུག་བྱས་འགྲོ་བསྡད་ད་ཁོ་ལས་སླ་པོ་ཞེ་དྲག་ཤག་དཀའ་ལས་ཞེ་དྲག་མི་འདུག་ད་དུང་ཕལ་ཆེར་མང་ཆེ་ཞིག་འགྲུབ་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་དེ་ཡར་སླེབས་དེ་དུས་གཅིག་པུ་སྐད་ཆ་མ་རེད། ང་ཚོ་མ་སླེབས་སྔོན་ནས་སྤྱི་ཚོགས་ཁག་པོ་དེ་མཐོང་བསྡད། ང་ཚོ་ཁ་སང་སྔོན་མ་ང་ནས་ཡོང་དུས་ཙམ་པ་ནས་ངས་ལབ་ཡིན་བསམ་བྱུང་། ཕྱོགས་གཅིག་ནས་ད་ང་ཚོ་གཞིས་ཆགས་ནས་མི་ཐོན་འགྲོ་ར། ད་ལོ་གཉིས་ཀྱི་རྗེས་དེ་དེ་ཚོ་མེའོ་སླེབས་ཡོང་དུས་ཙམ་པ་མེའོ་ཏོག་ཙམ་སེམས་ཤུགས་འཕར་མཁན་བཟོ་འདྲ་ཞིག་ཁ་སང་སྔོན་མ་ང་ཡོང་དུས་སློབ་གྲྭ་ལ་ཡང་ང་གྲངས་ཀ་ཏན་ཏན་དྲན་གྱི་འདུག་ལོ་གཉིས་སྔོན་ལ་ཡང་སློབ་ཕྲུག་297སོང་སོང་། ད་ད་ལྟ་293རེད་ཤག་སྤུ་གུ་བཞི་ཞིག་མ་གཏོགས་ཁྱད་པར་མེད་པ། དེ་བྱས་ཙམ་པ་མ་འོངས་པ་སློབ་གྲྭ་དེ་ཚོ་རྒྱུན་གཏན་ཐུབ་ཡས་ལ་ཡང་དཀའ་ལས་མེད་པ་བཟོ་འདྲ་ཞིག་ད་འདི་མེའོ་ལ་ཡང་ཅིག་གཟེངས་རྟགས་ཅིག་ཕུལ་དགོས་ར་བསམ་ད། མི་འབོར་ཉུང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 ་འགྲོ་བ། དཔེ་ཉུང་ཉུང་ད། མི་འབོར་གྱི་རེ་ཤོ་དེ་མི་གཉིས་ལ་ད་ཁོ་ཚོའི་རེ་ཤོ་དེ་2.1ལབ་ཀྱི་ཡོད་པ། 2.1བྱས་ན་ཨ་ནི་མི་འབོར་རང་འཇགས་ཐོན་གྱི་རེད་ཟེར་བ། ད་ང་ཚོ་ཕལ་ཆེར་2.1དེ་ཕར་བཞག་ཅིག་ཕལ་ཆེར་1འོག་ལ་མར་ཟག་མེད་འགྲོ་བསམ་གྱི་འདུག་ག་ཟེར་ན་བོད་པ་ཁྲི་བརྒྱད་ནང་ལོགས་ནས་ལོ་རེ་རེ་ནས་སྤུ་གུ་400ཙམ་སྐྱེ་གི་མི་འདུག་ད་ང་ཚོ་རྒྱ་གར་དང་བལ་ཡུལ་ནང་། དེ་བྱེད་དུས་ད་ཁ་སང་ཉེ་ཆར་རང་ཤེས་རིག་གི་ཚོགས་ཆེན་དེ་མ་ཚོགས་སྔོན་ནས་ཡང་སམ་བྷོ་ཊ་གི་འགན་འཁྱེར་མཁན་ཚོ་དང་TCVགི་འགན་འཁྱེར་མཁན་བྱས། ཧོམ་སི་གི་འགན་འཁྱེར་མཁན་ཁོང་ཚང་མ་དེ་ཤེས་རིག་དང་ཤེས་རིག་བཀའ་བློན་བྱས་དྲུང་ཆེ་བྱས་འདུག་བྱས་ནས་ང་ཚོ་ཚོགས་འདུ་ཞིག་ཚོགས་པ་ཡིན། ཚོགས་འདུ་ཚོགས་ད་སྤུ་གུ་གྲངས་ཀ་ཉུང་ངུ་ཁ་སང་སྔོན་མ་ང་ཡོང་དུས་ངས་ཞུས་པ་ཡིན་བསམ་བྱུང་། ག་ད་2012ནས་བྱས་ནས་2019བར་དུ་བྱས་པ་ཡིན་ན་སྤུ་གུ་ཞེ་པོ་ཅིག་2021ནས་བྱས་ནས་ནི་མར་ཞེ་པོ་ཟག་བསྡད་ཡོད་ད། རེད་བ། ཞེ་པོ་ཟག་བསྡད་ཡོད་དུས་ད་མ་འོངས་པ་བོད་ནས་ཚུར་སྤུ་གུ་ཡོང་མཁན་མེད་པ་བྱས། ད་ཕྱི་ལོགས་ལ་འགྲོ་མཁན་ཚོ་ནི་ཁྱེད་རང་ཚོ་ཨ་རུ་ན་ཁྱེད་རང་ཚོ་འདི་གཞིས་ཆགས་གཅིག་པུ་ནས་ཁེ་ན་ཌ་འགྲོ་མཁན་ཚོ་སྤུ་གུ་ཚང་མ་ཁྲིད་ཕྱིན་ཡོད་རེད་ད། ཕ་མ་འགྲོ་ན་སྤུ་གུ་མཉམ་དུ་ཁྲིད་འགྲོ་གི་ཡོད་རེད། ཨ་ནི་སྐྱེ་ཡག་མང་པོ་ཕྱིན། རྒྱུ་མཚན་འདི་གའི་གསུམ་བརྟེན་བྱས་མ་འོངས་ང་ཚོ་སློབ་གྲྭ་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཞེ་པོ་ཅིག་འདུག་དེ་ཡིན་དུས་ད་སྤུ་གུའི་གྲངས་ཀ་ལ་མ་འོངས་པ་ད་ལྟ་ང་ཚོ་སྤུ་གུ་སྐྱེས་ཚར་བའི་གྲངས་ཀ་ཆ་ཚང་ཡོད་ན་ལོ་6གི་རྗེས་ལ་འཛིན་གྲྭ་དང་པོ་འགྲོ་མཁན་ག་ཚོད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་རེད། སྔོན་འགྲོ་འགྲོ་མཁན་ལོ་3གི་རྗེས་ལ་སྔོན་འགྲོ་འགྲོ་མཁན་ག་ཚོད་ཡོད་མེད་ང་ཚོ་ཤེས་ཀྱི་ཡོད་རེད། དེ་ལ་དཔག་པའི་ཚོད་དཔག་ཅིག་བྱས་ནས་ ཨ་ནི་ཕྲུ་གུ་སྐྱེ་མཁན་སྐྱེས་པ་དེ་གའི་ཚང་མ་ལོ་བོད་པའི་སློབ་གྲྭར་བཏང་དགོས་དབང་དུ་བཏང་བ་ཡིན་ནའི་ལོ་གཅིག་ལ་400 མ་གཏོགས་སྐྱེ་གི་མེད་ན་འཛིན་གྲྭ་དང་པོ་ནས་12 བར་ལ་ཕྲུ་གུ་4800 ལྷག་ཆགས་ཡ་མི་འདུག 12 གིས་4800 རེད། 4800 ལྷག་ཆགས་ཡ་མི་འདུག་ད་4800 མ་གཏོགས་མེད་པ་ཡིན་ན་ད་འཛིན་གྲྭ་12 ཀྱི་སློབ་གྲྭ་ག་ཚོད་དགོས་འདུག་ང་ཚོ་TCV སྐོར་ལ་ག་ཚོད་དགོས་འདུག་ཧོམ་སི་སྐོར་ལ་ག་ཚོད་དགོས་འདུག་སམ་བྷོ་ཊ་སྐོར་ལ་ག་ཚོད་དགོས་འདུག་དེ་ལ་དཔག་པའི་ད་སློབ་གྲྭ་མཁོ་འདོན་བྱེད་དགོས་པ། དེ་མ་གཏོགས་ད་ལྟ་ཁྱེད་རང་ཚོ་དེའི་སྐོར་ཟེར་ད་ཏེ་ཛུ་སང་ཉིན་ང་ཚོ་མཐོང་གི་རེད། སྤུ་གུ་ག་ཚོད་མང་རུ་འགྲོ་འདུག་ཉུང་རུ་འགྲོ་འདུག་དེ་མ་སྤུ་གུ་སུ་འགྲོ་བྱེད་པ་ཡིན་ན་སྔོན་མ་སྤུ་གུ་30 ཟེར་ཡོད་རེད། ད་དེ་ནས་སྤུ་གུ་25 ཞིག་ད་ཁ་ཤས་གཉིས་འགྲོ་དེ་མ་སྤུ་གུ་19 མ་གཏོགས་མི་འདུག་དེ་སློབ་གྲྭ་ཡོད་མ་རེད། ད་ཁོ་རང་ཚོ་རང་དགེ་རྒན་གླས་བྱས་གླ་ཆ་སྤྲད་བྱས་དེ་བྱས་བསྡད་ཀྱི་ཡོད་རེད། ཤི་ལོང་ཆ་བཞག་གི་ཡིན་ན་ད་སྤུ་གུ་19 མང་རུ་འགྲོ་བའི་སྐད་ཆ་ཡིན་གྱི་མ་རེད། ད་སྤུ་གུ་12 13 དེ་ག་དེ་ཡོད་མ་རེད། ཨ་ནི་གཞན་པ་མང་པོ་ཞིག་རྒྱ་གར་ལ་བཏང་བཞག་གི་ཡོད་རེད། དེའི་སྐད་ཆ་དེ་རྒྱ་གར་སློབ་གྲྭར་འགྲོ་ཡང་ང་ཚོའི་ཤེས་ཡོན་སློབ་རག་གི་མི་འདུག་ཟེར་སྐད་ཆ་དེ་ཡོང་གི་འདུག་ད་བོད་ནང་ལོགས་ལ་བོད་ཡིག་སྦྱང་བཅུག་གི་ཡོད་མ་རེད། བྱས་ཙང་འདིར་ད་བཙན་བྱོལ་ནང་ལོགས་ལ་བོད་ཡིག་སྦྱང་རོགས་བྱེད་ཟེར་ནས་ཨུ་ཚུགས་རྒྱག་པ་ཡིན་རྒྱུ་མཚན་གཅིག་འདིར་དགོས། འོ་དེ་ཡིན་དུས་འོ་དེ་འདྲའི་གི་གནས་སྟངས་འདྲ་པོ་བྱེད་མ་ཡིན་ནའི་གཅིག་མཐོང་བ་རེད། ད་གཞིས་ཆགས་འཐོར་འགྲོ་གི་ཡོད། གཞིས་ཆགས་རུབ་རུབ་གནས་པ་ཡིན་ན་ང་ཚོ་ཁུག་བརྟན་པོ་རུ་ཡོད་རེད། ད་དཔལ་འབྱོར་གནས་སྟངས་དང་མིའི་སྤྱི་ཚོགས་གནས་སྟངས་དེ་ད་ལྟ་ནས་ཤིང་གི་ཡར་རྒྱས་འགྲོ་ཡོད་མེད་དེ་མི་ཤེས་ཏེ། ཡིན་པ་ཡིན་ནའི་ང་ཚོ་རུབ་རུབ་བསྡད་པ་ཡིན་ན་བོད་མི་རིགས་ཟེར་དེ་ངོ་བོ་དེ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་བ། གཞིས་ཆགས་དེ་གའི་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་སློབ་གྲྭ་ཟུར་དུ་ཡོད་པ། དགོན་སྡེ་ཟུར་དུ་ཡོད་པ། རིག་གཞུང་ལྟེ་གནས་ཟུར་དུ་ཡོད་པ་ཚང་མ་བྱས་རྗེས་རྒྱལ་བ་རིན་པོ་ཆེས་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་ད་ས་1965 ནས་དགོངས་པ་བཞེས་ནས་ད་ལྟ་བར་དུ་ལོ་65 ནང་ལོགས་ལ་ང་ཚོ་སྤྱི་ཚོགས་གཞན་དང་མི་འདྲ་བ་ཆགས་བསྡད་ཡོད། ད་ཨོ་བྱས་ཆོག་དངོས་གནས་ད་ང་འཛམ་གླིང་ག་བ་ག་ཚོད་སྐོར་རྒྱག་པ་རེད། བཙན་བྱོལ་སྤྱི་ཚོགས་ང་ཚོ་ནང་བཞིན་ཅིག་ཡོང་བ་རེད། དེ་མང་གཙོའི་སྒྲིག་འཛུགས་ཆ་ཚང་བ་ཅིག་ང་ཚོ་ནང་བཞིན་ཡོང་བ་རེད། ར་ད་འདི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་ནས་ཡར་ཡར་བཟོས་བཞིན་ཡོད་ནི་འདི་གཏོར་མཁན་དེ་ང་ཚོའི་མི་རབས་ཀྱི་ཆགས་པ་ཡིན་ན་ང་ཚོ་ལས་སྡུག་པ་ཅིག་མ་ཡོང་བ་དང་ལོ་རྒྱུས་ཀྱི་ནག་རྐྱེན་ཅན་ཅིག་ང་ཚོ་ལས་སྡུག་པ་ཡོང་མ་ཡོང་བ་དེ་ཡིན་དུས་ཙམ་པ་ད་ཐོག་ག་ཚོད་ད་ལོ་སྤྱི་ཟླ་9 པའི་གྲོས་ཚོགས་དེ་ནང་ལ། རེད། སྤྱི་ཟླ་9 པ་རེད་པ། སྤྱི་ཟླ་9 པའི་གྲོས་ཚོགས་དེ་ནང་ལ་ད་ང་ཚོ་ཁྲིམས་ཞིབ་པ་ཡར་སླེབས་ཡག་གི་ལམ་ཁ་འདྲ་པོ་དེ་བཟོས་ཐུབ་པ་རེད། ད་སྤྱི་ཟླ་3 པའི་གྲོས་ཚོགས་ནང་ཁྲིམས་ཞིབ་པ་ཚོ་ཡར་ཕེབས་ཐུབ་པ་ཡིན་ན་ཨ་ནི་ཁོང་ཚོའི་ཀ་བ་གསུམ་གྱི་ཚང་མ་ས་མིག་ཚང་མ་ཁེངས་པ་བྱས། རང་དབང་ཅན་གྱི་སྡེ་ཚན་འདི་གའི་དེ་ཚང་མ་ཁེངས་པ་བྱས། ང་ཚོའི་འོས་བསྡུ་ལས་ཁུངས་དང་འདེམས་ངོ་ལྷན་ཁང་གི་འགན་འཛིན་དེ་ཁག་ཁག་བཟོས་ཡོད། གང་ཟེར་ན་དེ་གོ་གནས་གཉིས་དེ་རང་དབང་ཅན་གྱི་སྡེ་ཚན་གཉིས་དེ་མི་གཅིག་གི་ཡོད་ན་ཡང་དབང་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ལ། གཅིག་ནས་conflict of interest དེ་ཡོང་སྲིད་ས་རེད། ཁོ་ལས་ཁུངས་གཉིས་ཀྱི་ཁེ་ཕན་དེ་ག་གི་ཕྱོགས་ཆགས་ཀྱི་ཡོད་མེད་འོ་ཙམ་ཅིག་ཆགས་འདུག Public Service Commission དང་Election Commission དེ་ད་ང་ཚོ་ཁག་ཁག་བཟོས། འོ་ཙམ་ཁག་སྡེ་ཚན་ཁག་ཁག་བཟོས་བྱས། ཨ་ནི་མང་གཙོའི་གི་ད་ཅིག་སྒྲིག་འཛུགས་ཀྱི་ཆ་ལག་དེ་ང་ཚོ་སླར་གསོ་བྱེད་ཐུབ་པ་རེད། སྤྱི་འཐུས་ཚོས་ཀྱི་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་ནས་ར་འདུག་བྱས་ལོ་4 ཞིག་དཀའ་ངལ་སྤྲད་པ་རེད། ད་ཕྱི་བལྟས་ཕྱི་ལོགས་བལྟས་ཏེ་སུ་ལ་ཕེབས་སོང་། སུ་གཅིག་ལ་ཕེབས་མཐའ་མ་ང་ཚོ་ཕེབས་སླེབས། དེ་ཡིན་དུས་འོ་ད་དཀའ་ངལ་གཅིག་དེ་གཞིས་ཆགས་ནས་མི་འཐོར་འགྲོ་གི་ཡོད་པ། གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་པ། ཨ་ནི་ཕྲུ་གུ་ཕྱི་ལོགས་སྐྱེ་གི་ཡོད་པ་དང་གཞིས་ཆགས་ལ་ཕྲུ་གུ་འདང་གི་མེད་པ། ཨ་ནི་སློབ་གྲྭ་དཀའ་ངལ་འཕྲད་དེ་གི་དེ་སྤྱི་ཚོགས་དཀའ་ངལ་འཕྲད་དེ་གཅིག་རེད། ད་ཕྱོགས་གཞན་པ་ཅིག་ནས་བོད་ནས་ཚུར་ལོ་30 40 སྔོན་ལ་ཡོང་བཞིན་ཡོད། 1980 90 གྲངས་2000 ལོ་དེ་བ་ཡོང་བཞིན་ཡོད་ཚུལ། ད་སྔས་མ་ང་ཚོ་ནང་བཞིན་བྱས་ནས་ས་ཆ་ཨེ་ཀར་ཨེ་ཀར་གཅིག་དེ་འདྲ་ཡོང་བ་རེད། ཁོང་ཚོ་ས་བར་གང་ཞིག་ཡོད་མ་རེད། དེ་ཡིན་དུས་ད་ག་བ་ག་ས་ནས་གནས་ནས་མང་ཆེ་ཅིག་དགོན་པ་དང་དེ་བར་སློབ་གྲྭ་འཛུགས་ན་ཚུལ་དེ་ཚོ་ལ་ང་ཚོ་སྤྱི་ཚོགས་ལྟ་གི་ཡོད་རེད། དགོན་པ་ཡིན་ན་དགོན་པའི་ལྟ་སྟངས་ཤིག་རེད། ད་དེ་མ་ཡིན་པ་དེ་དེ་སོ་སོ་སོའི་འཚོ་བ་རང་སྐྱོང་བཟོ་རོགས་བྱས་ན་མ་གཏོགས་ཅིག་ཐབས་ཤེས་མི་འདུག་བ། དེ་ཡིན་དུས་ད་དེ་གས་དེ་གཞིས་ཆགས་ཆེ་སྤོ་ཐུབ་ན་ཞེས་ད་ཁ་སང་སྔས་མ་ང་ཚོ་གིས་བཤད་པ་རེད། ར་དེ་བྱས་ནས་ད་འདི་ལས་གཞི་འདི་ད་ལྟ་ཐོ་ཅིག་བཏང་དུས་ཙམ་པ་ད་ཁང་པ་མེད་ཟེར་མང་པོ་ཡོད་རེད། དེ་ད་ཐོ་ཅིག་བཏང་དུས་ཙམ་པ་ཁྱིམ་ཚང་1800 ད་ཁང་པ་མེད་ཟེར། བོད་ནས་ཚུར་ཡོང་ཤག་གི་མཐའ་མཚམས་ལ་ཡོད་བསྡད་མཁན་དེ་རེད། ས་ཆ་དམག་མིས་བདག་པོ་བྱས། བདག་དབང་མེད་སྐྱོ་བྱས། ར། ཨ་ནི་དེ་ནས་དེ་བ་ཤིམ་ལ་ཁུལ་དེ་བ་ལས་སྔས་མ་ནས་ལམ་བཟོ་རྒྱུག་གཞིས་ཆགས་དེ་ལ་མ་སྤོས་པ་བྱས། རྦད་དེ་ད་ཁང་པ་བཟོ་བཅོས་རྒྱག་དགོས་ནས་ས་ཕག་དང་སི་མེན་བེད་སྤྱོད་བཏང་བཅུག་གི་ཡོད་པ་རེད། མངའ་སྡེ་གཞུང་གིས། ཨ་ནི་པར་ཊི་ཤན་འདྲ་པོ་ག་ནས་པ་ལའི་ཝུཌ་འདྲ་པོ་དེ་འདྲ་ཤིང་འདྲ་པོ་དེ་འདྲ་ག་ན་མང་ཅིག་ཐབས་ཤེས་མེད་ཡོད་དེ་རེད། དེ་ན་སྐྱོ་པོ་དེ་འདྲ་མང་པོ་འདུག་དེ་ཡིན་ཙང་ད་ཚང་མ་ཐོ་ལེན་བཞག་ཡོད། ཁྱིམ་ཚང་1800 ནང་ལོགས་ནས་800 ཡས་མས་ཅིག་གི་འགྲོ་གི་ཡིན་ཟེར་བ་རེད། ཨ་ནི་དེའི་ནང་ནས་ད་མང་ང་ཅིག་ལྷོ་ཕྱོགས་གཞིས་ཆགས་ཆགས་འགྲོ་གི་འདུག་སྦེལ་ཀོབ་གཞིས་ཆགས་སང་ཉིན་གཉིས་རེད། ཨ་ནི་དེ་ནས་ཧུན་སུར་ཀོ་ལི་གྷལ་དང་དེ་ཚོ་ནང་བྱས། ཨ་ནི་སོ་སོ་སོའི་དཔལ་འབྱོར་གནས་བབ་ལ་དཔག་པའི་གི་ད་གཞིས་ཆགས་འགྲོ་སོང་བཏང་ཡ་མེད་ན་ཧུན་སུར་དང་ཁ་ས་ཨོ་རི་ས་དང་མན་པར་ནང་ང་ཚོ་རྒྱག་གི་ཡོད་རེད། ད་དེ་ ཀྲུའུ་རིང་ལ་ད་ཁ་སང་བཅར་མ་ཐུབ་པ་རེད། ར་མི་མང་ཚོ་ལ་དགོངས་དག་ཞུ་ཡ་ཡིན། ཐབས་ཤེས་མི་འདུག་གནམ་གཤིས་སྐྱོ་པོ་བྱེད་དུས་དེ་ནས་ཡང་མོ་ཊ་འགྲོ་དགོས་ན་ཉི་མ་གཉིས་སུ་འགོར་ཟེར་གྱི་འདུག་ཡང་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ཀྲུའུ་རིང་ལ་ཉི་མ་གསུམ་ག་ཚོད་འཆར་གཞི་ཉི་མ་གཉིས་ཕྱེད་ཀ་དུས་ཚོད་འཆར་གཞི་ཡོད་རེད། ད་ཕ་གིར་འགྲོ་མ་དགོས་བྱུང་ཙང་རྡ་རམ་ས་ལ་ཡང་སྔོན་ཕྱིན་བྱས་ནས་ལས་ཀ་དེ་བྱེད་ཡ་གོ་སྐབས་རག་ས་རེད་བསམ་སོང་། འོ་འདུག་བྱས་རྗེས་ད་ད་ལྟ་ང་ཚོའི་ལས་ཀ་བྱེད་ཡ་ནང་ལོགས་ནས་འདུག་བྱས་ནས་ད་སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་གཞིས་ཆགས་ང་དེ་ཡོང་མེའོ་གཞིས་ཆགས་ལ་ཡང་སྐྱོ་པོ་གཅིག་པུ་འདུག་ཟེར་ལབ་ནས་བྱས་ཞུ་ཡོད་ན་གལ་མ་རེད་ཟེར་ངས་ད་གིན་ཞུས་སོང་། གཞིས་ཆགས་དེ་མ་འོངས་པ་ཚགས་ཚུད་པོ་གནས་དགོས་ཀྱི་ཡོད་ན་ཨ་ནི་མཐུན་རྐྱེན་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་མཉམ་འབྲེལ་གྱི་ངོས་ནས་དཀའ་ལས་རྒྱག་གི་འདུག་པ། ཨ་ནི་དེ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་ནི་བོད་མིའི་སྒྲིག་འཛུགས་ངོས་ནས་སྐུ་ཚབ་བྱེད་དགོས་པ་དེ་ཡོངས་རྫོགས་ཅིག་བོད་མིའི་སྒྲིག་སྐུ་ཚབ་དེ་ས་གནས་འགོ་འཛིན་གྱིས་བྱེད་དགོས་པ་རེད། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་དབུས་དེ་ཡང་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་དང་པོ་དམངས་གཙོའི་ཀ་བ་གསུམ་ཟེར་ཏེ་ཀ་བ་གསུམ་དེ་སོ་སོ་སོ་དབང་ཆ་ཡོད་རེད། སོ་སོ་སོ་ས་མཚམས་ཡོད་རེད། ས་མཚམས་ཡོད་རེད་མ་གཏོགས་ཅིག་ང་ཁྲིམས་བཟོ་མཁན་ཡིན་ཟེར་ག་རེ་མ་ཅིག་ག་ཅིག་གོ་ཅིག་བྱས་ཡོད་མ་རེད། དམངས་གཙོའི་ལུང་པའི་ནང་རེད་བ། དེ་བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལབ་དུས་ཁྲིམས་བཟོ་ལྷན་ཚོགས་ལབ་ཀྱི་འདུག་ཨིན་ཇིའི་ནང་ལ་legislative body ལབ་ཀྱི་འདུག The one who legislates. ཁྲིམས་བཟོ་མཁན། དེ་བྱས་ཙང་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ། ད་དཔེར་ན་ང་ཚོ་དེང་སང་དཀའ་ངལ་བྱུང་བ་ཡིན་ན། ར་ད་ཁྲིམས་ཁང་འགྲོ་བ་ཡིན་ན། ད་ཁྲིམས་ཁང་ཐག་གཅོད་དགོས། ཁྲིམས་ཁང་ཐག་གཅོད་དེ་ཁྲིམས་འདི་དང་འགལ་འདུག་འགལ་མི་འདུག་ཟེར་ན་ཐག་གཅོད། འདི་མ་གཏོགས་ཅིག་ནང་ཆོས་ཀྱི་ལྟ་གྲུབ་འདི་དང་འགལ་འདུག་འགལ་མི་འདུག་དགེ་བ་འདི་རེད་མི་དགེ་བ་འདི་རེད་ཟེར་ནས་དབྱེ་བ་ཕྱེ་གི་མི་འདུག་བ། དེ་ཡིན་དུས་ཁྲིམས་བཟོ་མཁན་ཚོ་དཔེ་གནད་འགག་ཆེན་པོ་རེད། ཁྲིམས་ཡག་པོ་མ་བཟོ་ན། ཁྲིམས་ཁང་ལ་ཕྱིན་པ་ཡིན་ནའི་ཁྲིམས་ཐག་གཅོད་པ་དེ་དྲང་པོ་ཡོང་ཡ་ཡོད་མ་རེད། ཁྲིམས་ཁོ་རང་སྐྱོ་སྐྱོ་ཡིན་ན། དེ་བརྗོད་དུས་ཁྲིམས་བཟོ་མཁན་སྤྱི་འཐུས་ལ་འོས་བླུག་དུས་ཙམ་པ་ལ་མི་ཁྲིམས་དང་དེ་ཚོ་སྐོར་ལ་ཤེས་མཁན་ཆབ་སྲིད་ཀྱི་ཁ་བདེ་པོ་གཅིག་པུ་ཕན་གྱི་ཡོད་མ་རེད། ལུང་པའི་གི་འགྲོ་སྟངས་ཚང་མ་དེ་ཁྲིམས་ཀྱི་ཐོག་ནས་ཡོང་གི་ཡོད་དུས་བཅའ་ཁྲིམས་ནས་བྱས་ནས་ཨ་ནི་ཁྲིམས་ཨ་ཡིན་སང་ཚར་རུ་ཞུ་ཡ་རེད། དེ་གའི་ཚང་མ་ལོ་ཏག་ཏག་བཟོ་དགོས་ཡ་རེད། འདི་བཟོས་ཨ་ནི་དེ་ནས་སྔོན་རྩིས་བཀའ་འཁྲོལ་སྤྲད། འཛིན་སྐྱོང་གི་ལས་དོན་སྒང་ལ་སྟངས་འཛིན་བྱས། མི་མང་དང་གཞུང་སྒང་ལ་ཟམ་པ་བྱས། དེ་ཚོ་ཀྱང་སྤྱི་འཐུས་ཀྱི་ལས་འགན་རེད། ཨ་ནི་དང་པོ་ལས་འགན་གལ་ཆེ་ཤོས་དེ་སྒྲུབ་དགོས་རེད་བ། སོ་སོའི་ལས་འགན་གལ་ཆེ་ཤོས་དེ་ཕར་ཞིག་བཞག་གཞན་པ་དེ་གའི་དེ་སྒང་ལ་བྱེད་ཀྱི་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་གཅིག་རེད། གཉིས་ནས་འཛིན་སྐྱོང་བཀའ་ཤག་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་ང་སྲིད་སྐྱོང་ཡིན། ཁ་ཤས་ཀྱིས་སྲིད་སྐྱོང་ཟེར་ན་དབང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་ས་རེད། མ་རེད། འཛིན་སྐྱོང་བཀའ་ཤག་ལ་ཡ་ག་རེ་བྱས་པ་ཡིན་ནའི་བཀའ་ཤག་ནང་ལ་གོ་བསྡུར་བྱེད་དགོས་རེད། བཀའ་ཤག་ནང་ལ་མོས་མཐུན་བྱེད་དགོས་རེད། རེད་བ། ཨ་ནི་མང་མོས་ཡིན་ནའི་རེད། སྤྱི་མོས་ཡིན་ནའི་རེད། དེ་བཞིན་ཐག་གཅོད་ནས་འདུག་བཞིན་འགྲོ་གི་ཡོད་རེད། ང་སྲིད་སྐྱོང་ཡིན་ཟེར་ནས་ངས་འབུར་འཇོམས་བཏང་ཡ་ཡོད་མ་རེད། ཚང་མས་སྐད་ཆ་ཉན་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་འཛིན་སྐྱོང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་གྲོས་ཚོགས་ཀྱི་ཁྲིམས་ལ་གཏན་ཕབ་བཞག་པ་ནང་བཞིན་བྱས་ནས་ང་ཚོ་བྱས་འགྲོ་དགོས་པ་རེད། ད་ཁྲིམས་ཀྱི་དཀའ་ངལ་འཕྲད་ཀྱི་འདུག་ན་འོ་ད་འདི་ལག་བསྟར་བྱས་པའི་སྐབས་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ད་འདི་འགྱུར་བ་གཏང་དགོས་འདུག་ཟེར་ནས་ང་ཚོ་གྲོས་ཚོགས་ལ་ཕར་འཁྱེར་དགོས་རེད་མ་གཏོགས་འཛིན་སྐྱོང་ང་ཚོ་འཛིན་སྐྱོང་ཡིན་ཟེར་ནས་ང་རང་ཚོའི་གི་རང་དབང་གི་ཐོག་ནས་འགྱུར་བ་གཏང་ཡ་ཡོད་མ་རེད། ཡང་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཡོད་རེད། འཛིན་སྐྱོང་གི་བཀོད་ཁྱབ་བཏང་ཡ་ཡོད་རེད། འཛིན་སྐྱོང་གི་ལམ་སྟོན་བཏང་ཡ་ཡོད་རེད། འཛིན་སྐྱོང་གི་རྩ་འཛིན་བཏང་ཡ་ཡོད་རེད། རེད་བ། སྒྲིག་གཞི་བཟོ་ཡ་ཡོད་རེད། འདི་ག་འདི་འཛིན་སྐྱོང་གིས་བཟོས་འགྲོ། བྱས་ཙང་ད་ལྟ་བར་དུ་ང་ཚོ་དུས་ཚོད་མང་པོ་ཅིག་ཁྲིམས་དང་སྒྲིག་གཞི་ཁོ་རང་འཛིན་སྐྱོང་རང་གིས་བྱེད་དགོས་ཡ་མང་པོ་ཞིག་ཡོད་རེད། ད་འདི་དུས་ཚོད་དང་བསྟུན་པའི་ཡང་ཏག་ཏག་བཟོ་དགོས་རེད་མ་གཏོགས་ལོ་15 20་ག་ཅིག་རྙིང་པ་བཞག་ཙང་འགྲིག་གི་མ་རེད་བ། དེ་ཡིན་དུས་ཙང་འདི་ཚོ་ཚང་མ་ལ་དུས་ཚོད་ཞེ་པོ་ཞིག་འགྲོ་གི་འདུག་ག་རེ་ཟེར་ན་ད་རིང་གཅིག་བཟོས་ནས་ཡང་སང་ཉིན་སང་མར་གཅིག་བཏང་ཡར་གཅིག་ཡོང་བྱས་པའི་སྒྲིག་གཞི་རེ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 ་ལས་ང་ཚོ་ཞེ་པོ་ཅིག་ད་ནང་སྲིད་འདི་ཚོ་ད་ལྟ་མང་ཤོས་ཆགས་ཀྱི་ཡོད་རེད། ད་ལྟ་ས་གནས་ཀྱི་ཡང་ལས་བྱེད་ཡོད་རེད་པ། དེ་ཚོའི་འགྲོ་སྟངས་བཅས་སུ་སྐོར་ད་ཚང་མ་མང་པོ་བྱས་ཨ་ནི་དངུལ་འགྲོ་སོང་བཏང་ཡང་སྐོར་མཉམ་དུ་འོ་འདུག་བྱས་ནས་ག་ཚོད་རེད། ད་སྒྲིག་འཛུགས་ཀྱི་འགྲོ་སྟངས་སྒང་ལ་ཡ་རེད། སྤྱི་ཚོགས་ཀྱི་ཞབས་ཕྱི་སྒྲུབ་ཡ་རེད། ཨ་ནི་དེའི་ནང་ནས་ནང་སྲིད་འདྲ་པོ་བྱས་པ་ཡིན་ན་ད་ད་ལྟ་སྐུ་ངོ་ཁོང་གཉིས་དྲུང་གཞོན་གཅིག་དང་དྲུང་གཞོན་ལས་རོགས་གཅིག་དེ་བྱང་ཤར་ཁུལ་རང་གི་འགན་འཁྱེར་ནས་བསྡད། ད་དེའི་སྒང་ལ་དངོས་གནས་བྱས་ན་ཟུང་དྲུང་བྱོན་དགོས། ད་ང་ཚོ་ད་ལྟ་གནས་རིམ་འདི་འདང་གི་མི་འདུག་དྲུང་གཞོན་དང་ཟུང་དྲུང་གི་དེ་དཔེ་ཉུང་ཉུང་རེད། ཡིག་ཚད་བཏང་མཁན་རག་མི་འདུག་དེང་སང་ང་ཚོའི་སྤྱི་ཚོགས་ནང་ལས་ཀ་མེད་ཟེར་ལབ་པ་ཡིན་ན་བོད་གཞུང་གི་ལས་བྱེད་ལས་ཡིག་ཚད་བཏང་མཁན་ཁག་པོ་འདུག་བ། དེང་སང་སྔོན་མ་ཡིན་ན་འཚང་ཁ་ཤིག་ཤིག་ཡོད་རེད་བ། ད་དེང་སང་ཏོག་ཙམ་གོ་སྐབས་ཡག་རུ་གཞན་པ་ལས་ཀ་གོ་སྐབས་ཡག་རུ་འགྲོ་མི་རུ་རེད་བྱས་བྱས། འོ་འདི་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། ང་ཚོའི་སྤྱི་ཚོགས་ཀྱི་ད་ཞབས་ཞུ་གི་ལས་དོན་གྱི་ས་གནས་རེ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 ་བསྡོམས་ཀྱི་ཡིན་ན་དངུལ་འབོར་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གཅིག་པུ་ད་བསྡོམས་ད་གྲོང་སྡེ་ལྔ་འདི་དང་འདི་དང་སྤྱི་ཁང་དང་མི་ཅིཕ་མི་ནིས་ཊར་དེ་གནང་ཡ་དེ་ཅིཕ་མི་ནིས་ཊར་གི་མི་བོད་པ་ག་ད་གཅིག་པུ་ཆོད་ནི་མ་རེད་པ། གཙོ་བོ་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་པས་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེན་པོ་རེད། དེ་ཡིན་དུས་ཚང་མ་ལ་ཡང་འདི་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་ཁྲིམས་ལུགས་དབང་འཛིན་ཡིན་པ་ཡིན་ནའི་ཁྲིམས་ཞིབ་ཁང་ཟེར་དུས་ཚང་མ་ཨ་ནི་གནས་ཚུལ་ཅིག་ཆགས་པ་ཡིན་ན་གྱོད་བཙུགས་མཁན་བྱུང་ན་ཁྲིམས་ཞིབ་ཁང་ཐག་ཆོད་དགོས། ང་ཚོ་བཅའ་ཁྲིམས་ནང་ལོགས་ནས་དོན་དག་གཅིག་སྒང་ལ་གོ་བ་གཉིས་ཆགས་པ་ཡིན་ན་སྤྱི་འཐུས་ཀྱི་འགྲེལ་བཤད་གཅིག་རྒྱབ། འཛིན་སྐྱོང་གི་འགྲེལ་བཤད་གཅིག་རྒྱབ་ཡོང་བ་དེ་གཏུག་ས་དེ་ཁྲིམས་ཞིབ་ཁང་ལ་གཏུག་དགོས་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་མཁན་ང་ཚོ་ཡིན། འགྲེལ་བཤད་ང་ཚོས་རྒྱག་གི་ཡིན་དེ་ལབ་ཆོག་གི་མ་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཁ་ཤས་ལ་Constitutional Court ལབ་ནས་རྩ་ཁྲིམས་ཀྱི་ཁྲིམས་ཁང་ལབ་ནས་ཟུར་དུ་ཡོད་རེད། རྩ་ཁྲིམས་འགྲེལ་བཤད་ཡིན། ད་ལྟ་རྒྱ་གར་ལྟ་བུ་ཞིག་ལ་རྩ་ཁྲིམས་འགྲེལ་བཤད་རྒྱག་དགོས་ཀྱི་ན་Supreme Court གིས་རྒྱག་དགོས་པ་ལ་Constitutional Court ཡོད་མ་རེད། རེད་བ། ང་ཚོ་བོད་པའི་གནས་སྟངས་འདི་ལ་བཅའ་ཁྲིམས་དང་སྒྲིག་གཞི་ཁག་ལ་ཡང་གོ་བ་ལེན་ཕྱོགས་ཐོག་ནས་གནས་སྟངས་ཁ་ཁ་ཆགས། དཔེར་ན་དེའི་ས་གནས་ཡིན་པ་ཡིན་ནའི་ས་གནས་འགོ་འཛིན་དང་མཉམ་འབྲེལ་བར་ཡིན་ནའི་རེད། ས་གནས་འཐུས་ཚོགས་བར་ཡིན་ནའི་མི་མང་བར་ཡིན་ནའི་རེད། དེ་འདྲ་ཆགས་པ་ཡིན་ན་ཁོ་དེ་གའི་ཚང་མ་ལ་ཁྲིམས་ཞིབ་ཁང་ནས་ཐག་གཅོད་དགོས་རེད་མ་གཏོགས་ཅིག་གིས་སྤྱི་འཐུས་ཀྱི་ས་གནས་འཐུས་ཚོགས་ཀྱི་ཁྲིམས་བཟོ་མཁན་ང་ཚོ་ཡིན། འདི་འགྲེལ་བཤད་ང་ཚོ་རྒྱག་གི་ཡིན་ལབ་ཡ་མ་རེད། ཁྲིམས་ཁང་འགྲོ་བ་ཡིན་ན་ཁྲིམས་ཁང་གིས་ལྟ་གི་རེད། སྐབས་དེ་དུས་ཚང་མ་ཁྲིམས་དེ་བཟོ་ཡ་གི་ཀུན་སློང་ག་རེ་རེད་འདུག་རྒྱབ་ལྗོངས་ག་རེ་རེད་འདུག་གནས་ཚུལ་ག་རེ་ཆགས་འདུག་ཚང་མ་བལྟས་ནས་ཐག་གཅོད་ཡོང་དགོས་པ། འོ་འདི་ཡིན་དུས་དམངས་གཙོའི་ཀ་བ་གསུམ་ཡིན་པ་ཡིན་ནའི་ཀ་བ་གསུམ་དེ་སོ་སོ་སོའི་ས་ཆ་གང་ལ་བསྡད་དགོས་རེད་མ་གཏོགས། ཁ་སང་སྔོན་མ་དམ་བཅའ་ཕུལ་ཐུབ་མ་ཐུབ་དཀའ་ངལ་འདི་བ་ལ་ང་ལ་མི་འདི་ནས་ཡོང་བ་དང་ཁྱེད་རང་སྲིད་སྐྱོང་རེད། དབང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གཅིག་བྱས་ན་འགྲིག་གི་མ་རེད་པས་ཞེས་ལབ་ཀྱི་འདུག་ངས་འདི་ད་ལྟའི་གི་དུས་ཚོད་ལ་ཕན་པ་ཡིན་ནའི་མ་འོངས་པར་གནོད་ཀྱི་རེད་ད། བྱས་ཙང་ང་ཚོ་སོ་ལུ་ཤན་དཀའ་རྙོག་ག་འདྲ་ཅིག་ལ་ཡང་ཐབས་ལམ་ག་འདྲ་ཅིག་བཙལ་བ་ཡིན་ནའི་ད་ལྟའི་དཀའ་ངལ་དེ་སེལ་ཐུབ་ཡ། མ་འོངས་པར་དཀའ་ངལ་གསར་པ་མ་ཡོང་ཡ། འོ་དེ་ཐབས་ལམ་ངོ་མ་དེ་རེད། དེ་མ་གཏོགས་ཅིག་གིས་བྲེལ་ན་བྲེལ་ཟིང་བྱས་བྱས་ད་ལྟའི་དཀའ་ངལ་སེལ་ཡ་གི་ཐབས་ལམ་ཅིག་བཏོན། འདི་གཞུག་མ་རྙོག་དྲ་གསར་པ་ཆགས་ཀྱི་ཡོད་མེད་ལྟ་གི་མི་འདུག་པ། དེ་གཞུག་མ་རྙོག་དྲ་གསར་པ་ཆགས་ཀྱི་འདི་ལས་སྡུག་པ་ཆགས་ཀྱི་འདུག་པ། དེ་ཡིན་དུས་དེ་ཚོ་འགྲོ་སྟངས་ཚོ་དབུས་ནས་ཡིན་ནའི་ཡག་པོ་ཤེས་དགོས་ས་རེད། ཨ་ནི་འོས་བསྡུ་ཡིན་ནའི་རང་དབང་ཅན་གྱི་སྡེ་ཚན་གསུམ་དེ་ཨ་ནི་གཅིག་གཞུང་ཞབས་དོན་ལྡན་རེད། ག་ས་ལས་བྱེད་འདེམས་བསྐོ་ལྷན་ཁང་རེད། འོས་བསྡུ་ལས་ཁུངས་རེད། རྩིས་ཞིབ་རེད། དེ་གའི་གསུམ་དེ་ཡིན་པ་ཡིན་ནའི་ད་ལྟ་སོ་སོ་སོའི་གི་རང་དབང་གནས་བབ་ཐོག་ནས་ཏག་ཏག་བྱེད་ཐུབ་དགོས་རེད་མ་གཏོགས། ང་ཚོ་སྤྱི་འཐུས་ཡིན་ན་བཀའ་བཏང་ཡ་ཡོད་མ་རེད། ང་ཚོ་བཀའ་ཤག་ཡིན་ཟེར་ནས་རང་དབང་ཅན་སྡེ་ཚན་ལ་བཀའ་བཏང་ཆོག་གི་མ་རེད། ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་འགྲོ་དགོས་རེད། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་ས་གནས་ནས་ཡིན་པ་ཡིན་ནའི། རེད་བ། ས་གནས་འགོ་འཛིན་གྱི་ལས་ཀ་ཚོ་ཡིན་ན་ས་གནས་འགོ་འཛིན་གྱི་ལས་ཀ་ཚོ་ཏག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 ་ཟེར་ནས་ང་ཡོང་ཡ་ཚོ་ཏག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 ་བྱེད་ན་བྱེད། མཉམ་འབྲེལ་ཡིན་ན་མཉམ་འབྲེལ་འགན་འཛིན་ལྷན་ཚོགས་མཉམ་དུ་ཡག་པོ་བྱས་ནས་ཚོགས་བྱས་འདི་བྱས་ན་མ་གཏོགས། ད་ང་ཚོ་གང་ལྟར་རྙོག་དྲ་འཕྲད་པར་ད་འདི་ཚང་མ་ང་ཚོ་ལེ་སན་རེད་ཚང་མ། རེད་བ། ལྷག་པར་དུ་སྤྱི་པའི་ལས་ཀ་བྱེད་མཁན་ལ་ངས་ལབ་ཀྱི་ཡོད། ལས་ཀ་བྱེད་མ་བྱེད་ཡོང་སྲིད་ཀྱི་རེད། གྲུབ་འབྲས་ཐོན་མ་ཐོན་ཡོང་སྲིད་ཀྱི་རེད། མི་ཁ་ཤས་འཇོན་པོ་ཞེ་པོ་ཡོད་ནའི་ལམ་འགྲོ་ཞེ་དྲག་མེད་ན་གྲུབ་འབྲས་ཞེ་དྲག་ཐོན་གྱི་མི་འདུག་བ། མི་ཁ་ཤས་འཇོན་པོ་ཞེ་དྲག་མེད་ནའི་ཡང་ལམ་འགྲོ་འདྲ་ཞིག་ཡོད་ན་ཁོ་གྲུབ་འབྲས་འདྲ་ཐོན་ཡོང་གི་འདུག་བ། ཁོ་དེ་དུས་ཚོད་དེ་ལ་དེ་འདྲའི་ཡོང་གི་རེད། དེ་ག་སྣ་ཚོགས་ཡོང་གི་རེད། ཁྱད་པར་ཁྱད་ཡོང་བ་རེད། ཨ་ནི་སོ་སོ་གཅིག་པུ་ཐག་གཅོད་དང་ནུས་པའི་དབང་གིས་ཡོང་གི་མ་རེད། གནས་ཚུལ་མང་པོ་ཞིག་རེད་ལག་ལེན་གྱི་ཡོད་པ། དེ་རེད། ཡིན་ནའི་དངུལ་དེ་གཙང་མ་བྱེད་དགོས་ད། པེ་ཤག་ཡག་པོ་ལ། འོ་ད་སྒོར་མོ་1་ཟ་ཡིན་ནའི་རེད། 100་ཟ་ཡིན་ནའི་རེད། 1000་ཟ་ཡིན་ནའི་རེད། མི་ཚེ་གཅིག་གལ་ཡོད་པ་ད། མི་དེ་སྔོན་མ་དེ་གའི་དེ་ཟ་མཁན་དེ་རེད་ད་ཟེར་ནས། ཨ་ནི་ནང་མི་ལ་མཉམ་དུ་ཞབས་འདྲེན་ཞུ་དགོས་པ། སོ་སོ་གཅིག་པོ་རེད་པ། དེ་འདྲའི་ཞབས་འདྲེན་དགོས་ཡ་མེད་པ། མི་ཁ་ཤས་པེ་ཤག་ག་ཚོད་ཡོད་ནའི་འདོད་པ་གང་ཡང་མེད་རྒྱུ་དེ་འདྲ། ཨ་ནི་ཐ་མ་བཙོན་ཁང་ནང་འགྲོ་མཁན་དེ་འདྲ་ཡོང་གི་འདུག་པེ་ཤག་ཡོད་ཀྱི་ཡོད་ཀྱི། ཨ་ནི་བཙོན་ཁང་ནང་འགྲོ་ཡའི་ཆེད་དུ་པེ་ཤག་བཟོས་པ། འོ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་དེ་གཙང་མ་ཡག་པོ་ཞིག་བྱ་དགོས་རེད། ཁྱེད་རང་ཚོ་དེ་ལས་ནས་ས་གནས་ཀྱི་ལས་འགན་བགོ་བཤའ་རྒྱབ་བྱས་པ་དེ་གའི་བར་ཏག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 ་མཉམ་འབྲེལ་ས་གནས་འཐུས་ཚོགས་ས་གནས་འགོ་འཛིན་ལས་ཁུངས། ཨ་ནི་ཆེ་མཐོང་སྤྲད་དགོས་ཡ་ཚང་མ་ལོག་གཅིག་གཅིག་ཆེ་མཐོང་སྤྲད། ང་ཚོ་ཚང་མ་ལོག་དེ་སྤྱི་པའི་ལས་ཀ་བྱེད་མཁན་སླེབས་ཡོད་རེད་མ་གཏོགས་གཅིག་སྒེར་ལ་ལས་ཀ་བྱེད་མཁན་སུ་གཅིག་སླེབས་ཡོད་མ་རེད། སློབ་གྲྭ་ཡིན་ནའི་རེད། ག་བ་ཡིན་ནའི་རེད་བ། དེ་ཡིན་དུས་སྤྱི་པ་རང་ལ་བསམ་དང་མི་སྒེར་ལ་འཁོན་འཛིན་བྱེད་ཀྱི་ཡོད་ཆོག་ཡོད་མ་རེད། རེད་བ། འོ་འདུག་བྱས། ཨ་ནི་ཡང་གལ་སྲིད་ཁྱེད་རང་ཚོ་འདི་པ་ལ་ཡ་ས་གནས་ནས་ད་དོན་གྱི་ཉམས་མྱོང་མང་པོ་བསགས་ཡོད་རེད། མཉམ་འབྲེལ་དང་དེ་འདྲའི་ཐོག་ནས་ཨ་ནི་ཡུལ་མིའི་སྐད་བཤད་ཡ། ང་ཚོ་དཀའ་ངལ་དེ་ག་རང་དང་ང་ཚོ་རྡ་རམ་ས་ལ་ནས་གནས་སྤོས་བཏང་དགོས་ནས་ལས་བྱེད་སུ་བཏང་དགོས་ནས་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་ལ་ལྟ་ཡོང་གི་རེད་མ་གཏོགས་ས་གནས་གཅིག་གཅིག་པུ་དོན་དག་ལ་ང་ཚོ་ལྟ་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་ང་ཚོ་ཐག་གཅོད་ཀྱི་བརྒྱུད་རིམ་ཞིག་བྱས་ནས་འགྲོ་གི་རེད། འདི་སུ་གཅིག་ལ་ཕན་ཡ་དང་ག་ས་གནོད་ཡ་གི་ཆེད་དུ་མ་རེད། ཁོ་ས་གནས་འདི་ལ་ཡང་ཕན་ཐོགས་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་རེ་བ་དེ་ག་རེ་རེད་ཟེར་ན། ས་གནས་རང་ནས་ང་ཚོ་མང་གཙོ་ཚད་ལྡན་ཅིག་དགོས་ཀྱི་ཡོད་ན། ཨ་ནི་འཛིན་སྐྱོང་བྱེད་མཁན་དེ་གའི་ས་གནས་ནས་བདམས་ཐུབ་ན་ཟེར། སྔོན་མ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ནས་ཕྱིན་ནས་བཀའ་སློབ་གནང་གི་ཡོད། ང་ཚོ་ད་ལྟ་ཡིན་ནའི་སྐད་ཆ་ད་ག་རང་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་འདི་ལ་འགྱུར་བ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་རང་གི་ས་གནས་ནས་ཨ་ནི་ས་གནས་འགོ་འཛིན་ཅིག་གདམ་དགོས་ཀྱི་འདུག་ཟེར་ནས་ཐག་གཅོད་བྱེད་དགོས་ན། ས་གནས་འཐུས་ཚོགས་དེ་ཡོད་མ་རེད། ས་གནས་འཐུས་ཚོགས་ཀྱི་ནང་ལོགས་ལ་ཁྱེད་དོན་གཅོད་ཅིག་བཞག་ཨ་ནི་ཡར་བཏང་ཡོང་། ཨ་ནི་ང་ཚོ་ནང་སྲིད་ནས་སྐུ་ཚབ་ཅིག་བཏང་ཡོང་གི་རེད། འདི་ཞིབ་འཇུག་བྱེད་ཡོང་གི་རེད། ཨ་ནི་དེ་ནས་འོས་བསྡུ་ལས་ཁུངས་ལ་ཕར་བཏང་བྱས་ཁྱེད་རང་ཚོ་ནང་ལ་འོས་བསྡུ་བྱས་ང་ཚོ་ལས་བྱེད་ཡར་ཁྲིད་འགྲོ། ང་ཚོ་ད་ལྟ་ལས་བྱེད་ཉུང་དྲགས་ཡོད། དཀའ་ངལ་འདུག་ཨ་ནི་རྡ་རམ་ས་ལ་ནས་མར་ཞིག་བཏང་དགོས་ན་ཚང་མ་མེ་ཧུ་ནས་ཡོང་མ་རེད་ད། རེད་བ། མེ་ཧུ་ནས་ཡོད་རེད། ལས་བྱེད་ཏེ་ཛུ་ནས་ཡོད་རེད། ཡིན་ནའི་ཁྱེད་རང་མེ་ཧུ་ནས་རེད། མེ་ཧུ་ནས་རྒྱུགས་ཟེར་འདི་གཅིག་པོ་ལབ་ཡ་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་མི་ས་གནས་སླེབས་ཡོང་དུས་ཙམ་པ་ཨ་ནི་ཡུལ་སྐད་དེ་མ་ཤེས། ཡུལ་སྐད་ཤེས་མ་རེད་བ། མི་གསར་པ་ལྷན་ཅིག་ག་འདྲ་ཤེས་ཀྱི་རེད། རེད་བ། མི་ལ་འབྲེལ་བ་བྱེད་དགོས་ནས་ད་ལྟ་ཞིག་དཀའ་ངལ་ཡོད་རེད། བྱས་ཙང་ང་ཚོའི་ནས་རེ་བ་དེ་ག་འདྲ་ནས་ས་གནས་ནས་བྱུང་ན་བསམ་ནས་ང་ཚོ་རེ་བ་དེ་རྒྱབ་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཡང་དེ་ས་གནས་ནས་འཇོན་པ་འདུག་བསམ་ན་ས་གནས་འཐུས་ཚོགས་བསྡད་ཡོད་རེད། རེད་བ། འདུག་བྱས་བྱས་ཨ་ནི་མི་མང་འོས་འདེམས་བྱེད་ཀྱི་ཡིན་ཟེར་ན་ཐག་གཅོད་པ་ཡིན་ན་མི་མང་འོས་འདེམས་བྱས་བྱས་འགྲོ་ཡ་རེད། འདི་ང་ཚོ་སུ་གཅིག་གིས་བཀག་ཡ་ཡོད། ཡིན་ནའི་དེ་རྡ་རམ་ས་ལ་ནས་ས་གནས་འགོ་འཛིན་བཏང་བཞག་ཡོད་དུས་ས་གནས་འགོ་འཛིན་དེ་ལ་ཡང་མཐོང་དེ་ཏག་ཏག་སྤྲད་དགོས་ཡོད་རེད་མ་གཏོགས་ཅིག་གིས་ཡང་འདི་ལ་མཐོང་ཆུང་འགྲོ་གི་དེ་འདྲ་བྱས་པ་ཡིན་ན་ང་ཚོ་སྒྲིག་འཛུགས་མགོ་ལོག་འགྲོ་གི་ད། ས་གནས་གཅིག་ནས་དེ་འདྲ་བྱས་འགོ་བཙུགས་ན་ཨ་ནི་ཚང་མ་ལ་མགོ་ལོག་འགྲོ་གི་རེད། ང་ཚོ་རྡ་རམ་ས་ལ་ནས་འབྲེལ་བ་བྱེད་ས་དེ་ས་གནས་འགོ་འཛིན་ལས་ཁུངས་དེ་རེད། རེད་བ། མཉམ་འབྲེལ་སོ་སོ་ས་གནས་སོ་སོ་དེབ་སྐྱེལ་བྱས་སྤྱི་མཐུན་མཉམ་འབྲེལ་གྱི་ཡོད་རེད་བ། དེ་ཚོའི་འགྲོ་སྟངས་དེ་ང་ཚོ་ཚགས་ཚུད་པོ་བཟོ་དགོས། ད་བན་ད་ར་ནང་བཞིན་མ་ཡོང་ཡ། ག་ད་ཨ་ཁོན་ཊ་བི་ལི་ཊི་དེ་ཏག་ཏག་དགོས་རེད་མ་གཏོགས་བན་ད་ར་ལ་ཚོགས་གཙོ་གིས་ཅེག་སེ་རྒྱབ་རྒྱབ་བ་བཞག་བཞག་བླེང་ཅེག་འདྲ་བྱས། རྩིས་པ་མེད་པ་བྱས། མི་གཅིག་གིས་ཅེག་ག་རེ་བྱས་བྱས་སོ་བྱས་དེ་ནི་ཁོས་སྐུལ་རྐྱང་བྱས་བྱས་འདུག་བྱས་འགྲོ་ད་ཡོང་། ད་དེ་ཚོ་དྲན་པ་དེ་རྩ་བ་ཉིད་ནས་སྤྱི་ཚོ་ཡིན་པ་ཡིན་ནའི་ག་ལྟར་སྤྱི་པའི་གི་ཅ་ལག་ཅིག་ཡིན་ཚར་བའི་གཞུག་ལ་སྤྱི་པའི་གི་ལས་ཀ་ཅིག་ཡིན་ཚར་བའི་གཞུག་ལ་ཚོགས་ཆུང་བཙུགས་ར་ཊེན་སི་པེ་རེན་སི་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་རེད། འགན་ཏག་ཏག་འཁྱེར་དགོས་ད་ར། འོ་འདུག་བྱས་ནས་འགྲོ་སྟངས་ཚད་ལྡན་བྱས་ནས་ང་ཚོ་བས་གཞི་རིམ་མི་མང་ཐོག་ཏུ་ཅིག་གི་འདུག་བྱས་ནས་འགྲོ་སྟངས་ཨ་ནི་མི་མང་ཡིན་ནའི་དེང་སང་དོ་སྣང་ཡག་པོ་སྤྲད་ཀྱི་འདུག་ཅི་སྟེ་སྤྱི་ཚོགས་དྲ་རྒྱ་ལ་ང་ཚོ་འདྲ་མི་འདྲ་བཤད་ཀྱི་ད། ཡག་ག་སྡུག་ག་མགོ་ཚོས་ངེས་མགོ་མ་ཚོས་ངེས་ཚང་མ་འདྲ་མི་འདྲ་བཤད་ཡོད་པ་རེད། ཨ་ནི་མི་མང་གིས་དོ་སྣང་ཡག་པོ་སྤྲད་ན་ཆབ་སྲིད་གོ་རྟོགས་ཡག་པོ་ཡོང་གི་རེད། ཆབ་སྲིད་གོ་རྟོགས་ཡག་པོ་ཡོང་ན་ཨ་ནི་མི་གཞན་པ་གིས་བཤད་ཚད་ཚང་མ་ལ་ཉན་གྱི་མ་རེད་པ། རེད་པ། དེ་ཡིན་དུས་འོ་འདུག་བྱས་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་མང་གཙོ་ཚད་ལྡན་པ་ཅིག་ལ་འགྲོ་ཐུབ་ཡ། འཐབ་རྩོད་དེ་ཡིན་ནའི་ང་ཚོ་རྒྱུན་གནས་ཐུབ་ཡ། རེད་བ། མ་འོངས་པ་ལོ་ག་ཚོད་འགོར་བ་ཡིན་ནའི་རྒྱུན་གནས་དེ་འདི་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་1090་ནས་མ་བེད་མ་འོངས་སེ་སི་ནང་བཞིན་བྱས་ནས་བང་སྒྲིག་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མང་གཙོའི་གི་གོམས་གཤིས་དང་ལེགས་བྱང་དེ་མེད་པ་ཡིན་ན་སོ་སོའི་འདོད་པ་ཡོད་པ་མི་དེ་མ་བསྡད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཁྱོད་འདོད་མ་ཁེངས་བྱས་ཏེ་དེ་ཚོ་ལྐུགས་པ་རེད། མང་གཙོའི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ར་དེ་ཚོ་ཏོག་ཙམ་ཞིག་བསམ་བློ་བཏང་དགོས་གལ་ཆེན་པོ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་ཡ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་གིས་ང་ཚོ་ལ་ཡིད་ཆེས་བྱས་རྗེས་རྐུབ་བཀྱག་དེ་གང་བསྐྱལ་བ་རེད། ད་ལྟ་འོས་འཕེན་མཁན་ཡིན་ནའི་འདྲ་མ་འཕེན་མཁན་ཡིན་ནའི་འདྲ་འདི་ང་ལ་ཁྱད་པར་གང་ཡང་མེད་ཟེར་གི་རེད་བ། བསྐྱལ་བ་རེད། བསྐྱལ་བ་ནང་བཞིན་བྱས་ནས་ང་ཚོ་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་དེ་ཡོད་ཡོད་པ་འདྲ་ཞིག་རེད། ང་ཚོ་ཧུར་ཐག་ཧུར་ཐག་བྱས་པ་ཡིན་ན། རེད་བ། ང་ཚོའི་རེ་བ་དེ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་འགན་དེ་མང་ཞིག་ང་ཚོས་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་ཞིག་ད་བཟོ་མ་དགོས་ན་ཞིག་དེ་འདྲས་ཅིག་རེ་བ་རེད། འདི་བྱས་བསྡད་ཀྱི་ཡོད་དུས་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ལྟར་ནུས་པ་ཐོན་པ་ལ་ཚང་མ་ཧུར་ཧུར་བྱས་ད་གཞན་པ་དེ་ས་གནས་གཅིག་ལ་རྙོག་དྲ་མེད་པ་བྱས་ཞི་འཇམ་པོ་བྱས་ནས་གནས་ཐུབ་པ་འདྲ་བོ་བྱས་ནས་འོ་ད་མེའོ་གཞིས་ཆགས་ཁོང་རྙོག་དྲ་མེད་ད་དཀའ་ངལ་མེད་ད་ཟེར་བྱས་བྱས་ན་ང་ཚོ་རྡ་རམ་ས་ལ་དུས་ཚོད་བཏང་དགོས་མེའོ་གཞིས་ཆགས་དེ་དག་ལ། ད་མི་ཚང་གཅིག་ཁ་ཤས་མི་ཚང་རྙོག་དྲ་དེ་འདྲ་སླེབས་ཡོད་རྡ་རམ་ས་ལ། རེད་བ། ད་དེ་ཚོ་ཆ་ང་དེ་ས་གནས་ནས་སོ་སོ་སོའི་གི་དཔེ་འགོ་ཁྲིད་མཁན་སྤྱི་མི་རྒྱག་མཁན་ཚོ་ཡིན་ནའི་རེད། འོ་ད་མཉམ་འབྲེལ་ཡིན་ནའི་མཉམ་འབྲེལ་ནང་ཁུལ་ཡིན་ནའི་རེད། ས་གནས་འཐུས་ཚོགས་ཡིན་ནའི་རེད། ས་གནས་འགོ་འཛིན་སུ་རྩ་ལ་ཡིན་པ་ཡིན་ནའི་འདི་ས་གནས་རང་ནས་མར་རྙོག་དྲ་ཆུང་ས་ནས་མེད་པ་བཟོ་ཐུབ་ཡ་རེད་བ། འདུག་ཕྱིན་བྱེད་ཐུབ་པ་འགྲོ་ཕྱིན་ན་ཨ་ནི་དངོས་གནས་ཚད་ལྡན་ཆགས་ཡོད་རེད། ད་དེ་ནས་རྙོག་དྲ་ཅིག་བཤད་དེ་ཚོ་ནས་རྙོག་དྲ་འདུག་གཉིས་རྙོག་དྲ་འདུག་གསུམ་རྙོག་དྲ་འདུག་ང་ཚོ་ཕྱི་ལོགས་ལ་འགྲོ་བསྡད་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་བོད་སྐོར་ལ་བཤད་བསྡད་དགོས་རེད། བོད་པའི་རྙོག་དྲ་རྐྱང་རྐྱང་སེལ་མ་ཚར་བསྡད་དགོས། རེད་བ། དེ་དུས་ཚོད་ཤུགས་འཕྲོ་བརླག་འགྲོ་གི་འདུག་བ། འདིའི་ཚད་ལྡན་ཅིག་འཛིན་སྐྱོང་ཡག་པོ་བྱེད་ཐུབ་པ་ཡིན་ནའི་དཔེ་མི་སྲིད་ཡག་པོ་རེད། དེ་ང་ཚོ་ནུས་པ་མཉམ་སྤུངས་འདི་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲ་ཞུ་ཡ་ཡིན། ད་ལྟ་ད་དེ་ཕྱི་པོ་ཆགས་སོང་། སང་ཉིན་ཞོགས་ཀས་ཡང་ཆུ་ཚོད་7་པར་འགྲོ་དགོས་པ་རེད། ཁྱེད་རང་གང་ལྟར་དྲི་བ་དྲིས་ལན་དུས་ཚོད་ཡོད་རེད་བ། སང་ཉིན་ཞོགས་ཀས་ཆུ་ཚོད་7་པར་ཏི་ཛུ་འགྲོ་དགོས་ཡོད། གནངས་ཉིན་སྐབས་ལ་བག་གྲོ་ར་འགྲོ་དགོས་ཡོད། དུས་ཚོད་འདང་གི་མི་འདུག་ད་རིང་དེ་ཉི་མ་གཅིག་དང་ཁ་སང་སླེབས་པ་དང་གཡས་གཡོན་ལས་ཁུངས་དེ་གའི་ཚང་མ་ལ་སྐོར་ར་བརྒྱབ་པ་ཡིན། ད་རིང་གྲོང་སྡེ་རུ་ཕྱིན། གྲོང་སྡེ་ཁ་ཤས་ལ་པར་རྒྱབ་ཡས་ཀྱི་བརྗེད་བཞག་མོ་དང་གྲོང་སྡེ་ཁ་ཤས་ལ་པར་རྒྱབ་ཡས་བྱུང་ཡོད་རེད། བཅས་བྱུང་ཡོད་པ་རེད། དུས་ཚོད་རྐྱེན་པས་ཀྱི་ཡིན་ནའི་ད་འདུག་སེ་སྤྱི་ཡོངས་ནས་ལྟ་དུས་ཁང་པ་དང་དེ་ཚོ་ཡར་རྒྱས་ཡག་པོ་ཕྱིན་ཤག་རེད་བ། ཡར་རྒྱས་ཡག་པོ་ཁང་པ་གསར་པ་རྒྱབ་ཡོང་གི་འདུག་ད་ཕལ་ཆེར་ཁེ་ན་ཌ་གི་ཌོ་ལར་ཚོ་ཡར་སླེབས་ཡག་འགོ་ཚུགས་དགོས་ས་རེད་བསམ་བསམ་རེད་ཤག་ཨོ་དེ་རེད་རེད་འདུག་དེ་ཡིན་དུས་ད་ང་རང་ཚོ་གནས་སྟངས་ཡག་རུ་འགྲོ་གི་ཡོད་དུས། འདི་བ་གཅིག་གི་དེ་དམག་མི་ནང་ལས་ཀ་བྱེད་མཁན་ཚོ་ཡིན་ནའི་གླ་ཆ་ཡག་པོ་ཡོད་རེད། ཁྱེད་རང་ས་གནས་ནས་མང་པོ་འགྲོ་ཡོད་རེད། དེ་ཡིན་ཙང་ད་དེ་ཚོ་ཕྲན་ང་དེ་འཕྲོ་བརླག་མ་བཏང་བྱས་བྱས་དེ་བ་གུང་སེང་ཡོང་དུས་ཙམ་པ་ཡང་ཡུལ་མི་བུ་མོ་དང་དེ་ནས་མང་པོ་མཉམ་དུ་བྱས་པ་ཡིན་ན་ཡང་གཞོན་སྐྱེས་ཚོ་མཉམ་ཕྲུ་གུ་ཤུགས་པོ་མ་ཨ་ནི། སོ་སོ་མི་གཅིག་གིས་དུས་ཚོད་ཐུང་ཐུང་ཅིག་སྐྱིད་པོ་བཏང་ཡག་གི་དོན་དག་ལ་སྤྱི་ཚོགས་གང་ཚང་དཀའ་ངལ་ནང་བླུགས་བཞག་ན་ཡག་པོ་ཡོད་པ། དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་འདུག་ཨ་ནི་ག་རེ་ཟ། ང་ཚོ་ཟང་ངེ་ཟིང་ངེ་ཞེ་དྲག་མ་བྱེད་ན། སོ་སོ་དཔལ་འབྱོར་ཡོད་ན་ཡོད་རེད། རེད་བ། སོ་སོ་སྐྱིད་པོ་བཏང་། ཡིན་ནའི་ཁྲ་ཆེ་པོ་ཞིག་དེ་འདྲ་མ་བྱེད་ན་ཡུལ་མི་ཚོ་མཉམ་དུ་ཨ་ནི་ག་ཚོད་ག་ཚོད་བྱེད། ཨ་ནི་ཡུལ་མི་རླུང་ལངས། ཨ་ནི་གཞུང་མ་དེ་དེ་བཅུག་མ་རེད། སྐྱིད་པོ་བྱེད་ནི་ཁ་ཆེ་གོ་རེ་རྒྱུ་ཚང་མ་ཡོད་ནས། རེད་བ། འོ་དེ་འདྲ་བྱས་ནས་བསམ་བློ་བཏང་ཐུབ་པ་རེད་པ་བྱས་ན་ཨ་ནི་ང་ཚོ་ཡུལ་མི་མཉམ་དུ་མཐུན་པོ་ཡོང་གི་རེད། ང་རང་ཚོའི་གནས་སྟངས་ཞེ་དྲག་ཡག་པོ་ཆགས་ནས་ཡུལ་མི་ལ་ཏོག་ཕན་ཐོགས་ཐུབ་ན་བཀའ་དྲིན་རྗེས་དྲན་འདྲ་བོ་བཅས་ཆགས་འགྲོ་ཐུབ་པ། འོ་དེ་འདྲ་བྱས་བྱས་གཅིག་རེད། ཨ་ནི་ང་ཁ་ཁྱི་ཐ་མ་དེ་གཅིག་དེ་ཡིན། ཁ་ས་ཁ་སང་རང་ཟློས་གར་འགན་འཛིན་གྱི་ཁ་པར་ཞིག་སླེབས་ཡོང་གི་འདུག་ད་དེང་སང་ང་ཚོ་ཟློས་གར་ལ་འཛུལ་མཁན་དཔེ་ཉུང་རུ་ཕྱིན་བསྡད་ཡོད་རེད། སྔོན་མ་ཡིན་ན་ཟློས་གར་ལ་ཚུད་ཀྱི་ཡོད་མ་རེད། རེད་བ། དེ་ནས་ནོར་བུ་གླིང་ག་འདི་པ་ཡིན་ན་ང་ཚོ་ལག་ཤེས་དེ་ཚོ་ལ་ཕར་ལྷ་བྲིས་དང་ཤིང་བཟོ་དང་སྐུ་བཞེངས་ཡས་དེ་ཚོ། ད་དེང་སང་བོད་པ་འཛུལ་མཁན་དཔེ་མི་སྲིད་དཀོན་པོ་རེད། ད་ཧི་མ་ལ་ཡའི་བླུག་དགོས་ཡོད། སློབ་སྦྱོང་སྤྲད་དགོས་ཀྱི་རེད། རྒྱ་གར་ཡུལ་མི་ལ་སློབ་སྦྱོང་སྤྲད་དགོས་ཀྱི་རེད། དེ་ཡིན་དུས་ཚང་མ་ཡང་ཁྱེད་རང་ཚོ་འདི་པ་ས་གནས་ནས་ཅིག་སྤུ་གུ་ཚོ་ཆུང་ཆུང་སྒང་ནས་ཡང་གཞས་ཞབས་བྲོ་འགྲོ་གི་འདི་ལ་དགའ་པོ་ཡོད་ན་ཟློས་གར་ནང་ལ་ཡ་བཅུག་གི་ཡིན་ནའི་ཡང་ཁོ་མི་ཚེ་མདུན་ལམ་ཅིག་འགྲིག་འགྲོ་གི་རེད། རང་ལ་ཡོང་བ་ནས་ཉུང་མཐར་སློབ་གྲྭའི་དགེ་རྒན་ཅིག་ཆགས་ཀྱི་ཁོ་ཆགས་ཐུབ་ཀྱི་རེད། དེ་ཚོ་གང་ཡང་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་དེ་དམག་སྒར་སྐོར་ལ་བཤད་དགོས་ཡ་མི་འདུག་ཁོ་ཚོའི་དམག་སྒར་ནང་བསྡད་བྱས་འཛུལ་ཞུགས་ཤུགས་ཆེ་རུ་བཏང་ན་ཟེར་ལབ་ཀྱི་འདུག་ཁྱོད་རང་དེ་ནས་ནི་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་པ། རང་དབང་དང་དེ་ཚོ་ད་དེ་བ་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། དེ་གང་དམིགས་བསལ་ངས་ཞུ་དགོས་ཡ་མི་འདུག་དེ་འདྲ་བྱས་ཐུགས་རྗེ་ཆེ།